ལུགས་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་དེ་མཇུག་བསྡོམས་ཀྱི་མཛད་སྒོའི་ཨ་ནི་ཐད་ལ་ཡ་ཁྲི་པ་དེ་ལ་ཨ་ནི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཞི་ཐབས་མཁས་ལགས་ཡ་ཞབས་སུ་འཁོད་རོགས་གནང་། ཨ་ནི་རང་གཞུང་གི་ཚོགས་གཙོ། རང་གཞུང་གི་ད་སྡེ་ཚན་གྱི་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་ལགས། མཁན་རིན་པོ་ཆེ་བདུད་འཇོམས་ལགས་ཡ་ཆིབས་བསྒྱུར་གནང་རོགས་གནང་། ད་ལྟ་ཆུ་ཚོད་4་དང་སྐར་མ་50་ནས་ཆུ་ཚོད་5་དང་སྐར་མ་5འི་རིང་ལ་ད་དེའི་བར་དུ་དེ་ལ་སྐར་མ་15་ཅིག་ཡོད་མདོག་མ་འདྲ་བ་ཅིག་དེའི་སྐར་མ་15་དེ་དུས་ཚོད་དེ་ནས་ད་ལྟ་ཚོགས་ཞུགས་པ་ང་རང་ཚོའི་ད་ལྟ་མི་གསུམ་ལ་ཡ་ནས་ཚོགས་འདུ་ཉི་མ་གསུམ་རིང་གི་ཉམས་མྱོང་འམ་ཡང་ན་མྱོང་ཚོར་དེ་ཨ་ནི་མར་གསུང་ཡས་ཀྱི་ང་ཚོ་གསོལ་འདེབས་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་དང་པོ་དེ་ལ་ཡ་རྒན་དབང་ཕྱུག་རྡོ་རྗེ་ལགས་ལ་ཡ་འབོད་སྐུལ་ཞུ་གི་ཡིན། དེ་ནས་མཇུག་བསྡོམས་མཛད་སྒོའི་དེ་ནས་ཚོགས་གཙོ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་ཐབས་མཁས་མཆོག་དང་། དེ་ནས་རྒྱ་གཞུང་རྒྱ་གཞུང་མ་རེད། རང་གཞུང་སྡེ་ཚན་གྱི་དབུ་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་དེ་ནས་མཁན་པོ་བདུད་འཇོམས་རྣམ་རྒྱལ། དེ་ནས་ཕྱོགས་བཞུགས་པ། དེ་ནས་སློབ་ཕྲུག་ཚང་མ་ལ། ད་ཉམས་མྱོང་ཟེར་ནས་དམིགས་བསལ་ང་ལ་ཉམས་མྱོང་ཟེར་ནས་བཤད་ཡ་གི་མི་འདུག་དེ་ཡིན་ན་འབོད་སྐུལ་ཞུ་ཡ་ཏན་ཏན་འབོད་སྐུལ་ཞུ་ཡ་ཡིན། རེད་བ། འབོད་སྐུལ་དེ་ག་རེ་ཞུ་ཡ་ཡིན་ཟེར་ནས་ལབ་ན། དེ་ནས་དངོས་གནས་དྲང་གནས་ཀྱི་ང་ཚོ་གི་སློབ་གྲྭ་ལ་མཁས་པ་བསམ་གྱིས་མི་ཁྱབ་པ་འདུག་དངོས་གནས་དེ་འདྲ་ཚོར་སྣང་བྱུང་སོང་། ལྷག་པར་དུ་ཡང་འདི་གར་ས་དབང་དར་དང་བློ་བཟང་འགྱུར་མེད་དང་དེ་ནས་ཁོང་རྣམ་པ་དཀོན་མཆོག་གསུམ་བསམ་གྱིས་མི་ཁྱབ་པ་རེད་འདུག་རེད་བ། སློབ་སྦྱོང་དེ་འདྲ་ཡག་པོ། སྤྱིར་བཏང་ང་ནང་བཞིན་ཡིན་ན་ད་དགེ་རྒན་བྱས་ནས་ལོ་ད་20 30་ཙམ་འགྲོ་གི་ཡོད་རེད། ང་རང་ཧ་གོ་གི་ཡོད་ག་འདྲ་ཡིན་པ་དེ། དེ་ནས་དང་པོ་དགེ་རྒན་བྱེད་དུས་ཏོག་ཙམ་དཔེ་ཆ་ཤེས་ཀྱི་ཡོད་ནང་བཞིན་ང་དྲན་གྱི་ཡོད། དེ་འདི་ཡང་དྲང་པོ་ཡིན། ང་མཐོ་རིམ་སློབ་གྲྭ་ནང་ལ་དང་པོ་77་ལོ་ལ་བཟོས་དུས། 76་ལོ་ལ་ང་བཀྲ་ཤིས་ལྗོངས་ལ་དབུ་མ་རྩ་བ་ཤེས་རབ་དེ་ཚོ་བལྟས་མྱོང་། དེ་ནས་ཚིག་གསལ་དེ་ཚོ་ཐང་འགོག་དེ་ཚོ་ཤོག་ལྡེབ་60་ཙམ་20་མཁན་པོ་རིན་ཆེན་གྱི་བློ་ལ་བཟུང་བཅུག་སོང་། བློ་ལ་བཟུང་ནས་མཐར་ར་འཁྱོར་ཡ་ཡོད་ཐལ་འདུག་དེ་ཚོ་འོ་དེ་དུས་ཏོག་ཙམ་གོ་བ་སོ་དང་ཡང་ཏོག་ཙམ་ཡོད་ནང་བཞིན། དེ་ནས་ང་མཐོ་རིམ་སློབ་གྲྭ་77་ལོ་ལ་ཚུར་སླེབས་ནས་78་ལོ་ལ་བོད་ཡིག་གི་འདི་བྱས་སོང་། རྩོམ་འགྲན་བསྡུར་བྱས་སོང་། རྩོམ་འགྲན་བསྡུར་བྱེད་དུས་ཙམ་པ་ཨ་ཅཱརྱ་ནས་པུ་ར་མ་ལྡན་ན་བར་དུ་ཚང་མ་གཅིག་པ་ནང་བཞིན་བྱེད་ཀྱི་ཡོད། དེ་དུས་ང་ཐར་རང་གི་སྐོར་ལ་བྲིས་ཡོད། ཐར་རང་གི་སྐོར་ལ་འདི་རེ་ཀོཌ་ཡོད་རེད། ང་རྫུན་གྱི་ལབ་ལ་མེད། ཐར་རང་གི་སྐོར་ལ་བྲིས་ནས་ར་ང་ལ་སེ་ཀེན་ཌ་པ་རའི་ཛི་ཨང་གཉིས་པ་སོ་ད་རག་སོང་ར། འོ་དེ་འདྲ་སོ་ད་ཅི་ད་ཏོག་ཙམ་དེ་དུས་འགོ་ཚུགས་པོ་དེ་འདྲ་ནང་བཞིན་ཡིན། རིམ་པས་དེ་ནས་ངའི་བསམ་བློ་དེ་ཏོག་ཙམ་འགྱུར་བ་ནང་བཞིན་ཐེབས་སོང་། འགྱུར་བ་ག་རེ་ཐེབས་སོང་ཟེར་ནས་ལབ་ན། རེད་ཤག་གཅིག་ད་ཕལ་ཆེར་ངའི་བེག་གྲའུན་ཌི་དེ་བཀའ་བརྒྱུད་བཟོ་འདྲ་རེད་དེ། འོ་རེད། ད་ཕལ་ཆེར་གཅིག་དེའི་གི་མེད་འགྲོ། ང་ཧ་གོ་མེད། བཀའ་བརྒྱུད་ཡིན་པའི་ཆ་ནས་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་མར་མི་དྭགས་གསུམ་བཟོ་འདྲ་ཆགས་དགོས་རེད། དཔེར་ན་དགའ་ལྡན་ཕྱོགས་ཀྱི་ཡིན་ན་ཡབ་སྲས་གསུམ་ནང་བཞིན་དེ་ང་ཚོ་གི་བཀའ་བརྒྱུད་དེ་མར་པ་མི་ལ་དེ་ཆགས་བསྡད་དགོས་རེད། དེ་ནས་མར་པ་མི་ལ་དེ་ཚོ་གི་གཅིག་གི་གསུང་འབུམ་དང་དེ་ཚོ་ལ་ཕར་བལྟ་ཡོང་དུས་ཙམ་པ་རྒྱ་ཆེན་པོ་མི་འདུག་བ། གསུང་འབུམ་དེ་ཚོ་མི་འདུག་དཔེར་ན་ཉམས་སྣང་དང་མགུར་དང་དེ་འདྲ་གཅིག་ཏན་ཏན་རེད། དེ་ནས་ཡིན་ན་མར་པ་མི་ལ་གིས་ཤེས་ཀྱི་མ་རེད་ཟེར་ནས་དཔེ་ཆ་གིས་ཤེས་ཀྱི་མ་རེད་ལབ་ཡ་བཟོ་འདྲ་དང་ཉམས་རྟོགས་གིས་ཡོད་མ་རེད། ཐོས་བསམ་གནང་ཡོད་མ་རེད་བཟོ་འདྲ་དེ་ང་ཡིད་ཆེས་ཀྱི་མེད། རེད་བ། མར་མི་དྭགས་གསུམ་གྱི་གནད་དོན་འདི་ཚོ་ཆོས་ཉིད་ཀྱི་བདེན་པ་འདི་ཚོ་རྟོགས་ཡོད་པ་100%ཐམ་པ་ཡིད་ཆེས་ཡོད། རེད་བ། འདི་ཡིན་དུས་ཙམ་པ་ཁོང་རྣམ་པ་གི་དེ་ནས་ཅིག་གསུང་འབུམ་དང་འདི་ཚོ་ལྟ་ཡོང་དུས་དམིགས་བསལ་གྱི་རྒྱ་ཆེན་པོ་བཟོ་འདྲ་ང་ལ་མཐོང་སྣང་ལ་མ་བྱུང་། སྤྱིར་བཏང་ནས་བཤད་རྒྱུ་ཡོད་རེད། བོད་ཀྱི་ཆོས་ལུགས་ནང་ལ་བཀའ་བརྒྱུད་དང་རྙིང་མ་ནི་གྲུབ་པའི་བཀའ་བབས་རེད་ཟེར། ས་སྐྱ་དང་དགེ་ལུགས་གཉིས་བཤད་པའི་བཀའ་བབས་རེད་ཟེར། དེ་ཚོ་ཡིན་ཡིན་རེད་བསྡད་ཡོད་རེད། དེ་ཧ་གོ་གི་འདུག་ཚོགས་འདུ་དེ་ཚོ་ཚོགས་དུས་ཙམ་པ་ཡང་ཏན་ཏན་དགེ་ལུགས་ཆོས་ལུགས་ནི་བསམ་གྱིས་མི་ཁྱབ་པ་དཔེ་ཆ་ཡོད་རེད་བ། སྒྲུང་རྩོམ་ཡོད་རེད། སྦྱང་ས་ཡོད་རེད། དེ་ནང་བཞིན་ས་སྐྱ་ལ་ཡིན་ན་ཡང་ས་སྐྱ་དངོས་གནས་དྲང་གནས་སྒོ་ཕྱག་རྟགས་གསུམ་དེ་ཚོ་གི་སྒྲུང་གི་ཐོག་ལ་འགྲེལ་བ་གསལ་པོ་དེ་འདྲ་རེད་བ། ཤེར་ཕྱིན་ལ་ཡིན་ན་ཡང་ཡ་ཐོག་སངས་རྒྱས་ཕར་ཕྱིན་ཆེ་ཆུང་ལ་སོགས་པ་བཟོས་ཏེ་འགའ་རེ་ཡང་ཤེར་ཕྱིན་ཡ་ཊིཀ་དང་དེ་ཚོ་ཚང་མ་དེ་འདྲ་ཡོད་དེ་རེད། བཀའ་བརྒྱུད་ལ་བསམ་བློ་གཏོང་དུས་དེ་ཙམ་གྱི་སྒྲུང་ཆེན་པོ་གི་འགྲེལ་བ་བཟོ་འདྲ་མི་འདུག་འདི་ང་མཐོང་གི་ཡོད། དེ་ནས་འདི་ནང་བཞིན་གྱི་རྙིང་མ་ལ་ཆ་བཞག་ཡོད་ན་ནང་ལ་དམིགས་བསལ་ཡོད་མ་རེད་དེ། ཕྱིས་སུ་མི་ཕམ་འདི་ཚོ་བྱུང་ཚར་བའི་རྗེས་ལ་ཡང་རྙིང་མ་ལ་ཡང་ག་རེ་ཡག་པོ་དང་དེ་ནང་བཞིན་གྱི་པད་ནོར་གྱི་ཞལ་ཏ་འདི་ཚོ་བྱུང་། དེ་ལ་འདི་སྤྱི་ཡོངས་ནས་བཤད་ཀྱི་ཡོད་ད། འདི་ཡིན་དུས་ལ་འདི་བཤད་ཡོང་གི་འདུག་ངས་ག་རེ་བཤད་དགོས་ཡོད་རེད་ཟེར་ནས་ལབ་ན་མཚམས་མཚམས་འདི་ཡོང་གི་འདུག་བ། དེ་ནས་གཅིག་ང་ཚོ་གི་གཅིག་བཤད་ཡོང་དུས་ཙམ་པ་ཏོག་ཙམ་སྦོམ་བཤད་ནང་བཞིན་བཤད་ཤོར་དགོས་རེད། བཤད་ཀྱི་ཡོད་རེད། དེ་འདྲ་འདི་བཤད་དུས་ཙམ་རྒྱབ་ལྗོངས་ཟེར་དུས་ཁོ་ག་རེ་བཤད་བསྡད་ཡོད་རེད་བསམ་བསམ་ཟེར་ད་རེད་བ། ཅི་རེད་ཟེར་ན་ནམ་རྒྱུན་ལྟ་ས་དེ་འདྲ་བཏང་བསྡད་མཁན་གྱི་ཡིན་ན་ཁོ་ག་རེ་བཤད་ཀྱི་ཡོད་རེད། འདི་ཡང་མི་འདུག་བསམ་བསམ་ཟེར་འདྲ་ཏོག་ཙམ་དེ་འདྲ་ནང་བཞིན་ཚོར་སྣང་ཡོང་གི་ཡོད་རེད། དེ་ནང་བཞིན་ཡང་ཕར་ཕྱོགས་ཀྱི་ཅིག་གི་རིགས་པ་དེ་ཚོ་གཏོང་ནས་ལུང་འདིའི་ནང་ལ་འདི་འདུག་འདིའི་ནང་ལ་འདི་འདུག་ལབ་དུས་ཚོ་ད་ག་རེ་ག་རེ་ནང་བཞིན་གསུངས་བསྡད་ཀྱི་ཡོད་ན་བསམ་བསམ་ཚོ་ད་ར་རྒྱུད་དང་མ་སྦྱར་ནས་རྒྱུད་དང་ཏན་ཏན་སྦྱར་གྱི་ཡོད་རེད། ཁྱེད་ད་བསམ་གྱིས་མི་ཁྱབ་རྣམ་དཔྱོད་ཡོང་རྒྱུ་དེ་བསམ་བློ་གཏོང་ནས་ཡོང་གི་རེད་མ་གཏོགས་པ་ད་ག་ཙམ་ཡོང་གི་མ་རེད་བ། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ལ་རྟོགས་པའི་ཡོན་ཏན་100%་དེ་ལ་ཡོད་རེད་མ་གཏོགས་པ་ཡིན་ན་ང་ཚོས་བཤད་དུས་ཁ་ལ་ཇག་པ་བཟོ་འདྲ་བཤད་འདུག་འདུག་ག་རེ་ད་ད་ག་ཙམ་རེད་བཟོ་འདྲ་བསམ་བསམ་ཚོར་སྣང་བཟོ་འདྲ་ཡོང་གི་རེད། འདི་ཏན་ཏན་འདི་ཡང་ནོར་ཡིན་ས་རེད། དེ་འདྲ་མ་རེད། རེད་བ། ཤེས་མཁས་པ་ཁོང་རྣམ་པ་ཡང་བསམ་བློ་གཏོང་ནས་ཉམས་ཞིབ་བྱས་ནས་གསུང་གི་ཡོད་རེད་མ་གཏོགས་ད་ག་ཙམ་མ་རེད། ཏན་ཏན་ཉམས་མྱོང་ཡོད་པ་ཏན་ཏན་100%ཐམ་པ་ཅིག་རེད་འགྲོ་དྲན་གྱི་འདུག་དེ་མ་ཡིན་པ་ཚུར་ཕྱོགས་ནས་དེ་ནས་ཤེས་མཁན་འདི་ཚོ་གི་ཡིན་ན་ཡང་དངོས་གནས་དཔེར་ན་ད་གིན་ར་མེཤ་གིས་བཤད་ཡ་ནང་བཞིན་ར་ནམ་འཆི་ཆ་མེད་བསམ་ཐུབ་ད། ངས་ནམ་འཆི་ཆ་མེད་དཔྱིས་ཕྱིན་པ་ཅིག་བསམ་ཐུབ་ན་མི་འདི་གི་སྤྱོད་པ་འདི་ཚོ་དང་ངས་ག་རེ་ཁྱད་པར་ཞེ་པོ་ཅིག་ཡོང་རྐྱང་རེད་མ་གཏོགས་ཡོང་མ་རེད། གང་གིས་སྐྱེ་བའི་འཇིགས་པ་ཞི། འཇིགས་པ་ཞི་བའི་མི་རྟག་ཤེས། མི་རྟག་ཤེས་ཆོས་ཀྱི་དོན་ཡང་རྟོགས་པར་ཡོད། རིགས་པ་དྲུག་ཅུ་པ་གི་འགྲེལ་པ་ནང་ལ་དཔལ་ལྡན་ཟླ་བས་གསུངས་ཡོད་རེད། དཔྱིས་ཕྱིན་པ་ཅིག་ནམ་འཆི་ཆ་མེད་བསམ་བློ་གཏོང་བ་ཡིན་ན་དེ་འདྲ་ཡོད་རེད་བཟོ་འདྲ་དྲན་གྱི་འདུག་རེད་བ། དེ་ཚོ་ལ་བསམ་བློ་ཅིག་གཏོང་ན་སྤྱིར་བཏང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ། ཆོས་འཁོར་དང་པོ་བསྐོར་དུས་ཙམ་པ་འཁོར་ལྔ་སྡེ་བཟང་པོ་དགྲ་བཅོམ་པ་ཐོབ་འགྲོ་གི་རེད། དཀའ་ལས་ཀྱིས་བརྒྱབ་ཡོད་མ་རེད། འོ་མི་རྟག་སྡུག་བསྔལ་སྟོང་བདག་མེད་དུ་གསུངས་པ་ཙམ་གྱིས་དགྲ་བཅོམ་པའི་འབྲས་བུ་ཐོབ་རེད། འཇིག་རྟེན་ན་དགྲ་བཅོམ་པ་སྒྲུབ་དགོས་ཟེར་ལབ་དགོས་རེད། རེ་ནི་སི་ཀུན་ནང་ལ་ཟླ་བ་6་གི་རིང་ལ་འདི་ནས་ཟླ་བ་3་གྱི་རིང་ལ་དབྱར་གནས་ཀྱི་སྐབས་སུ་འབྲུག་སྡེ་འདི་ཚོ་ཚང་མ་དེ་ནས་རྒྱུན་འཇུག་ཐོབ་མཁན་ཕྱིར་འོང་ཐོབ་མཁན་འདི་འདྲ་ནང་བཞིན་བྱུང་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་གཙོ་བོ་དེ་ཉམས་ལེན་འདི་ཚོ་ལ་བསམ་བློ་གཏོང་དུས་ཙམ་པ། ཏན་ཏན་ཐོས་པ་རྒྱ་ཆེན་པོ་རེད་ན་རབ་རེད་དེ། དེ་མ་ཡིན་ན་ཡང་ཅིག་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡང་ཅིག་ཁག་ཁག་ཅིག་འདུག་ད་ཟེར་ད། འདི་སེམས་ལ་འཇགས་དགོས་འདུག་ཟེར་ནས་ལབ་ཡ་དེ་ང་འབོད་སྐུལ་བཟོ་འདྲ་ཡིན་གཅིག་དེ་ནས་གཉིས་པ་དེ་དེ་ནས་ངས་འདི་བཤད་ཡ་ཡིན། དངོས་གནས་དྲང་གནས་ཁྱེད་རྣམ་པ་འཇོན་གྱི་དཔེ་མི་སྲིད་མཁས་པ་བསམ་གྱིས་མི་ཁྱབ་པ་འདུག་རེད་བ། འདི་ཡིན་དུས་ཙམ་པ་སྤྱིར་བཏང་ང་སློབ་ཚན་འདི་ཚོ་བཟོ་དུས་ཀྱི་ན་ག་དུས་ནས་བློ་བཟང་ཡར་འཕེལ་ལ་ལབ་དགོས་བ། རྒན་ལགས་ལ་སྐུ་མཁྱེན་ཟེར། ང་ལ་རེད་བ་དབུ་མ་རྒྱན་བཟོ་འདྲ་སྤྲད་རོགས་ཅིག་ད་ཟེར། སྤྱོད་འཇུག་བཟོ་འདྲ་སྤྲད་རོགས་ཅིག་ད་ཟེར། བཞི་བརྒྱ་པ་བཟོ་འདྲ་སྤྲད་རོགས་ཅིག་ད་ཟེར། འདི་གཅིག་བྱས་ན་ངས་ཡག་ག་ལབ་ཐུབ་ཀྱི་རེད་ཟེར། ཅི་རེད་ཟེར་ན་ངའི་བསམ་བློ་གཏོང་ཕྱོགས་དང་སྒོམ་ཕྱོགས་འདི་དེ་འདྲ་བཟོ་འདྲ་ཡིན། འདི་གི་སློབ་ཕྲུག་ལ་ཕན་ས་རེད་ཟེར། ཚད་མ་འདི་ཚོ་ཁྱེད་རྣམ་པ་སྦྱར་རོགས་ཅིག་ད་ཟེར་རེད་བ། ད་འདིར་ཤེར་ཕྱིན་འདི་ཚོ་ཁྱེད་རྣམ་པ་སྦྱར་རོགས་ཅིག་ཟེར། ཅི་རེད་ཟེར་ན་ཡུན་རིང་པོ་སྒོམ་བསྡད་ཡོད་དུས་ཙམ་པ་སློབ་ཕྲུག་ལ་ཕན་ཐོགས་ཆེ་གི་རེད་ཟེར། ཚུར་ཕྱོགས་དེ་ཚོ་གི་ཆ་ལ་དེ་ང་ཚོ་གོམས་གཤིས་ཆེ་ཡ་ཡོད་རེད་ཏོག་ཙམ་ཕན་གི་རེད་ཟེར་ནས་ང་ལབ་ནས་སློབ་ཚན་དེ་ཚོ་ཡིན་ན་དེ་འདྲ་ཚུར་ལེན་ནས་དེ་རང་ནང་བཞིན་མུ་མཐུད་ནས་དེ་རང་ནང་བཞིན་ཁྲིད་ནས་འགྲོ་བསྡད་ཀྱི་ཡོད། འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ནི་སློབ་ཕྲུག་ལ་ཡང་ཕན་གྱི་འདུག་ཟེར། དེ་ཡིན་དུས་ད་ང་ཚོ་དེ་ནས་དཔེར་ན་ང་ཚོ་གི་སློབ་ཕྲུག་ལ་ཁྲིད་དུས་ཙམ་པ་ཁྱེད་རྣམ་པ་དཔེ་ཆ་མཁས་པ་དེ་འདྲ་བསམ་གྱིས་མི་ཁྱབ་པ་རེད་འདུག་ཡིན་དུས་ག་འདྲ་ནང་བཞིན་ཁྲིད་དགོས་ཀྱི་འདུག་ཟེར་ནས་ལབ་ན། དཔེར་ན་ཅོག་ཙེ་སྒང་ལ་སྨྱུ་གུ་བཟོ་འདྲ་བཟུང་ནས། སྨྱུ་གུ་འདི་ལ་ལྟ་སྟངས་འདི་ལ་བྱེ་བྲག་སྨྲ་བ་གི་ལྟ་སྟངས་འདི་འདྲ་རེད་ད་ཟེར། མདོ་སྡེ་པ་གི་ལྟ་སྟངས་འདི་འདི་འདྲ་རེད་ད་ཟེར། སེམས་ཙམ་པ་གི་ལྟ་སྟངས་འདི་འདི་འདྲ་རེད་ད། དབུ་མ་རང་རྒྱུད་པ་གི་འདི་རེད་དགོས། དབུ་མ་ཐལ་འགྱུར་པ་གི་ལྟ་སྟངས་འདི་འདྲ་རེད་ཟེར་ནས་དཔེ་དང་སྦྱར་ནས་ར་སྤྲོད་བྱས་ནས་འདི་འདྲ་གསུངས་པ་ཡིན་ན་ང་ཚོ་སློབ་ཕྲུག་དེ་ཚོ་ལ་ཕན་ས་རེད། དེ་མིན་པ་ཅིག་ལོ་མང་པོ་ཅིག་དང་ཅིག་དེ་ཁྱེད་སོ་སོ་དེ་ཤེས་ཀྱི་ཡོད་རེད་ད། ལོ་མང་པོ་ཅིག་དཔེ་ཆ་བལྟས་ཡོད་རེད་བ། ཤེས་ཀྱི་ཡོད་རེད་དེ། ཡིན་ནའི་སློབ་ཕྲུག་ འདི་ཚོ་མགོ་ཚོས་གོ་མ་རེད། ད་100%མགོ་ཚོས་གོ་མ་རེད། དེ་ཡིན་དུས་ཙམ་པ་ལོ་རྒྱུས་འདི་ཚོ་སེམས་ལ་འཇགས་ནས་གསུང་དགོས་ཀྱི། དཔེར་ན་ང་ངོ་མ་འདི་ག་ས་ལེགས་བཤད་ལོ་ཙཱ་མི་ཅིག་ཁྲིད་གོ། དེ་དུས་ད་ལྟ་ཁོ་ཨ་རི་ལ་འགྲོ་རེད། བསྟན་འཛིན་རྣམ་རྒྱལ། རྒན་ལགས་ཟེར་ལབ་ཀྱི་འདུག་རགས་པ་ཟེར་ཡ་དེ་ག་རེ་རེད་ཟེར། ཨོ་དེ་འདྲ་དྲན་སོང་ད། ཁྱེད་ངས་དེ་སྐབས་དེ་ག་རེ་ཁོ་ཁྱད་མཚར་རགས་པ་ཡང་ཤེས་མེད་ག་འདྲ་ཡིན་ན་རགས་པ་དགའ་བོ་ཞིག་རེད་དེ། ང་ནི་ང་ཡང་གཅིག་ནི་དགེ་རྒན་གྱིས་ལབ་ནས་ཡང་ན་ཚིག་མཛོད་བཏང་ནས་ང་ཤེས་ཡོད་རེད་མི་འདུག་ཤེས་ཡོད་མ་རེད་པ། ང་རང་གི་སེམས་ལ་ག་རེ་བསམ་རགས་པ་འདི་དེ་ཇན་རལ་རེད་པ། སིམ་པལ་རེད་ད་སོ་ད་བསམ་ནས་དེ་འདྲ་དྲན་གྱི་འདུག་དེའི་ནང་བཞིན་གྱི་ལོ་རྒྱུས་འདི་ཚོ་ཚང་མ་གོ་གི་ཡོད་རེད་རྟོགས་ཀྱི་ཡོད་རེད་ཟེར་ནས་མ་དགོངས་རོགས་གྱིས་ཟེར། དཔེ་མི་སྲིད་ལས་དང་པོ་པ་ལ་ཁྲིད་ཀྱི་ཡོད་པ་ནང་བཞིན་བྱས་ནས་ངོ་སྤྲོད་ཡག་པོ་བྱས་ནས་སྤྲད་རོགས་བྱེད་ཟེར། འདི་སྤྲད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། འདི་མིན་ན་ང་ཚོ་སློབ་ཕྲུག་ཨ་ཅག་རེ་ཐོན་ཚར་བའི་རྗེས་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ནང་བཞིན་དྲི་བ་ཆུང་ཆུང་ལ་ཡང་མགོ་འཐོམ་འགྲོ་མཁན་ནང་བཞིན་བྱུང་གི་འདུག་སྙིང་རྗེ་ཁོ་ལོ་ལོ་དགུ་ད་དེ་བཏང་ཡོད་རེད། བཏང་དུས་ཙམ་པ་ཐ་སྙད་ཐོག་ནས་བཟུང་ས་ཟེར་ད་དེ་རྒྱུན་ལས་མ་རྙེད་པ་སོགས་ད་ཆགས་དུས་ཙམ་མཚམས་མཚམས་འདི་དྲན་གྱི་འདུག་དེ་ནས་ངས་འབོད་སྐུལ་དེ་ག་རེ་ཡིན་ཟེར་ནས་ལབ་ན་ངོ་ནས་དཔེ་ཆ་ཁྲིད་དུས་ཙམ་པ། ལོས་ལོས་ཟེར་འདྲ་བྱས་ནས་དཔེ་དང་སྦྱར་ནས་རེད་བ། འོ་དེ་འདྲ་བྱས་ནས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། འདི་གཅིག་དེ་མ་ཡིན་པ་དེ་ནས་ད་འདི་གི་ཉམས་མྱོང་ལ་བསམ་བློ་གཏོང་ན་ང་ཁ་སང་ཕལ་ཆེར་ཟླ་བ་གཅིག་གཉིས་ནས་མཐོང་བསྡད་སོང་། དེ་ནས་ཁོང་རྒན་བློ་བཟང་རྒྱལ་ད་ཡར་ཡར་རྒྱུག་མར་མར་རྒྱུག་ལས་ཁུངས་དང་འབྲེལ་བ་བྱེད་དགོས་ན་རེད། ཡར་འགྲོ་ག་དུས་ཡིན་ན་ཡང་ཀམ་པིའུ་ཊར་ནང་ལ་བློ་བཟང་རམ་གླིང་ལ་མཉམ་དུ་དུས་ཚོད་ཞེ་པོ་ཅིག་མང་པོ་བཏང་གནང་སོང་ར། བཏང་བ་ནང་བཞིན་གྲུབ་འབྲས་ཡག་པོ་བྱུང་སོང་ཟེར་བ་དྲན་གྱི་འདུག་ཉི་མ་གསུམ་གྱི་རིང་ལ་དངོས་གནས་དྲང་གནས་དེ་ཌེ་ཀོ་རེ་ཤན་ནས་བདེ་བ་ཅན་ནང་བཞིན་དཀོན་མཆོག་གསུམ་དེ་འདྲ་ཅིག་འདུག་དཔེ་སྐྱིད་པོ་བྱུང་སོང་ར། དེ་ནས་ཞལ་ལག་དེ་ཚོ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་རེད་བ། ཁ་ཐུག་ཁ་ཐུག་དུས་ཚོད་དུས་ཚོད་ལ་ཏག་ཏག་རག་སོང་། དེ་ནས་ཚོགས་ཐེངས་དེ་ཚོ་ཡིན་ན་ཏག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 ་དུས་ཚོད་ལ་དངོས་གནས་དྲང་གནས་སེ་ཀན་གཅིག་སྐར་མ་གཅིག་ཡིན་ན་ཡར་མར་མ་བཏང་ནས་འདི་ཚོ་འགྲོ་ཡ་དེ་ཡང་དཔེ་མི་སྲིད་ཡག་པོ་རེད། དང་གོ་སྒྲིག་དཔེ་མི་སྲིད་ཡག་པོ་བྱུང་སོང་། སློབ་ཕྲུག་དེ་ཚོ་ཡང་སྐུ་མཚམས་བུད་ཕྱིན་ནས་ཡག་པོ་བྱས་ནས་གསན་སོང་། མཁས་དབང་རྣམ་པ་གིས་ཡང་ཁོ་རང་ཚོ་གི་མིན་དཔེ་མི་སྲིད་ཡག་པོ་ཟེར་ནས་དེ་ནས་གསུངས་སོང་། ང་ལ་ཡིན་ན་ཡང་མཚམས་མཚམས་སེམས་སྐྱོ་ཡ་བཟོ་འདྲ། མཚམས་མཚམས་སེམས་ག་རེ་ཟེར་དགའ་ཡ་བཟོ་འདྲ་ཚོར་སྣང་སྣ་ཚོགས་ཅིག་བྱུང་སོང་། ཡིན་ན་ཡང་ང་རང་ང་རང་གི་ནི་བསམ་ཚུལ་བསམ་བློ་གཏོང་ཕྱོགས་དང་མི་ཚེ་སྐྱེལ་སྟངས་འདི་ང་རང་ང་རང་གི་ཁ་ཁ་ཡིན་ཏེ། ཡིན་ན་ཡང་མདོར་ན་གང་ལྟར་ཡང་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཟེར་ནས་ངས་ལྷག་པར་དུ་ཡང་རྒན་ལགས་ཡིན་ནའི་དེ་ག་ཚོད་སི་ནི་ཡར་རེད། འདི་ཁ་སང་ཞུས་པ་ནང་བཞིན་དེ་ཡོད་པ་ཙམ་གྱིས་སེམས་ལ་ཅིག་ཕི་ལིང་ཟེར་ད་ཁ་ཁ་འདུག་ང་ཚོ་ལ་ཅིག་ཝེ་ལིའུ་སྤྲད་པ་ནང་བཞིན་མཐོང་སྤྲད་པ་ནང་བཞིན་དེ་འདྲ་ནང་བཞིན་ང་མཐོང་སོང་། དེ་ངོ་ནས་དཔེ་མི་སྲིད་ཐུགས་རྗེ་ཆེ། དེ་དང་ཡིན་དུས་ང་དགེ་བཤེས་དབང་འདུས་དཀོན་མཆོག་དབང་འདུས་ལ་ལབ་རྒན་ང་ཚོ་གི་སུ་གཅིག་གི་ཀློག་ཡོད་ས་མ་རེད། དེ་དེབ་དེ། ཁོང་ཚོ་གི་དེབ་དེ་འདུག་བ། དེ་ཁོང་གིས་ཆ་ཚང་ཀློག་སོང་། ཁ་སང་ངས་གཟིགས་མཐོང་བསྡད་སོང་ར། ཁྱེད་ཇོ་ཁོ་ལ་དགོང་དག་བར་དུ་དེ་རྩོམ་ཆོས་དེ་ཚོ་ཚང་མ་ཀློག་གནང་སོང་། དེ་ནས་མཆན་བརྒྱབ་གནང་སོང་། ཡིན་ན་ང་ཚོ་གིས་ནི་བལྟ་ཡོད་མ་རེད་ད། སློབ་སྦྱོང་བྱེད་དགོས་གནང་ཟེར་ན་ང་ཚོ་ནི་དེ་ག་ཚ་ཁ་ཡིན་མིན་སུ་འདྲ་བྱས་ནས་བསྡད་དེ་དཔེ་བསམ་གྱིས་མི་ཁྱབ་པ་རེད་ཤག་ཐུགས་རྗེ་ཆེ། ཨོ་ད་གཉིས་པ་དེ་ལ་ཡ་ཕྱི་ལོགས་ནས་ཚུར་གདན་འདྲེན་ཞུས་ནས་ཨ་ནི་འདི་ལ་ཡ་ཆེད་དུ་བཅར་གནང་པའི་རྒན་ངག་དབང་འདུས་ལགས་ལ་ཡ་འདི་སྐར་མ་5འི་རིང་ལ་མྱོང་ཚོར་གྱི་གཏམ་བཤད་ཞིག་གནང་རོགས་གནང་ཞུ་ཡས་ཡིན། འཇམ་དཔལ་རྡོ་རྗེས་ང་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་མཚོའི་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་མཆོད་པ་འབུལ། ད་ཨ་ནི་འཇིག་རྟེན་ཁམས་འདི་ལས་ད་ལྟའི་དུས་སུ་སྟོན་པ་གཉིས་པ་དང་གཉིས་སུ་མ་མཆིས་པའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཕྱག་དང་མཆོད་པ་འབུལ་བ་སྔོན་དུ་བཏང་ནས། དེ་རིང་ད་མཇུག་སྡོམ་མཛད་རིམ་གྱི་མཛད་སྒོ་འདི་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཚོགས་མགོན་གྱི་གཙོ་བོ་ངེས་པ་དོན་གྱི་མཁས་དབང་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་ཐབས་མཁས་ལགས་མཆོག་དང་། ད་ག་ནང་བཞིན་པའི་ད་རིང་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒན་བློ་བཟང་རྒྱལ་མཚན་ལགས་མཆོག་དང་། ད་ག་ནང་བཞིན་པའི་དབུ་བཞུགས་མཁན་པོ་དོན་གཅོད་རྣམ་རྒྱལ་ལགས་མཆོག་ད་ག་ནང་བཞིན་པའི་ད་རེས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ལྷན་རྒྱས། ད་ག་ནང་བཞིན་པའི་གཙུག་ལག་སློབ་གཉེར་ཁང་འདིའི་མཁས་པའི་དབང་པོ་དགེ་བའི་བཤེས་གཉེན་རྣམ་པ་ལྷན་རྒྱས་དང་། ལྷག་པར་དུ་སྡེ་ཚན་སོ་སོའི་འགན་འཛིན་དང་ལས་བྱེད་པ། ད་ག་ནང་བཞིན་པའི་མཉམ་ཞུགས་སློབ་མས་མཚོན་པའི་ཨ་ནི་སློབ་ཕྲུག་སེར་སྐྱ་ཕོ་མོ་ཡོངས་སུ་རྫོགས་པ་ལ་ངས་དེ་རིང་གི་མཇུག་བསྡོམས་མཛད་སྒོའི་མཛད་རིམ་འདི་དང་བསྟུན་པའི་སྒོ་ནས་ཚང་མ་ལོག་ལ་ཡ་ སྐུ་ཁམས་བཟང་བའི་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དམིགས་བསལ་གྱི་ད་མྱོང་ཚོར་ཞུ་ཡས་དེ་ལ་ག་རེ་བྱུང་སོང་ང་ཟེར་ན། ད་རེས་དེའི་རྩོམ་ཤོག་འདིའི་ཐོག་ལ་ཡ་གཅིག་གི་ཆེད་དུ་འདུག་ག་རེ་བྱས་ན་ལོ་གསར་དངོས་སུ་དེ་ཡིན་པའི་རེ་བ་བྱུང་བ་ནང་བཞིན་བྱས་རྗེས་ནས་ཨ་ནི་དེ་ན་མ་ཡོང་དགོས་ཀྱི་རེད་ཟེར་ནས་ཨ་ནི་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒན་བློ་བཟང་རྒྱལ་མཚན་ལགས་ཀྱིས་འདུག་ག་རེ་རེ་སྐུལ་གནང་སོང་། ཨ་ནི་རེ་སྐུལ་གནང་བ་ནང་བཞིན་བྱས་རྗེས་ད་ཅིག་གི་ང་རང་ཞེ་པོ་ཅིག་མཁས་པ་དང་ཨ་ནི་བཤད་རྒྱུ་ཡག་པོ་ཡོད་མཁན་ཞིག་མ་རེད། དེ་ཡིན་ན་ཡང་ད་ཅིག་ཅིག་བྱས་ན་ཁྱེད་ནི་མི་མ་རབས་ཡིན་གྱི་རེད། ཞུ་གི་ཨ་ནི་འོ་འདུག་བྱས་བྱས་ཨ་ནི་དེ་ནས་ཡང་རེ་སྐུལ་གནང་བ་ནང་བཞིན་གྱི་ཨ་ནི་བུང་བ་སིལ་སིལ་རབ་ཅིག་གནང་གི་འདུག་བསམ་དྲན་བྱས་ནས་ཨ་ནི་མགྱོགས་པོ་མགྱོགས་པོ་རྩོམ་ཤོག་འདི་ལ་ཉིན་ཁ་ཤས་ཤིག་ནང་ལ་ད་ལྟ་ལོགས་སུ་ཞིབ་མོ་བྱས་བྱས་བྱུང་མ་སོང་སྟེ། ཨ་ནི་ཡང་ཕར་བཤུས་ཚུར་བཤུས་བཟོ་འདྲ་བྱས། ཨ་ནི་དེ་བར་དུ་བ་ཅིག་ལ་སོ་སོའི་བསམ་ཚུལ་རབ་རེ་གཅིག་རེ་གཅིག་ཡང་རེ་གཅིག་རེ་གཉིས་རབ་ཅིག་མར་བླུགས། འོ་དེ་འདྲ་རབ་བྱས་བྱས་ཨ་ནི་སླེབས་པ་ཡིན། འདི་སླེབས་པའི་ཁ་ཐུག་ལ་ཡིན་ན་ཡང་ཨ་ནི་གཅིག་གིས་ད་བགྲོ་གླེང་གོ་སྒྲིག་ཚོགས་ཆུང་ངོས་ནས་གཅིག་གིས་ཕེབས་བསུ་ག་སོ་བའི་ད་བསུ་ཡས་ཀྱིས་མཚོན་པའི་ཨ་ནི་གོ་སྒྲིག་གནང་སྟངས་ཐོག་ལ་ཧ་ལས་པའི་ད་གཅིག་དགའ་འོས་པ་དང་སྤྲོ་འོས་པ་དང་དངོས་གནས་སོ་སོར་ལབ་ཡས་ཀྱི་ཡོད་མ་རེད། དེ་ཡིན་ན་ལས་ཁོང་རྣམ་པའི་རེ་བ་ཆུད་ཟོས་སུ་འགྲོ་མ་སོང་བསམ་པའི་ཨ་ནི་བསམ་ཚུལ་སྐྱེས་སོང་། ལྷག་པར་དུ་ཡང་བགྲོ་གླེང་གནང་པའི་བརྒྱུད་རིམ་ཉི་མ་ད་ཕལ་ཆེར་གསུམ་རེད། ཉི་མ་གསུམ་དེའི་ནང་ལ་ཡིན་ན་ཡང་གཅིག་གིས་རང་རང་སོ་སོའི་ངོས་ནས་ཡིན་ན་ཡང་རྩ་བའི་རི་བོ་དགེ་ལུགས་པའི་གཅིག་གིས་ལྟ་སྒོམ་སྤྱོད་གསུམ་ཐོག་ལ་ཡང་བགྲང་བྱ་ཕལ་ཆེར་20ཅིག་ད་20རྩ་གྲངས་ད་ཕལ་ཆེར་ལོ་གཉིས་ཤར་མ་རབ་དེ་20རྩ་གྲངས་བྱས་ཡོད་རེད། ཨ་ནི་ད་ལྟ་བར་དུ་ཕལ་ཆེར་ལོ་30སོ་གྲངས་འགྲོ་བསྡད་ཤག་འོ་དེ་འདྲ་རབ་ཅིག་སློབ་སྦྱོང་བྱས་པ་རེད། དེ་ཡིན་ན་ཡང་སོ་སོའི་རང་གཞུང་དེ་ལས་རང་རྐང་ཚུགས་ཐུབ་ངེས་ཀྱི་ཐག་ཆོད་པའི་ཐག་གཅོད་བྱེད་ཡས་ཀྱི་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ནས་ཡང་གཅིག་གི་ཤེས་ཡོན་གྱི་གནས་ཚད་དགོས་གལ་ཆེ་མེད། མཁས་པ་མགུ་བ་བགྱིས་པའི་ལེགས་བཤད་ཕུལ་ཡས་ཀྱི་མེད། དེ་ཡིན་ན་ཡང་སོ་སོ་དེ་སླེབས་པའི་ཁ་ཐུག་ལ་དངོས་གནས་དྲང་གནས་གཙུག་ལག་སློབ་གཉེར་ཁང་འདི་སླེབས་པའི་ཁ་ཐུག་གང་ལ་ཕལ་ཆེར་དགའ་པོ་རབ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁ་ནང་གོ་སྐབས་འདི་བཟུང་བྱས་འདུག་པ་སླེབས་པའི་ཁ་ཐུག་ལ་ཡིན་ན་ཡང་གཅིག་གིས་སོ་སོ་དམིགས་བསལ་གྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་གཞུང་ཆེན་ཁག་ལ་ཡང་ཨ་ནི་གཅིག་གིས་བློ་སྐྱེད་ཧ་ལས་པ་རག་བསྡད་ཀྱི་འདུག་འདུག་པ་ཡ་ཟིན་བྲིས་རབ་རྒྱབ་བྱས་ནས་ཡར་འགྲོ་བའི་ཁ་ཐུག་ལ་ཡ་འོ་དེ་ཟེར་དོན་དུ་ལ་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་གཅིག་གིས་གཞུང་ཆེན་ཁག་དེ་གའི་དེ་ལ་ཡ་གཅིག་གིས་དངོས་གནས་མཁས་པ་འདྲ་ཅིག་བསྟེན་བྱས་སྦྱང་དགོས་ས་རེད། ཡང་མིན་ན་སོ་སོའི་ངོས་ནས་ག་ཚོད་ཐུབ་ཐུབ་བི་ག་གཅིག་གིས་ག་སོ་རེ་སློབ་སྦྱོང་འདྲ་བྱས་སོང་ན་ཨ་ནི་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ལས་སླ་པོ་ཅིག་ཤེས་ཡ་འདྲ་ཅིག་དང་ཕྲན་བུའི་དཔེ་ཚོགས་ཀྱི་རིགས་ལམ་གྱི་རྒྱབ་རྟེན་འདྲ་ཅིག་ཡོད་དུས་ག་ལ་གཅིག་གིས་སྒོ་རྒྱ་ཐོས་རྒྱ་འདྲ་ཆེར་འགྲོ་གི་རེད་སོགས་ལྟར་བྱ་བ་འདི་འདྲས་ཀྱི་སོ་སོ་ཅིག་དམིགས་བསལ་གྱི་བློ་སྐྱེད་ཅིག་རག་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ལྷག་པར་དུ་བགྲོ་གླེང་གནང་པའི་ཁ་ཐུག་ལ་ཡིན་ན་ཡང་ད་ང་རང་ཚོ་ཕན་ཚུན་མང་པོ་ཅིག་ངོ་ཤེས་པ་ཡིན་པ་ཡིན་དུས་ག་ལ་ད་ག་སེ་ཚིག་རྐྱང་ག་ལ་མ་བཤད་བྱས་བྱས་ཏོག་ཏོག་ཙམ་བརྡར་ཤ་རབ་སྤྲད་ཀྱི་ཡིན་ན་ཡང་བློ་གསལ་སློབ་མ་དེ་གས་འདི་ལ་དངོས་གནས་རིག་པའི་ལམ་ཅིག་ཡོད་སོང་ན་འདྲ་ཡ་མི་འདུག་བསམ་རབ་ཅིག་རིགས་ལམ་སྤྲོ་བ་རྒྱས། ད་དུས་དེང་སང་བསྟན་སོང་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཅིག་གི་ཁྱིམ་པ་དེ་ཚོ་ཡིན་ན་རེད། རིགས་ལམ་སྦྱང་ཡ་སྒང་ལ་ཤུགས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། ལྷག་པར་དུ་ཡང་ང་བསྡད་སའི་སློབ་གྲྭ་རེད། ལ་དྭགས་གཙུག་ལག་སློབ་གཉེར་ཁང་རེད། ང་རང་ཚོའི་སློབ་གྲྭ་འདི་རབ་ཅིག་ཡིན་སོང་ན་དངོས་གནས་རིག་པའི་རྣམ་གཞག་གི་ཐོག་ནས་གཞུང་ཆེན་ཁག་ལ་གོ་རྟོགས་རྙེད་ཐུབ་པ་ཞིག་བྱུང་སོང་ན་དངོས་གནས་བི་ག་ཅིག་གི་ད་གང་ལྟར་ག་སོགས་རེད། བི་ག་སྲེག་པ་དང་བཅད་པ་བརྡར་བ་གསུམ་སྒོ་ནས་ད་གང་ལྟར་གོ་རྟོགས་འཕེལ་ཐུབ་པ་འོ་དེ་འདྲ་ཡོང་གི་རེད། སློབ་མ་ཚོ་ཡིན་ན་ཡང་ཅིག་གི་རིག་པའི་རྣམ་གཞག་དེ་སྦྱང་དགོས་ས་རེད་ད་བསམ་བསམ་རབ་བྱེད། ད་ཚིག་རིག་པའི་རྣམ་གཞག་དེ་སྦྱངས་སོང་ན་ཚིག་རྐྱང་གང་ལྷག་གི་ཡོད་མ་རེད། ཚིག་དེ་སྐྱོར་ཡ་མེད་ན་དེ་ཅིག་རིག་པའི་ལམ་ནས་འགྲེལ་བཤད་མང་པོ་ཞེ་པོ་རྒྱག་ཡ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ག་ལ་ཅིག་རིགས་ལམ་སྦྱང་ཡ་དང་རིགས་ལམ་སྦྱངས་པ་དེའི་རྣམ་གཞག་གི་ཐོག་ནས་ཅིག་གོ་རྟོགས་འཕེལ་ན་ཡ། གང་གོ་རྟོགས་འཕེལ་བ་དེ་ཅིག་རྒྱུད་ཐོག་ལ་སྦྱར་བྱས་ད་ཅིག་ག་རེ་ཟེར་རེད། ད་ལྟ་ངས་འདུག་སེ་ཐོག་ཡོད་དེ་ག་ནི་དངོས་གནས་བོད་ཀྱི་ཅིག་ཉམས་ཞིབ་སློབ་མ་རེད། དེ་ན་ཡང་མང་པོ་ཅིག་དྲི་བ་གནང་། སློབ་ཕྲུག་ཚོ་ངོས་ནས་དྲི་བ་གནང་ཡོང་དུས་ག་ལ་ཨ་ནི་བོད་སྐད་དུ་གཙང་མ་དངོས་གནས་དྲི་བ་གནང་སྟངས་ཐོག་ལ་ཡིན་ན་ལས་ཅིག་གི་ང་རང་ལས་ཡག་རབ་ཅིག་དངོས་གནས་དྲང་གནས་འོ་དེ་འདྲ་ཞིག་མཐོང་བསྡད་དུས་ག་ལ་དངོས་གནས་ཅིག་གི་གྲུབ་འབྲས་ཐོན་ཐུབ་ད་བསམ་རབ་ཅིག་འོ་དེ་འདྲས་ཀྱི་མྱོང་ཚོར་བྱུང་སོང་། ཨ་ནི་དེ་ད་ག་སོ་བའི་ད་ལྟའི་ཆ་ལ་ཡིན་ན་ལས་དེ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་སྟོབས་རྒྱལ་ལགས་ཀྱིས་མཚོན་པའི་ད་དེའི་སྔོན་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། འོ་ཁོང་རྣམ་པའི་སློབ་གྲྭ་འདི་བཙུགས་པའི་དགོས་དོན་སྙིང་པོ་འདི་དངོས་གནས་དྲང་གནས་གྲུབ་པ་འདུག་ད་བསམ་རབ་ཅིག་འོ་དེ་འདྲ་དྲན་གྱི་འདུག་ལ། ཁོང་རྣམ་པ་འདི་ལ་ཞུགས་བྱས་ནས་དངོས་གནས་དྲང་གནས་ཤེས་དཔལ་ལག་ཆ་འདྲ་ཅིག་དང་མི་རབས་རྗེས་མ་དེ་གའི་འདི་ལ་རྩིས་སྤྲད་ཡག་པོ་ཅིག་བྱུང་ཤག་བསམ་རབ་ཅིག་འོ་འདུག་སེ་དྲན་གྱི་འདུག། ད་ལྟའི་ཆ་ལ་ཡིན་ན་ཡང་ཁྱེད་རང་ཚོ་དེ་ཡང་སློབ་སྦྱོང་གནང་མཁན་གྱི་པེན་ཕག་སི་ཡན་ཆད་ཀྱི་ད་སློབ་མ་གསར་པ་ནས་མཚོན་པའི་སློབ་ཕྲུག་འདི་གའི་འདི་ཅིག་གནའ་དེང་ཟུང་གི་ཤུགས་རྐྱེན་བརྒྱབ་པའི་དེ་ནས་ཡ་རབས་བཟང་སྤྱོད་ཀྱི་བསྡད་པའི་མིའི་མི་ཚེ་དངོས་གནས་དོན་སྙིང་ལྡན་བསྡད་མཁན། སྤྱི་ཚོགས་ནང་ལ་ཡང་མི་ནི་བསམ་ཤེས་བྱེད་ཐུབ་མཁན་གྱི་མི་དངོས་གནས་ཡག་པོ་ཅིག་ཆགས་ཐུབ་པ་ཡོང་ཡག་གི་རེ་བ་ཡང་ཞུ་གི་ཡོད། ཐུགས་རྗེ་གནང་། ཀྱི་ངོ་བོ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་དང་ལྷན་དུ་ད་དངོས་གནས་བྱས་ན་སློབ་ཕྲུག་དེ་ཚོ་ལ་ཡང་ང་ཚོ་མྱོང་ཚོར་བཤད་གོ་སྐབས་མང་ཙམ་སྤྲད་ཡ་ཆ་བཞིན་དེ་དུས་ཚོད་འདང་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ནས་ད་བདེ་དོན་ཟུར་པ་ང་ཚོའི་ད་ལྟ་མིག་དམར་ལགས་ལ་ཡ་དེ་ནས་མ་ཨ་ནི་སློབ་ཕྲུག་གི་ཚབ་བྱས་ནས་ཨ་ནི་མྱོང་ཚོར་ཞུ་རོགས་གྱིས་ཟེར་ནས་ཞུས་བཞག་ཡོད། ཁོང་གིས་མྱོང་ཚོར་ཞུ་རོགས་གནང་། དུས་ཚོད་སྐར་མ་5་རང་ཡིན། ཁ་སང་མཇུག་བསྡོམས་མཛད་སྒོ་འདི་ལ་ཨ་ནི་ཁ་སང་གོ་སྒྲིག་པའི་ངོས་ནས་སློབ་མའི་གི་ཚབ་བྱེད་ཅེས་ད་བསམ་འཆར་ཞིག་འདྲ་བོ་ད་ག་ལོར་མྱོང་ཚོར་ཞིག་གསུང་ཅིག་ཞུ་རྒྱུའི་སྐབས་སུ་ངའི་ངོས་ནས་སྤུ་གུ་ཡོངས་ཀྱི་ཚབ་བྱེད་ཅེས་ད་ཞུ་གང་ཐུབ་བྱེད་ཀྱི་ཡོད་དེ། ད་གང་ལྟར་གོ་སྐབས་གནང་བ་ལ་ངས་སྤུ་གུ་ཡོངས་ཀྱི་ཚབ་བྱེད་ཅེས་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དེ་དང་། སྤྱིར་བཏང་ང་ཚོའི་སློབ་གྲྭ་འདི་གི་རེད་ད། ད་ག་རེ་ཟེར་བ་དང་ང་ཚོ་ཆོས་བརྒྱུད་རིས་མེད་བྱས། ག་རེ་ཟེར་ལྷག་པར་དུ་ང་ཚོ་རྒྱུགས་སྤྲོད་རེ་རེའི་སྐབས་སུ་ང་ཚོ་ཆོས་བརྒྱུད་ནང་ལོགས་ཕན་ཚུན་གྱི་ད་གཞུང་དང་དེ་ཚོ་གི་གོ་བ་ལེན་ཆེད་དུ་ང་ཚོ་བརྗེ་པོ་རྒྱག་ཡ་ཆེད་ལུགས་སྲོལ་ཅིག་ཡོད་རེད། ད་དེ་གི་ད་ག་རེ་ཟེར་རྒྱ་སྐྱེད་ཚུལ་དུ་ད་དུང་དེ་འདྲའི་རིགས་གནང་ཡོད་རེད། ནས་ད་རེད་ད་དེ་རིང་འདི་National Seminar ཅིག་གསུངས་ཤག་གཙོ་བྱེད་ཡུལ་འདི་ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭ་ནས་ཕེབས་པའི་རྒན་དཀོན་མཆོག་དབང་འདུས་དང་ཟླ་བ་ནས་ཕེབས་པའི་རྒན་ངག་དབང་འདུས་ལགས་གཉིས་ཀྱིས་ད་ཚུད་པའི་རྒྱུ་མཚན་གྱིས་ད་National ཆགས་ཡོད་རེད་དེ། བྱུང་ན་ང་ཚོ་ལོ་ཀལ་ད་ར་ས་གནས་རང་འདི་འདྲའི་རིགས་གོ་སྒྲིག་གང་མང་མང་གནང་ཐུབ་པ་ཡིན་ན་ནས་སྤུ་གུ་དམངས་ལ་གོ་རྟོགས་འཕེལ་ལ་ཞུ་བ་འདུག་གང་ཟེར་ན་དེ་སྤུ་གུ་རིགས་གཅིག་གིས་ནི་ཁ་ས་རྒྱ་གར་གྱི་ཀིར་ཀེཊ་ལ་འདི་ཞིག་འདུག་ད་ག་ལ་ང་ཚོ་དཔེ་སྦྱར་གྱི་འདུག་ནམ་རྒྱུན་ང་ཚོ་ཊེསི་མེཆ་རྩེ་བ་ནང་བཞིན་འཛིན་གྲྭ་ནང་ལོགས་ལ་ཅིག་མནར་བསྡད་བྱས་དེ་འདྲའི་དེ་ནི་ཁ་ས་རྒྱུགས་སྤྲོད་སྐབས་སུ་ནི་སྤུ་གུ་ངོས་ནས་ག་རེ་ཁྲིད་ཤེས་མགོ་མ་ཚོས་དེ་འདྲ་ཆགས་ཀྱི་འདུག་ད་ནི་ཁ་ས་དེ་རིང་ནང་བཞིན་དེ་ང་ཚོ་T20ནང་བཞིན་ད་ཡོད་རེད་ད། ལི་མིཊ་ནང་ལོགས་ལ་ནི་ཞུ་ཡིག་ཞུ་དགོས་ཡ་བྱས་རྩེ་ངེས་རྩེ་དགོས་ཡ་འདུག་ད་ཚང་མ་ད་ཁ་ལོ་གྲུང་པོ་དང་དེ་འདྲ་ཐོག་ལ་ནི་ད་ཁ་སང་ང་ཚོ་ཕན་ཐོགས་ཆེན་པོ་འདུག་དམིགས་བསལ་གྱི་ནི་ཁ་སང་དུས་ཚོད་སྟངས་འཛིན་བྱེད་པ་དེ་ཡང་མིག་དཔེ་ཡག་པོ་དཔེ་གནང་གི་འདུག་ཟེར་ར། གཙོ་ཆེ་ང་ཚོ་འཛིན་གྲྭའི་དགེ་རྒན་རྣམ་ཚོ་ཐེངས་གཅིག་བརྡུང་བ་དང་གཅིག་བཤད་ཐེངས་གཅིག་བརྡུང་བ་དང་ལངས་བསྡད་པ་མ་ཡིན་པར་སྐར་མ་45ནང་ལོགས་ལ་ཡང་ནི་ཁ་ཆུ་ཚོད་ཕྱེད་ཀ་དགེ་རྒན་གྱིས་བཤད་ཡ་དང་དེ་ག་ནང་བཞིན་སྐར་མ་15སྤུ་གུ་གི་ནང་ཚོ་དྲི་བ་དྲིས་ལན་ཅིག་ཡོད་ར་གླེང་བ་འདི་འདྲས་ཀྱི་ཨ་ནི་ཁ་སང་གོ་སྒྲིག་ཆེད་དུ་སྤེལ་དགོས་འདུག་ཟེར་ར། དམིགས་བསལ་གྱི་ད་ལྟ་ང་ཚོ་རྒྱ་གཞུང་སྡེ་ཚན་དང་ནི་ཁ་སང་རང་གཞུང་སྡེ་ཚན་དེ་ག་ནི་ཞང་ཞུང་སྡེ་ཚན་ལ་སོགས་པ་ཚོ་གི་རྒན་ལགས་ཚོ་གི་གོ་སྒྲིག་འོག་ལ་སློབ་གཉེར་གྱི་སློབ་གཉེར་བ་རྣམས་ལ་དཔྱད་རྩོམ་དང་དཔྱད་རྩོམ་སྒྲོག་སྦྱང་གི་གཏམ་བཤད་དང་བགྲོ་གླེང་དེ་འདྲ་རིགས་གནང་བཅུག་པ་ཡིན་ན་ཨ་ནི་གནང་བཅུག་པ་ནང་སྤུ་གུ་ངོས་ནས་སྤུ་གུ་གི་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཅིག་ཕན་ཐོགས་འདུག་དེ་གང་ཟེར་ན་ཁ་སང་འཛིན་སྐྱོང་ངོས་ནས་འདི་ཁ་སྤྱིར་བཏང་ཚོ་མཐུན་འགྱུར་གནང་དགོས་ཡོད་རེད་དེ་ཡང་ཁ་སང་ང་ཚོ་གོ་སྒྲིག་བྱེད་མཁན་གྱི་ནུས་པ་དང་ཤེས་ཡོན་གྱི་འདང་མ་འདང་དབང་གིས་སློབ་གཉེར་བས་ཀྱི་གོ་སྒྲིག་བྱས་པ་ལས་འདི་གང་གི་ད་ཁ་སང་ང་ཚོ་རྒྱ་གཞུང་དང་རང་གཞུང་དང་འདི་ག་ནས་ཞང་ཞུང་སྡེ་ཚན་སོ་སོ་གི་ད་མཁན་པོ་རྣམ་པ་ཚོ་གི་འདི་རིགས་ལ་ལས་འགུལ་འདི་འདྲ་རིགས་གང་མང་མང་ཅིག་གནང་ཐུབ་ན་ཡག་པོ་འདུག་ལབ་ནས་ཅིག་ཞུ་གི་འདུག་ད་ཅིག་རེ་སྐུལ་ཅིག་ཞུ་བ་ཅིག་ལ། ནམ་རྒྱུན་ང་ཚོས་རྒྱ་གཞུང་རང་གཞུང་གང་ལྟར་སློབ་གཉེར་བའི་གི་ནང་བསྟན་རིག་པའི་གཞུང་ལུགས་ལ་གོ་རྟོགས་ཡར་རྒྱས་འགྲོ་བའི་ཆེད་དུ་ད་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་གྱི་ཡོད། སློབ་ཕྲུག་ངོས་ནས་ཡང་འདྲ་མི་འདྲ་སྤེལ་གྱི་ཡོད་རེད། ལྷག་པར་དུ་ང་ཚོ་ད་ཁ་སང་ད་ཁང་རྒན་རྣམ་པས་དབུས་པའི་ཨ་ནི་རེས་གཟའ་མིག་དམར་ག་དུས་ཡིན་ནའི་དགོང་དག་རིགས་ལམ་ཁྲིད་ཡ་དང་རེས་གཟའ་ལྷག་པ་སྐབས་སུ་རྩོད་པ་འཚོགས་ཡ་འདི་འདྲའི་སྐབས་སུ་ཨ་ནི་ང་ཚོ་ཆོས་བརྒྱུད་ལྔ་གི་མཁན་པོ་རྣམ་པ་ཚོ་ཡང་ནས་ཡང་དུ་གཟིགས་སྐོར་དང་དེ་འདྲ་ཕེབས་པ་ཡིན་ན། ཁ་སང་ལས་ཀྱི་སྣེ་མོ་བ་ཚོ་ལ་སེམས་ཤུགས་སྐྱེད་དང་སློབ་གཉེར་བ་ཚོ་ལ་ནི་ནུས་པ་སྐྱེད་ད་བློ་སྐྱེད་རག་ཡ་དེ་འདྲ་ལ་ནི་ཕན་ཐོགས་ཆེན་པོ་འདུག་བྱས་ཙང་འབྲེལ་ཡོད་རྣམ་པ་ཚོ་འདིའི་ཐོག་ལ་དགོངས་པ་བཞེས་རོགས་བྱེད་གསུང་གི་འདུག་ད་མྱོང་ཚོར་ཞུ། ད་འདི་རང་ཡིན། སྤྱིར་བཏང་ང་རང་སྒེར་གྱི་ངོས་ནས་ཞུ་བ་ན། གོ་སྒྲིག་ཧང་སང་པོ་ཡག་པོ་གནང་ཤག་དམིགས་བསལ་གྱི་དོན་དག་ད་ཡིན་ན་ཡ་མཚན་པ་ཅིག་ལ་གཏམ་བཤད་པ་ལས་གླེང་སློང་བ་དང་ཨ་ནི་ག་ས་དང་གཙོ་སྐྱོང་བ་དེ་ཚོ་གི་གསུང་ཡ་མང་དེ་ནས་གསུང་གི་འདུག་ཁ་ཤས་ཀྱིས་ང་བཤད་ཡ་རག་གི་མ་རེད་བསམ་བྱས་ཅིག་ཡོད། ནམ་རྒྱུན་མཁས་པ་རྩིས་ཀྱིས་མ་བྲིས་པ་དེའི་བར་དུ་གཏིང་མོ་ང་ལ་སྨྱུ་གུ་མ་སྨྱུ་གུ་དེ་ཚིག་བཞིན་དུ་ཁྱད་ཅི་ཡོད་ཟེར། ད་སོ་སོ་གི་ད་ང་ཚོ་ཚིག་དཀྱུས་མ་བེད་སྤྱོད་བྱས་པ་ཡིན་ན་ད་དེ་ཡིན་སྲིད་ཀྱི་རེད། གང་ལྟར་གཙོ་བོ་དང་གཏམ་བཤད་པ་ལས་ཨ་ནི་ད་ག་རེ་ཟེར་ང་ཚོ་གླེང་སློང་བ་དེ་ཚོས་སོ་སོ་སྒེར་གྱི་ངོས་ནས་ན་ག་དེ་འདྲ་བཤད་ཡ་མང་འདུག་གསུངས་སོང་། ད་འོ་ནི་རང་ཡིན་པ་བྱས་མདོར་དྲིལ་ནས་ཞུས་པ་ཡིན་ན་གཙོ་བོ་ང་ཚོ་རང་བྱོན་རྣམ་པ་བཀའ་དྲིན་ད་ག་ཚོད་མཚུངས་ཟླ་མ་བྱས་པ། ད་ག་ཚོད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གོང་ས་མཆོག་གི་ད་ཐུགས་ཀྱི་བཞེད་དོན་དང་། ད་ག་དེ་ག་ནང་བཞིན་ང་ཚོ་རིས་མེད་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་ཀྱི་བཞེད་དོན་སྒྲུབ་པའི་ཆེད་དུ། རྒྱ་གར་དབུས་གཞུང་གིས་མཐུན་འགྱུར་གནང་ཡོད་རེད། ང་ཚོ་འཛིན་སྐྱོང་ངོས་ནས་ལམ་སྟོན་གནང་ཡོད་རེད། དེ་ག་ནང་བཞིན་གྱི་སྡེ་ཚན་ཁག་གིས་ད་གོ་སྒྲིག་བྱས་པའི་དེ་འདྲའི་རིགས་ལ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་སུ་ད་ག་རེ་ཟེར་བདེ་སྐྱིད་སླར་གསོ་ཉི་མ་མྱུར་ནས་མྱུར་དུ་ཤར་བའི་གུས་པའི་སྨོན་འདུན་ཞུ་རྒྱུ་དང་། ད་ནས་ཝཱ་ར་ཎ་སི་དེ་ཡང་བསླབ་པ་སློབ་གཉེར་ག་རེ་ཟེར་གོང་ནས་གོང་དུ་འཕེལ་བའི་གུས་པའི་ངོས་ནས་སྤུ་གུ་ཚང་མ་ཚབ་བྱས་བྱས་སྙིང་ཐག་པ་ནས་སྨོན་འདུན་ཤུགས་དྲག་དང་བཅས་ཐུགས་རྗེ་ཆེ་གནང་། ད་མྱོང་ཚོར་ཞུ་ཡས་ཀྱི་དུས་ཚོད་དེ་རྫོགས་པ་ཡིན། ད་དེ་ནས་མར་ཚོགས་འདུའི་ཁྲི་པ་ངེས་པ་དོན་གྱི་མཁས་དབང་དགེ་བཤེས་ཡེ་ཤེས་ཐབས་མཁས་ལགས་མཆོག་ནས་མཇུག་བསྡོམས་གསུང་བཤད་གནང་བ་དང་ཆབས་ཅིག་ཨ་ནི་གཙོ་སྐྱོང་བ་དང་གསུང་བཤད་པ་གླེང་སློང་བ་གོ་སྒྲིག་ཚོགས་མི་བཅས་ལ་ཕྱག་འཁྱེར་འབུལ་ཡས་དེ་ཡིན་དུས། དང་པོ་དེ་ལ་ཡ་ཨ་ནི་ཆུ་ཚོད་ཕྱེད་ཀའི་རིང་ལ་མཇུག་བསྡོམས་ཀྱི་གསུང་བཤད་དེ་གནང་རོགས་གནང་ཟེར་ནས་སྐྱབས་ཞུ་ཡིན་ལགས། འོ་ད་སྐད་ཆ་མང་པོ་ཞུ་མི་དགོས་བྱས་བྱས། དང་པོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་གང་དྲན་དྲན་ཞུ་གི་ཡིན། ནམ་རྒྱུན་ཡིན་ན་འདིའི་ཚོགས་གཙོ་དེ་གི་ལྗགས་ཀློག་གནང་མཁན་མི་ལྔ་དྲུག་མ་གཏོགས་མེད་དུས་འདི་ཆ་ཚང་རེ་ཞུ་ཡ་ཡོད་དེ། ད་རེས་མང་དག་རེ་ཞུ་ཅིག་ད་གི་ཅིག་བློ་ཁ་བྱས་པ་འདི་ཚ་སུས་མི་འདུག་འདིའི་ཉན་དགོས་མཁན་རེད། འདིའི་བཏང་དགོས་མཁན་རེད་བྱས་དེ་བྱུང་མ་སོང་། ད་ཡིན་ནའི་ཞིབ་ཕྲ་བ་གང་ཡོང་གི་མ་རེད། དེ་ནས་རོབ་སི་རོབ་སི་མ་ཞུ་ཆོག་ཅིག་ད་ཁ་སང་དང་པོ་དེ་ཨ་ལས་ང་རང་ཅིག་བཤད་པའི་དེ་གསལ་བཤད་ཞུ་དགོས་ཆགས་སོང་། དང་པོ་དེ་འོ་ཁ་སང་ངས་འདི་བཀའ་མོལ་ཞུས་པ་ནང་བཞིན། རྣམ་གྲངས་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་སྐོར་ཞུས་པ་རེད། དེ་སྤྲོས་བྲལ་བཟོ་ཡ་དེ་མཉམ་བཞག་གི་གཟིགས་ཚུལ་ནང་བཞིན་བྱས་ཚང་མ་གི་གཅིག་པ་ཁས་ལེན་གྱི་ཡོད་རེད། ད་ཡིན་ནའི་སྤྲོས་བྲལ་ཡིན་ཟེར་བྱས་ཞལ་མ་གྲགས་བྱས་ལན་མ་བརྒྱབ་བྱས་ཞུ་གི་ཡོད་མ་རེད། ཡང་ལན་རྒྱག་གི་ཡོད་རེད། དེ་ཡིན་དུས་ཙང་དེ་རྗེས་ཐོབ་ཀྱི་རེད་བ། བཀའ་མོལ་གསུང་སྤྱི་ཚོགས་དུས་ཚོད་དུ་བྱས་གསུང་དགོས་དུས་མཉམ་བཞག་རང་ལ་གཞུང་འབྲེལ་མ་རེད་དང་རྗེས་ཐོབ་བྱས། དེའི་སྐབས་སུ་གཞི་བྱས་ནས་དགེ་ལྡན་པ་རེ་བྱས་ནས་རྣམ་ཐ་སྙད་ཚད་གྲུབ། ཚད་གྲུབ་ཟེར་གཞན་དག་གང་ཡང་མ་རེད། ཡིན་མ་ཡིན་ཡོད་མ་ཡོད་རྣམ་གཞག་ཅིག་འོ་དེ་རེད་ཟེར་དེ་མ་རེད་ཟེར་དེ་འདྲའི་རྣམ་གཞག་ཅིག་བཞག་དགོས་རེད་གསུང་གི་ཡོད་ར། འོ་དེ་ལ་ཡང་ཐ་སྙད་ཚད་གྲུབ་ཟེར། ད་མཁས་པ་འགའ་ཤས་གསུངས་ན་མ་རེད། དེ་ཐ་སྙད་ཚད་གྲུབ་ཟེར་གྱི་མི་འདུག་ཟེར། ཨ་ནི་གཞན་ངོར་ཟེར་བ་རེད། དངོས་གནས་ཟེར་ཚུལ་དེ་མཉམ་བཞག་གི་ཟེར་ཚུལ་དེ་གཞི་བཞག་བྱེད་དགོས་རེད། ད་ང་ཚོས་ཅིག་བཤད་ཡ་དེ་མཉམ་བཞག་མ་ཡིན་མཁན་གྱི་གདུལ་བྱ་གཞན་དག་ལ་ཐལ་འགྱུར་བ་རེ་བྱས་ནས་དེ་ནས་གསུངས་འདུག་བ། རྗེ་རིན་པོ་ཆེ། ཐལ་འགྱུར་བ་སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་ཉིད་ནས་སྤྲོས་བྲལ་ལ་འཇུག་ཐུབ་མ་རེད། ཐལ་འགྱུར་བ་གང་ག་ཨ་ནི་མཉམ་བཞག་པ་ཞེས་ཀྱི་འཕགས་པ་ཞེས་ཀྱི་མ་རེད་བ། ཙང་ཁོ་ཐལ་འགྱུར་བ་ལ་སོ་སོ་སྐྱེ་བོ་ཡོད་རེད། འོ་དེ་ཚོ་གི་ནི་སྟོང་པ་ཉིད་ལ་འཇུག་ཡས་ཀྱི་བཤད་ཡས་དང་ཉན་ཡས་ཅིག་མེད་ན་ཡོང་ཡས་ཡོད་མ་རེད་བ། རྣམ་གཞག་ཅིག་འོ་དེ་དགོས་དུས་དེ་རྣམ་གཞག་དེ་ལ་མཁས་པ་འགའ་ཤས་གསུངས་ན་གཞན་ངོར་བྱས་པ་ཡིན་གསུང་གི་འདུག་མཁས་པ་འགའ་ཤས་གསུངས་ན་གཞན་ངོ་མ་རེད། གཞན་གྱི་རྗེས་འཇུག་ཙམ་ཡིན་ཟེར། དེ་ཁ་ཅིག་ཚད་གྲུབ་གསུང་གི་དེ་དགེ་ལྡན་པ་རེད་ན་ཁོ་མཉམ་བཞག་རྗེས་ཐོབ་ཟེར་ཚུལ་ནང་བཞིན་གྱི་ཚད་གྲུབ་རེད། ཡིན་མིན་དངོས་གནས་རྣམ་གཞག་ཡོད་རེད་གསུང་གི་རེད། དེ་ཡང་བྱ་བ་བྱེད་ཐུབ་མེད་པའི་དངོས་གནས་མེད་རེད་ཟེར་ན་ཚར་ཟིན་པའི་བྱ་བ་བྱེད་ཐུབ་མཁན་ཅིག་དངོས་གནས་ཡིན་མ་ཡིན་སྐད་ཆ་རེད། དེ་ལ་ཚད་གྲུབ་ཟེར་གི་ཡོད་རེད་མ་གཏོགས་བསླུ་བ་མེད་པར་བདེན་པར་གྲུབ་པ་དང་དེ་འདྲ་སྐད་ཟེར་གི་ཡོད་མ་རེད། འོ་དེ་འདི་ཁོ་མཁས་པ་གང་གས་རྣམ་གཞག་ཅིག་མཛད་པ་མཐུན་གྱི་འདུག་ཟེར་ཏེ་དེ་བཤད་དགོས་པ། ཡང་ངས་དེ་བཤད་སྟངས་མ་འགྲིག་པ་བྱས་དེ་འདྲ་ཡིན་ན་དགོངས་དག་ཞུ་རྒྱུ་ཡིན་མ་གཏོགས། འོ་དེ་དེ་འདྲ་ཞིག་རེད། ད་གང་ལྟར་རྣམ་གཞག་ཅིག་མཛད་དགོས་རེད། དེ་མཛད་པ་དེ་གཞན་ངོར་ཡིན་ནའི་འདྲ། གཞན་གྱི་རྗེས་འཇུག་ཙམ་དུ་ཡིན་ནའི་འདྲ། ཐ་སྙད་ཙམ་དུ་ཡིན་ནའི་འདྲ། རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་ཡིན་ནའི་འདྲ། འོ་དེ་རྣམ་གཞག་མཛད་ཀྱི་ཡོད་རེད། དེ་གཉིས་ཀ་དེ་འབྲེལ་འདུག་ཞུ་གི་ཡོད། མཉམ་བཞག་སྐབས་སུ་གཟིགས་ཚུལ་ནང་བཞིན་བྱས་ན་ཁས་ལེན་མེད་པ་དེ་དཔལ་ལྡན་པ་གིས་ཁས་ལེན་གྱི་ཡོད་རེད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་གསུང་གི་འདུག་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར། ཟེར་ཁོ་དེ་གཉིས་ཐག་ཉེ་པོ་འདྲ་ཞིག་གོ་གི་ཟེར་ཁ་སང་ཞུས་པ་ཡིན་པ། འོ་དེའི་དཔེ་ཆ་རེད། དེ་དེ་འགྲིག་པ་བྱེད་མཁན་ད་གས། ད་དེའི་རྗེས་ལ་ཡང་འོ་ནི་ངས་རང་བཞིན་གྱིས་མ་གྲུབ་པ་དེ། ཨ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་དང་གུ་རུ་རིན་པོ་ཆེ་དང་། འོ་ད་དེ་ཚོ་གང་ག་གི་གཞུང་དང་མཐུན་པོ་རེད་ཟེར་བཤད་ཡིན་པ། དེ་དང་པོ་ནས་ཞུས་ཡིན་པ། དེ་ཁས་ལེན་གི་མ་རེད་སུ་ཞིག་ཁས་མི་ལེན་ང་རང་གིས་ཧ་གོ་གི་ཡོད། དེ་ཤེས་ཤག་རེད། ད་ཡིན་ནའི་དེ་ལུང་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་འདུག་ལུང་ཅིག་དྲངས་ཡོད་རེད་བ། ཡིན་གསུང་མཁན་ལུང་ཁ་ཤས་དྲངས་ཡོད་རེད་བ། འོ་དེ་ཚོ་ལ་དོ་སྣང་བྱས་བྱས་དེ་འགྲེལ་བཤད་རྒྱག་དགོས་རེད་བ། ད་མཁན་པོ་གཅིག་གསུང་ཡས་གསུངས་ཏེ་ལན་བརྒྱབ་སྟེ་ལན་དེ་འོ་ང་ཚོ་ཁས་ལེན་གི་མ་རེད་ཟེར་དེ་དེ་དེ་གི་མ་རེད། དེ་ངས་ཧ་གོ་གི་ཡོད་རེད། ངས་ནས་ཁས་མི་ལེན་པ་ཧ་གོ་གི་ཡོད་རེད། དེ་ཡིན་ནའི་ལུང་ཞིག་དྲངས་བཞག་སྟེ་ཁས་ལེན་དགོས་ད་དེ་འདི་འདུག་བ་ཟེར་ཏེ་འོ་ལུང་དེ་དོན་དག་མ་རེད། འདི་འདི་འདི་རེད་འདི་འདུག་རེད་ཟེར་དེ་གསལ་བཤད་དགོས་ཀྱི་ཡོད་རེད། དེ་དེ་གའི་གནད་འགག་མི་འདུག་དེ་འགྲིག་སོང་། འོ་དེ་དེ་འདྲ་རེད་ཞུ་ཡིན། ལུང་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ལུང་དྲངས་བཞག་འདུག་དེ་སྲིད་ད། སྟོང་པ་ཉིད་ཡིན་ཟེར་བས། ངོ་བོ་གནས་ཚུལ་ལ་གནས་པའི་གདོད་མའི་གནས་ཚུལ་ཡིན་ཟེར་རུ་འདུག་ག་ད་དེ་ཡང་དགོངས་པ་རེ་འགྲེལ་ག་རེ་གསུངས་གསུངས་རོགས། དེ་ད་ག་སེ་ཐུགས་སྣང་བསྐུལ་ཡག་གི་ཆེད་དུ་ཡིན་ཟེར་ལབ་ཡིན་པ། ཡིན་གཅིག་མིན་གཅིག་ཁས་ལེན་དགོས་རེད་ཟེར་གྱི་ཡོད་མ་རེད། འོ་དེ་དེ་འདྲ་རེ་ཕྱིན་པ་ཡོད། དེ་ནས་ག་རེ་ཡིན་ན། འོ་དེ་ཡིན་པ་བྱས། ད་དེ་ནས་མར་གསུང་བཤད་གནང་ཡ་དེ་ཚོ་གང་ག་རེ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 ་གསལ་རྒྱས་ཤིག་སྐྱེས་པ་དེ་ཞུ་ཐུབ་མི་འདུག་རོབ་ཙམ་རོབ་ཙམ་ཞུ་ཆོག་གཞན་སྐར་མ་30་མ་གཏོགས་ཡོད་མ་རེད། དེ་དེ་ཡིན་མ་འགྲོ། རྒན་བློ་བཟང་རྒྱལ་མཚན་ལགས་ཀྱིས་དེ་ཞེ་དྲག་མང་པོ་གསུངས་ཤག་དེ་ནས་ཆ་ཚང་བསྡུས་བསྡད་པ་རེད། ང་ཚོས་བཤད་མི་དགོས་རབས་ཅིག་རེད་ཤག་གང་གི་རྒན་གྱིས་བཤད་ཚར་རེད། ཁ་ཤས་ཤིག་ཡག་པོ་ཞེ་དྲག་ཅིག་མང་པོ་བཤད་གནང་ཤག་དེ་ཡག་པོ་འདུག་དེ་ནས་དེ་ནང་ལ་ཡང་གནས་ཚུལ་མང་པོ་བྱུང་བ་བྱས། དེ་ནང་ནས་གཅིག་གཉིས་ཅིག་ཞུས་བྱས་ན། མི་དང་པོ་དེ་ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ་དེ་དེ་རེད་དོ། ད་གང་ག་དེ་རེད། ལྟ་བ་དེ་ད་ལྟ་འདི་དབུ་མའི་ལྟ་བ་ཞེས་བྱ་བ་དེ་གཞི་ཡི་ལྟ་བ་ཡུལ་གྱི་ལྟ་བ་དེ་ཞེས་བྱ་ཅིག་ཡོད་ར། སྤྱིར་བཏང་དེ་ཡུལ་གྱི་ལྟ་བ་དེ་བདེན་པར་མ་གྲུབ་པ་དེ་ལྟ་བ་རེད་ཟེར་གྱི་ཡོད་མ་རེད། ལྟ་བ་དངོས་གནས་ཡིན་ན་ནི་བདེན་པར་ཡོད་པ་དེ་ལོག་ལྟ་རེད་འགྲོ་ཡ་ཉེན་ཁ་ཡོད་རེད། འདི་ཡང་དག་པའི་ལྟ་བ་བྱས་ནི་ལས་འབྲས་མེད་པ་དེ་ལོག་ལྟ་བྱས། ལས་འབྲས་ཡོད་པ་དེ་ལྟ་བ་ཡང་དག་པ་བྱས། དེ་འདྲ་རེད་ཡོད་རེད་ཟེར་གྱི་ཡོད་རེད། དེ་ཡིན་དུས་ཡུལ་གྱི་ལྟ་བ་དེ་ལ་ལྟ་བ་ཟེར་གྱི་ཡོད་རེད། ཨོ་དེ་ཡིན་དུས་དེ་གཞི་བཞག་བྱས་བྱས་བཤད་ནས། ཨ་ནི་དེ་ག་རེ་གསུངས་འདུག་ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། ད་དེ་དེ་མེད་ཡིན་ཟེར་ཟེར་མེད་ར། བྱ་བ་འདྲ་བྱེད་དེ་ཡོད་ར། ཡོད་ཟེར་ནས་བཙལ་ག་འགྲོ་དུས་རག་ཡ་ཞིག་ཡོད་མ་ར། འདུག་ལྟ་དུས་དེ་ཅིག་ཡོད་རེད་དེ། ཆ་ཤས་དེ་ཚོ་བཙལ་ག་ཕྱིན་ན་རག་ཡ་ཞིག་ཡོད་མ་ར། ཨོ་དེ་སོང་ཙང་ཁོ་ཡོད་པ་ཡང་མ་རེད་ཟེར། ཆ་ཤས་བཙལ་འགྲོ་དུས་རག་གི་ཡོད་མ་ར། མེད་པ་རེད་ཟེར་ནས་ཁོ་བྱ་བ་རེ་ཅིག་བྱེད་བསྡད་ཡོད་ར། དེ་འདྲ་ཅིག་ཡང་ཅིག་ཅིག་ཏུ་མཉམ་བཞག་གི་གཟིགས་ཚུལ་ནང་བཞིན་བྱས་ན་ཡོད་མིན་མེད་མིན་ཟེར་གྱི་བསྡད་ཡོང་གི་འདུག་མཁས་པ་མང་པོ་གིས། མཉམ་བཞག་གི་གཟིགས་ཚུལ་ནང་བཞིན་བྱས་ན་ཡོད་ཟེར་ཟེར་ཡས་ཅིག་ཡོད་མ་རེད། མེད་པ་ཡིན་ཟེར་ནས་ཟེར་ཡས་ཅིག་ཡོད་མ་རེད། ཡིན་མ་ཡིན་གྱི་ཐ་སྙད་ལས་འདས་པ་རེད་ད། ཡིན་པ་དང་མ་ཡིན་པ་དང་ཡོད་པ་དང་མེད་པ་ཟེར་ན་སྤྲོས་པ་རེ་ཆགས་འགྲོ་ཟེར་ར། ཀུན་རྫོབ་ཞིག་ཆགས་འགྲོ་ཡོད་ར། དེ་འདྲའི་གང་ཡང་མེད་པ་མཉམ་བཞག་གི་རང་སྟོང་སང་དེ་གཟིགས་པ་མ་གཏོགས་གཞན་དག་གི་མེད་ཟེར། འོ་དེ་འདྲ་གསུངས་འདུག་དེའི་རྗེས་ཡིན་པ་བྱས། དེ་འདི་ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། ད་མཁས་པ་འགའ་ཞིག་གསུངས་ན། རང་ངོས་ནས་མེད་པ་སོང་ཙང་རྟག་མཐའ་ལས་གྲོལ་བ་རེད། རང་ངོས་ནས་ཡོད་ན་རྟག་མཐའ་ཟེར་ར། རང་ངོས་ནས་ཡོད་ན་རྟག་པ་ཡིན་དགོས་ཡོད་ར། དེ་སོང་ཙང་རྟག་མཐའ་རྟག་པ་ལྟ་བ་མིང་བཏགས་ཤག་ར། རྟག་མཐའ་རྟག་པའི་མཐའ་ཟེར་བྱས། ད་བྱ་བ་ཚུལ་འདི་ཚད་མེད་ན་ཆད་པ་ཟེར། རྟེན་ཅིང་འབྲེལ་པར་འབྱུང་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་ཟེར་གྱི་འདུག་ད་གཞན་ངོར་ཡིན་ན་ཐ་སྙད་ཙམ་ཡོད་ནས་ག་རེ་ཡིན་ན་བྱ་བྱེད་བྱས་པ་ཅིག་བཞག་དགོས་འདུག་བ། དེ་སོང་ཙང་དེ་མེད་པ་ཡིན་ཟེར། རྩ་མེད་རི་བོང་རྭ་མོ་ཤམ་བུ་ནང་བཞིན་བཞག་ཡོད་མ་རེད། དེ་སོང་ཙང་ཁོ་བྱ་བ་བྱེད་མཁན་ཅིག་ཡོད་ཙང་ཆད་པ་ཡང་མ་རེད། དེ་ག་གེ་མེད་པ། ཨ་ནི་རང་ངོས་ནས་ཡོད་པ་དེ་མ་རེད། རྟག་པ་མ་རེད། རྟག་ཆད་མཐའ་གཉིས་དང་བྲལ། ད་འདི་གསལ་པོ་བྱས་ཀྱི་ཚིག་གསལ་དེ་ཐུབ་ཚོད་ན་ཡོང་གི་འདུག་བ། རང་ངོས་ནས་མེད་པ་བྱས། ཨ་ནི་མེད་པ་ཡང་མིན་པ་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་ཡོད་པ་སོང་ཙང་རང་ངོས་ནས་མེད་ཀྱང་རྟེན་ཅིང་འབྲེལ་པར་འབྱུང་བ་ཙམ་དུ་བྱ་བྱེད་ནུས་པ། ཡང་རྟེན་ཅིང་འབྲེལ་པར་འབྱུང་བའི་བྱ་བྱེད་མེད་ཀྱང་རང་ངོས་ནས་མེད་པའི་སྟོང་པ། འོ་དེ་ལ་ཡང་རྟག་ཆད་མཐའ་གཉིས་དང་བྲལ་བའི་དབུས། འོ་ད་དེ་འདྲའི་འགྲེལ་བཤད་གནང་མཁན་ཡོང་གི་འདུག་ཨ། རྟག་ཆད་ཀྱི་མཐའ་གཉིས་དང་། ད་དོན་དག་ཁོ་དངོས་པོའི་གནས་ཚུལ་དེ་ག་རེ་ཟེར་ན། ཁོ་རང་ཏག་ཏག་ཡོད་པ་དེ་ཡོད་ཚད་དེ་ལ་མ་འདས་པ་ཞིག་སྒྲོ་མ་བཏགས་པ་ཞིག་དངོས་ཡོད་གནས་ཚུལ་ཡོང་མཁན་ཞིག་ཨ་ནི་ཅིག་སྤང་འགྲོ་དུས་ཙང་ཁོ་ཡོད་པ་དེ་ནས་མར་བྱ་བ་བྱེད་མཁན་རེད་ཟེར་ནས་དེ་ནས་མར་གཏོང་མི་འགྲོ་བ་རེད་ཅེས་ཏག་ཏག་རེད་ཅེས་བཞག་ཐུབ་པ་ཞིག་དགོས་ཟེར་ན། ཏོག་ཙམ་ཉེན་ཁ་རེ་ཅིག་ཡོད་པའི་རྟགས་རེད་པ། ཁོ་རྟག་ཆད་དང་བྲལ་ཟེར་དུས་འདི་ལས་འགྲོ་མ་ཤེས་ཤིང་འདི་ལས་འགྲོ་མ་ཤེས་ཤིང་ཏག་ཏག་ཞོག་ཟེར་དུས་ཙང་། ཨ་ནི་ཁོ་ཅིག་བསྡད་ཕྱིན་ནས་ཉེན་ཁ་ཅིག་བསྡད་ཕྱིན་ནས་ཉེན་ཁ་ཅིག་ཡོད་ར། རང་ངོས་ནས་ཡོད་པ་ང་ཚོས་མཐོང་བསྡད་ཡོད་ར། ནམ་རྒྱུན་ནས་མཐོང་བསྡད་པ་དེ་མེད་ཤེས་བྱས་ན་ ཁོང་ཁྲོ་ང་རྒྱལ་ཕྲག་དོག་ད་ག་ཚོད་མང་པོ་གསུངས་སོང་། ང་རང་བསམ་བསམ་ང་དེ་རང་དབང་ཅིག་བསམ་བློ་བཏང་གི་ཡོད་རེད། ཨ་ནི་ང་ཡ་ཟེར་དུས་ཙང་རང་དབང་ཅིག་བསམ་བློ་བཏང་གི་རེད། ཨ་ནི་ང་ཚོ་ཟེར་ཁོང་ཚོ་ཟེར། ཨ་ནི་ངའི་བདེ་བའི་རྒྱུ་ཟེར། ངའི་སྡུག་བསྔལ་ཡོང་བའི་གཞི་རེད་ཟེར། ཆགས་སྡང་སྐྱེ་ཡ་འདྲ་པོ་དེ་གང་ག་ཆགས་ཞེན་ཡོང་བསྡད་ཡོད་ར། དེ་ནང་བཞིན་བསྡད་ན་འགྲིག་གི་ཡོད་མ་ར། ད་ཅིག་མེད་པ་བཟོ་དགོས་ཡོད་ར། ནམ་རྒྱུན་མཐོང་ཚུལ་དེ་ཅིག་མ་འགྲིག་ཙང་མེད་པ་བཟོ་དགོས་ཡོད་ར། དེ་ཡིན་དུས་ཙང་ཁོ་མཁས་པ་འགའ་ཤས་གསུངས་ན་རང་ངོས་ནས་མེད་པ་ཟེར། ང་རང་ཡོད་ཟེར་ཁ་སང་ད་དེ་དབང་ཕྱུག་རྡོ་རྗེ་ནི་གིས་གསུངས་སོང་། གཅིག་མེད་ཟེར་གཅིག་མེད་པ་རང་ད་གང་ཞིག་དེ་གར་སོང་རེད། གཅིག་གི་སྣང་ཚུལ་མིན་པ་བྱས་བྱས་ཁོ་ཆ་ཤས་མང་པོ་ར་ཞིག་འདྲེས་བསྡད་པ་ཞིག་གི་བསམ་བློ་བྱས་ནས། དཔེར་ན་སོ་སོ་ཟེར་དུས་གཟུགས་པོ་དང་སེམས་དང་ཚོར་བ་དང་འདུ་ཤེས་དང་དེ་ཚོ་གང་ག་གི་ལས་ཀ་བྱེད་དྲན་ག་བྱེད་ལ་བློས་ཕར་ལྟ་བུའི་བསམ་བསམ་སེམས་རོགས་དྲན་རོགས་བྱས་ན། དེ་འདྲའི་ང་རྒྱལ་དང་ཅིག་ང་དང་བསམ་བསམ་བསམ་བློ་ཤུགས་ཆེན་པོ་དེ་ཡོང་མ་རེད་དོ། རིལ་བུར་འཛིན་པའི་འདུ་ཤེས་ཟེར་འདུག་ང་རང་འདི་ཡོང་གི་འདུག་གཟུགས་ལ་རིལ་བུར་བདག་ཏུ་འཛིན་པའི་འཛིན་པ་ལྡོག་པའི་ཆེད་དུ་ཕུང་པོ་ལྔ་ཟེར་ག་ས། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་དུ་མ་རེད། ཤེས་པ་ལ་རིལ་བུར་བདག་ཏུ་འཛིན་པའི་འཛིན་པ་ལྡོག་པའི་ཆེད་དུ་ཕུང་པོ་ལྔ་བཤད་འདུག་ཚོར་བ་ཡོད་རེད་དང་འདུ་ཤེས་ཡོད་རེད་དང་ཟེར། གཟུགས་ཀྱི་ཕུང་པོ་བྱས་གཟུགས་གཅིག་མ་གཏོགས་མི་འདུག་ཚོར་བ། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཕུང་པོ་འདུ་བྱེད་ཕུང་པོ་རྣམ་པར་ཤེས་ཕུང་པོ་ཟེར་དུས་ཤེས་པ་མང་བ་ར། རྡོག་རྡོག་གཅིག་མ་རེད། ཤེས་པ་མང་པོ་ཡོད་རེད། ཤེས་པ་རྡོག་རྡོག་རེད་པ་གཅིག་འཛིན་མཁན་ཡོད་རེད། ཤེས་པ་གཅིག་མ་གཏོགས་ཡོད་མ་རེད། དེ་མིག་སྒོ་ནས་བལྟས་སོང་ན་མིག་ཤེས་ཟེར་དགོས་རེད། རྣ་བའི་སྒོ་ནས་ཉན་སོང་དེ་ཟེར་དགོས་རེད། གཅིག་མ་གཏོགས་ཡོད་མ་རེད། ཁང་པ་གཅིག་ནང་ལ་ཞོ་མར་གཅིག་ཡོད་པ་ཞིག་སྒེའུ་ཁུང་ག་ས་ནས་བལྟས་ནས་ཚར་ལངས་ཐུབ་རེད། མི་གཅིག་མ་གཏོགས་མེད་པ་ཞིག་སྒེའུ་ཁུང་ཤར་ཕྱོགས་ནས་བལྟས་ལྷོ་ཕྱོགས་ནས་བལྟས་བྱང་ཕྱོགས་བལྟས་པ་སུ་འདྲ་རེད་གསུང་མཁན་ཞིག་ཡོད་དང་དེ་འདྲ་མ་རེད། ཤེས་པ་ཁོ་བས་རྟེན་ཅིང་འབྲེལ་པ་བྱུང་མང་པོ་ཞིག་འདུས་ཤིང་འབྲེལ་བ་རེད་ཟེར། ཕུང་པོ་ལྔ་ཁམས་18་ཟེར་ར། སྐྱེ་མཆེད་12་ཟེར་ར། རྣམ་ཤེས་ལ་རིལ་བུའི་བདག་ཏུ་འཛིན་པ། གཟུགས་ལ་རིལ་བུའི་བདག་ཏུ་འཛིན་པ། གཟུགས་སེམས་གཉིས་ཀ་ལ་རིལ་བུའི་བདག་ཏུ་འཛིན་པ་ཟེར། འོ་དེ་འདོར་བའི་དོན་དག་ལ་ཡ། རིལ་འཛིན་མིན་པ་བྱས་བྱས། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གདགས་གཞི་ཆ་ཤས་མང་པོ་ཞིག་ལ་བརྟེན་ཁོ་རང་མ་ཡིན་མཁན་གྱི་ཆ་ཤས་མང་པོ་ཞིག་ལ་བརྟེན་ད་ཁང་པ་རེ་ཆ་ག་རེ་ཡིན་ནའི་ད་ག་ར་གཟུགས་ཅན་ན། མང་པོ་ཅིག་ལ་ལྟོས་ཤིང་འབྲེལ་ནས་ཨ་ནི་བློས་ཕར་དེ་ད་འདི་ཡིན་ད་ཞེས་ལབ་མ་གཏོགས་ཅིག་དེ་ན་ནས་ཡིན་མཁན་གཅིག་བཙལ་བྱས་ཅིག་མཛུབ་བཙུགས་ས་ཅིག་ཡོད་མ་རེད། དེ་ན་ནས་ཡིན་མཁན་གཅིག་ལ་མཛུབ་བཙུགས་ས་ད་རང་ངོས་ནས་ཡོད་པ་རེད། ཨ་ནི་མི་ཟེར་ཟེར་དུས་ཙམ་པ་ཁོང་བ་བཤད་བྱས་མགོ་རེ་མཐོང་སོང་ན་མགོ་ལ་བལྟས་ནས་འདི་བཀྲ་ཤིས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། མགོ་བཀྲ་ཤིས་རེད་དེ་ཡོད་མ་རེད། ས་ཁོ་ཡིན་མཁན་གཅིག་གི་ཡོད་མ་རེད། མཛུབ་བཙུགས་དེ་ཡིན་ན་འདིའི་ནང་ལ་བུདྡྷ་པཱ་ལི་ཏ་ན་ཡོང་གི་འདུག་བ། གང་ཡིན་པ་དེ་ལ་མཛུབ་བཙུགས་རེད་ཟེར་ནས་མགོ་ལ་མཛུབ་བཙུགས་ནས་འདི་ཁང་པ་རེད་ཟེར་ལབ་ཡ་ཡོད་མ་རེད། སྒེའུ་ཁུང་ལ་མཛུབ་བཙུགས་ནས་འདི་ཁང་པ་རེད་ཤག་ཟེར་ཡ་ཡོད་མ་རེད། གང་ཡིན་པ་དེ་ལ་མཛུབ་བཙུགས་ནས་ཟེར་ཡིན་མ་ཡིན་སྐད་ཆ་མེད་ར། ད་ད་ལྟ་ང་ཚོ་ཆ་ཤས་རེ་སྒེའུ་ཁུང་རེ་མཐོང་སོང་ན་འདི་ཁང་པ་རེད་ཟེར་སོང་ན་ད་ག་བཞག་རྒྱུ་རེད་མ། ད་ཁང་པ་ག་རེད་ཟེར་ན་ཐ་སྙད་ལས་འདས་པ་རེད་བྱས་ནས་མི་དེ་སེམས་ཐང་ཐང་ཨ་ཡོད་ཟེར་གི་རེད། སེམས་ཐང་ཐང་མེད་པ་འདྲ་ཟེར་གི་རེད། ད་ག་ཆ་བཞག་རྒྱུ་རེད་མ་གཏོགས་དེ་ནང་ནས་འདི་རེད་ཟེར་ཁུངས་སྐྱེལ་ཟེར་གི་ཡོད་མ་རེད་བ། ད་སྐད་ཆ་ག་རེ་བཤད་གང་ཟེར། ས་ཁོ་བློས་བཏགས་པ་རེད། ད་ག་ཆ་བཞག་རྒྱུ་རེད་མ་གཏོགས་ཐ་སྙད་འགྲོ་ཚུལ་དེ་ད་གས་འགྲིག་པ་རེད། མེས་ཚིག་གི་འདུག་སོང་འོ་ཚིག་གི་འདུག་ཟེར་འགྲོ། ཚིག་ང་རང་ཚོ་ཚིག་ཡོད་ར། ད་ག་ཆ་བཞག་ཅིང་འགྲོ་ཡ་རེད་མ་གཏོགས་འདི་གས་ཡོད་མ་གཏོགས་དེ་འདུག་ག་སུ་རེད། ཨོ་ད་ལྟ་རང་ངོས་ནས་ཡོད་ན། དེ་འདྲ་ཞིག་ཡོད་དགོས་རེད་བ། དེ་ཡོད་མ་རེད་ཟེར་བྱས་ཙང་དང་པོ་ནས་རྟེན་ཅན་ཟེར་ཏེ་མང་པོ་ཅིག་མ་ཡིན་པའི་མང་པོ་ཅིག་ལ་རྟེན་ཅན་ཟེར་དེ་བསམ་བློ་འཁོར་དགོས། ཐོག་མ་ཐོག་མ་སོ་སོར་བསམ་བཏང་དགོས་འདུག་བ་དེ། འདི་ངས་ད་ད་ག་འདི་ཞུས་ན་འགྲིག་རེད། སྐྱག་རྫུན་མེད། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཡིན། སྔོན་མ་ང་དེ་འཛིན་གྲྭ་ཆུང་ཆུང་སྒང་ལ་ཡ་རྒན་ཤར་ཁོག་མཁན་རིན་པོ་ཆེ་རྗེས་མ་ང་ཚོའི་རྩ་བའི་བླ་མ་ཡིན། ཕྱག་དཔེ་ཁྲིད་ཟེར་དེ་དུས་ང་ཕྱག་དཔེ་ཁྲིད་ཟེར་བཅར་གི་མེད། སྨོན་ལམ་ལ་ཡང་དམ་བཅའ་དགེ་བཤེས་དམ་བཅའ་བཞག་ནས་ང་ཚོའི་འཛིན་གྲྭ་གང་ག་སྐོར་ཅིག་ཕེབས་དགོས། ང་ཚོའི་འཛིན་གྲྭ་ནས་ཕེབས་སོང་ཨ། དེ་ང་རྟགས་གསལ་བཏང་པས། བུ་ཆུང་ཆུང་རེད། ཧམ་པ་ཚ་པོ་རེད། ང་ཧམ་པ་ཚ་པོ་ཡོད། ཧམ་པ་ཚ་དྲགས་པའི་སྐྱོན་ཡོད། ད་ལྟ་འདུག་པ་བཤད་དུས་ཧམ་པ་ཚ་དྲགས་པའི་སྐྱོན་ཇེ་འགྲོ་ཇེ་འགྲོ་བྱེད་ཀྱི། དེ་ཚོ་བཤད་ཚུལ་དངོས་གནས་རང་རེད་བཞིན་པས་དེ་ལས་མང་ཙམ་བཤད་རེད་ཟེར། ད་གི་ད་གི་བྱས་ན་མ་གཏོགས་འགྲིག་མ་ཡོང་བསམ། ཞ་པོ་ཐུ་བོ་འགྲོ་གི་རེད་བསམ་དེ་དྲན་གྱི་འདུག་བ། ཟིན་མ་ངས་བཤད་ས་གི་བི་གའི་བཤད་ཕོད་པ་ཞིག་དང་ཉན་མཁན་དེ་གའི་ག་རེ་ཟེར་རེད། བཤད་ས་ཡོད་པ་བྱེད་ཟེར་གི་འདུག་བ། བཤད་ས་ཡོད་པ་བྱེད་དགོས་འདུག་བ། བཤད་ཡ་གང་ཡོད་མ་རེད་བ། གནོད་ཡ་གང་ཡོད་མ་རེད། ཁོས་བཤད་ན་ཡིན་དགོས་ཡ་ཡོད་མ་རེད། ཁོས་མ་རེད་ཟེར་ན་མིན་དགོས་ཡ་ཡོད་མ་རེད། ཡིན་ཟེར་ན་ཡིན་དགོས་ཡ་གང་ཡོད་མ་རེད་བ། འདུལ་བ་ནང་ལ་ཡོང་གི་འདུག་བ། ཁྲིམས་འདུག་བཤད་དུས་ཁོས་ཞེ་དྲག་ཁས་མ་ལེན། བཤད་ས་ཡོད་པ་བྱེད་ཤིག་ཟེར་གི་འདུག་བ། དེ་ནས་བཤད་ནས་ཉན་པ་ལ་གང་ཡོད་མ་རེད། ཁོ་ཚིག་རེད་བ། འོ་དེ་ཡིན་དུས་ཙང་ཁོ་ག་ཚོད་རེད། ད་ངས་ཡང་སྐད་ཆ་གཞན་དག་འགྲོ་འགྲོ་རེ་བྱས། ཨོ་དེ་ཡིན་དུས་ད་ད་ལྟ་ངས་ད་ནི་ག་རེ་བཤད་དགོས་རེད་ཟེར་དུས། ཤར་ཁོག་ཉི་མ། ལ། རྒན་ཤར་ཁོག་རྒན་ཉི་མ། ཨོ་རེད། ཤར་ཁོག་མཁན་རིན་པོ་ཆེ་རེད་བ། དེ་ངས་རྟགས་གསལ་བཏང་མཁན་ཡིན་པ། རྒན་རྟགས་གསལ་འདྲ་བཏང་རྗེས་གཅིག་བྱས་ན་ཕུང་པོ་དང་གཅིག་དང་ཐ་དད་ཟེར་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་བཏང་ཡིན་པ། པཎ་གྲུབ་ཆོས་ལ་ཡ། ཕུང་པོ་དང་གཅིག་དང་ཐ་དད་གང་དུ་མ་གྲུབ་པ་དེ་རྟོགས་ཀྱི་རེད། དཀའ་ལས་ཁག་པོ་མ་རེད། རྟོགས་གསུངས་སོང་། དེ་ང་ཧ་རེ་ལས་བྱས། ད་ང་རང་ནམ་རྒྱུན་ནས་དེ་གོམས་པ་བྱས་བསམ་བློ་བཏང་གི་ཡོད་མ་རེད། ཁ་ནས་ཚིག་དེ་མ་གཏོགས་ཅིག་ཨོ་མདུན་གྱི་དམ་བཅའ་བ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་མེད་པ་རྟོགས་པར་ཐལ་ཟེར་བྱས། ཧམ་པ་བྱས་བྱས་པས་མི་འོས་པ་རེད་བྱས་བྱས་རྟགས་གསལ་བཏང་ཡིན་པ། ཏོག་ཙམ་གསར་པ་ཟེར་གསར་ཐུང་པ་ཟེར་གསར་ཐུང་པ་ཟེར་གི་རེད། ང་ཚོ་གསར་བུ་ཐ་མ་ཐ་མ་ཚོ་གསར་ཐུང་པ་ཟེར་གི་རེད། གསར་ཐུང་པ་ངས་ལོ་མང་པོ་དེ་འདྲའི་སློབ་སྦྱོང་བྱས་རེད། གང་ཟག་རང་རྐྱ་ཐུབ་པའི་བཙལ་ཡས་ཀྱི་མེད་པ་ཏོག་ཙམ་ནི་ག་རེ་ཧ་ལས་ཡོད་རེད་ཟེར་གསུང་གི་འདུག་བ། དེ་དངོས་གནས་རེད་བ། དེ་བྱས་ཙང་བསམ་བློ་བཏང་སྟངས་ཅིག་ནི་དེ་རེད་བ། དེ་ནས་བཟུང་སྟེ་དངོས་གནས་བསམ་བློ་བཏང་དགོས་ཡོད་རེད་བསམ་ཙང་མགོ་ལ་ཏོག་ཙམ་ཏོག་ཙམ་བཙུགས་ཡིན། ཞེ་དྲག་ཆག་ཆེན་དེ་གས་ཡོང་གི་མེད་དེ། ཡིན་ནའི་བསམ་བློ་བཏང་གི་ཡོད་བཤད་བྱས་མི་ག་རེ་ཟེར་དགོས་རེད། དེ་རྣམ་འགྱུར་བསྟན་དེ་བྱེད་ཡག་གི་ལུགས་སྲོལ་དེ་ཡག་པོ་ཡོད་མ་རེད། ང་ཚོས་ཟེར། བློ་སེམས་དེ་འགྱུར། ག་རེ་ཟེར་རེད། ཀུན་སྤྱོད་དེ་ཀུན་སློང་ཕྱི་དང་ཕྱི་ལོགས་དེ་འགྱུར་གྱི་མི་འདུག་རང་སོར་བཞག་སྤྱོད་པ་འདི་ག་རེ་ཟེར་རེད། རང་སོར་བཞག་ཟེར། ད་ངས་ཚིག་དྲན་གྱི་མི་འདུག་འདུན་པ་བསྒྱུར་ལ་རང་སོར་བཞག་ཟེར། འདུན་པ་བསྒྱུར་ལ་རང་སོར་བཞག་ཟེར། འོ་དེ་ཡིན་དུས་ཁོ་ག་རེ་ཟེར་རེད། དེ་ནས་ཡང་ང་ཚོ་འཛིན་གྲྭའི་ནང་ལ་ཡང་། དེ་ནས་ཁམས་ཕྱོགས་ནས་ཡོང་པ་ཞིག་མི་ཉག་རེད། འཇིགས་མེད་ཚེ་རིང་ཟེར་གི་རེད། གཞུང་ཆེན་བལྟས་བྱས་ཡོང་པས་ཟེར། ང་ཚོ་ཕྲུ་གུ་ཆུང་ཆུང་རེད་ཟེར། ཁོང་ཡང་མི་གང་ལྟར་གཞུང་ཆེན་བལྟས་ཟེར་རྫིག་པོ་རེད་བྱོས། སྐད་ཡང་ཡག་པོ་རེད་བྱོས། དེ་དང་པོ་ཡོང་བ་དེ་འཛིན་གྲྭའི་ནང་དེ་ང་ཚོ་ཆུང་ཆུང་རེད། གང་བྱུང་མང་བྱུང་གཏོང་གི་རེད། རྟགས་གསལ་གཏོང་དུས་གང་བྱུང་མང་བྱུང་ཁ་མགྱོགས་པོ་རེད་དེ། དེ་འདྲ་རེད་ཅིག་ཡོད་རེད། ད་དེ་རྟགས་གསལ་གཏོང་དུས་གཅིག་གཅིག་རྒྱག་རེས་རྒྱག་མ་འགྲོ་བསམ་ས་རེད་ཞོ་རེད། རྒྱག་རེས་དངོས་གནས་དེ་སྐད་རྒྱག་གི་ཡོད་མ་རེད། གཏོང་དུས་ཧ་ཧུ་ཟེར་བསྡད་ཀྱི་རེད་མ་གཏོགས་སྐད་ཡོད་མ་རེད། ག་རེ་ཟེར་དགོས་རེད། ཨོ་དེ་འདྲ་རྟགས་གསལ་གཏོང་ཁོ་དང་པོ་ཞེ་དྲག་གནོད་འདུག་འདུག་ཨ། ཁོ་ནི་མི་ཡག་པོ་ལབ་ཡ་ཡོད། གོ་བ་དཔེ་ཡག་པོ་ཡོད་རེད། ང་གཞུང་ཆེན་བལྟས་ཚར་ཡིན་ཟེར། ཁྱོད་ཚོ་གས་ཤེས་མ་རེད་འདོད་འདོད་བྱས་ཤིག་དེ་ང་ཚོ་བས་ཀྱག་ཀྱག་ཟེར་རྟགས་གསལ་འདྲ་ཁྱབ་མཐའ་བཏང་དུས་ཁག་པོ་བཟོ་ཡ་ཡོད་རོགས། ཁོ་ཁག་པོ་འདྲ་བཟོས་བྱས། རྗེས་མ་ཁོ་དང་པོ་དུ་བ་ཚིག་པ་ཟེར། རྗེས་མ་ཚིག་པ་བཅོས་ཟ་ཡ་མེད་པ་རེད་སོང་། དེ་རྗེས་མ་ཟེར་དེ་དཔེ་ཆ་དེ་དེ་ལྟ་གི་རེད། འབྲུག་པད་མ་དཀར་པོའི་དཔེ་ཆ་ལྟ་གི་རེད། ང་ཚོ་ལས་ལྟ་གི་ང་ཚོ་གས་ལྟ་གི་ཡོད་པ། རྗེས་མ་ཟེར་ཁོས་ད་ང་དེ་ཁྱོད་ཚོས་དཔེ་ཕན་སོང་ཟེར་གི་རེད། རྗེས་མ་ད་ཁོ་ང་ཚོ་ལས་བསྟན་བཤིག་ཚར་གི་རེད། ཧ་ཧ་འུ་ཟེར་ག་རེ་ལབ་ནས་ཁོང་ཁྲོ་ཟ་རྒྱུ་མ་བཤད་ས་ཡོད་པ་རེད་འདུག་བ། ད་ང་དེ་ཕན་སོང་བསྡད་ཡོང་ནས་དང་པོ་དངོས་གནས་ང་གནོད་པ་ཞེ་དྲག་བྱུང་ཟེར་གི་རེད་ཅེས་བསྡད་དེ་ནམ་རྒྱུན་ཁོ་སྦོ་སྦོ་བ་རེད་ཅེས་བསྡད་གི་རེད། ང་ཚོས་གང་བྱུང་མང་བྱུང་གང་ག་བཤད་དེ་བྱེད་ཀྱི་ཡོད་རེད་དོ། རྗེས་མ་ཁོ་རང་ང་ཚོ་ལས་ལྷག་ཙམ་པ་དེ་ཤེས་མཁན་རེད་སོང་། འོ་དེ་བཟོ་འདྲ་བྱས་བྱས་ཕར་ལབ་ཚུར་ལབ་ཞེ་དྲག་བྱས་ན་གུ་ཡངས་པོ་ཞེ་པོ་ཆགས་ཀྱི་འདུག་བ། གྲྭ་ས་ལྟ་ཚུལ་དང་ཞེ་དྲག་དེ་རེད། ང་ཚོ་འཛིན་གྲྭ་1་པ་ད་དེ་ལྟ་བཤད་མི་དགོས་བཤད་གི། ད་དེ་འཕྲོས་འགྲོ་གི་ཡང་ཧ་ལས་དེ་བཤད་ཡ་དོན་དག་ལས་ལས་འགྲོ། འོ་ད་དེ་ཡིན་དུས་ག་རེ་ཞུ་དགོས་རེད། དུ་བ་ཅི་ལས་དང་ག་རེ་བཤད་ན། འོ་གན་གི་ད་ལྟ་རྟག་ཆད་མཐའ་གཉིས་དང་བྲལ་བའི་འོད་གསལ་དེ་གསུངས་སོང་བ། དེའི་སྐོར་གྱི་གཞན་དག་མང་པོ་འདུག་ད་དེ་ན་དེ་བཤད་ཟེར་ན་འོ་མ་ཚོ་བཤད་མི་དགོས་ཟེར་ན་འགྲིག་མེད་འགྲོ། ཨ་ནི་ཐལ་རང་གི་ཁྱད་པར་ཟེར་ཞིག་འདུག་བ། འོ་དེ་ཡོད་ད་གང་ག་གཅིག་པར་བྱོས་རེད། ཐལ་འགྱུར་བ་དང་རང་འོ་ལས་ཁ་ཤས་འདུག་མཉམ་དུ་མཉམ་དུ་བཤད་ཤང་ག་ཡིན། ཐལ་འགྱུར་བ་དང་རང་རྒྱུད་པའི་ཁྱད་པར་ཟེར་ཏེ་མཁས་པ་ཁ་ཅིག་གསུངས་ན། ཨ་ནི་རང་རྒྱུད་ཀྱི་རྟགས་ཁས་ལེན་པ་ཟེར། དེ་རང་རྒྱུད་རྟགས་ཁས་ལེན་པ་ཟེར་ཏེ་ང་ཚོ་མཁས་པ་ཁ་ཅིག་གསུངས་ན་ཡང་རང་དབང་དུ་གྲུབ་པའི་གཏན་ཚིགས་ཁས་ལེན། ཚུལ་གསུམ་རང་ངོས་ནས་གྲུབ་པ། རང་དབང་ཟེར་ཏེ་རང་ངོས་ནས་གྲུབ་པ་ལ་གོ་དགོས་རེད་ཟེར། ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཁས་ལེན་པ་སོང་ཙང་། ཚུལ་གསུམ་རང་གི་མཚན་ཉིད་གྲུབ་པའི་གཏན་ཚིགས་ཁས་ལེན་པ་སོང་ཙང་རང་རྒྱུད་པ་ཟེར། འོ་དེ་ཁས་མི་ལེན་པ་དེ་ལ་དབུ་མ་ཐལ་འགྱུར་བ་ཐལ་འགྱུར་བ་མ་ཟེར་གི་ར། མཁས་པ་ཁ་ཅིག་གསུངས་མ་རེད། ཚུལ་གསུམ་རང་ངོས་ནས་གྲུབ་པ་ཟེར་གི་མ་རེད། ཚུལ་གསུམ་ཚད་མས་གྲུབ་པ་ཐ་སྙད་ཚད་གྲུབ་ཁས་ལེན་གི་ཟེར་བ་རེད། ཚུལ་གསུམ་ཚད་མས་གྲུབ་པའི་རྟགས་ཁས་ལེན་སོང་ན་རང་རྒྱུད་པ་རེད། ཚུལ་གསུམ་ཚད་མས་གྲུབ་པའི་རྟགས་ཁས་མི་ལེན་པ་ཐལ་འགྱུར་བ་དང་དེ་འདྲའི་སྒོ་ནས་གཞན་གྱི་ལོག་རྟོག་འདོར་བའི་ཁས་ལེན་ནི་ཐལ་འགྱུར་བ་རེད། དེ་འདྲའི་བཞག་ཚུལ་གཉིས་ཡོང་གི་འདུག་འོ་དེ་གཉིས་ནང་ལ་གང་ག་འདུས་འགྲོ་རེད་ད་དོན་དག་ཚུལ་གསུམ་ཚད་མས་གྲུབ་པ་བྱས་ཙང་རང་རྒྱུད་པ་གིས་ཚུལ་གསུམ་ཚད་མས་གྲུབ་པ་དེ་ཁས་ལེན་གི་འདུག་ཐ་སྙད་ཚད་གྲུབ་ཟེར་དེ་ཙང་ངས་ཁ་སང་ཞུས་ཡིན་པ་དེ་སྤྱི་བཏང་ནས་དེ་རྒྱ་ཆེ་རུ་འགྲོ་ཡ་དོན་དག་ཞུ་གི་ཡོད་རེད། རྗེ་རིན་པོ་ཆེ་དང་དེ་ཚོ་སྐབས་ནས་གསར་གཏོད་མཁན་མ་རེད་ཟེར། སྔ་མ་ནས་རྒྱ་ནག་ཧྭ་ཤང་སྐབས་ནས་མེད་འགྲོ་ཟེར། ག་རེ་ཟེར་ན་ཁོས་ཁྱི་དཀར་པོ་དང་དམར་པོ་ག་རེ་བརྒྱབ་ནས་སོ་བརྒྱབ་ནས་ཁྱད་པར་ཡོད་མ་རེད། དགེ་བ་དང་མི་དགེ་བ་ག་རེ་ཡིན་ནའི་སྟོང་པ་ཉིད་ཀྱི་སྐབས་སུ་སྤྲོས་བྲལ་སྒོམ་དུས་ཙང་བསམ་བློ་གཏོང་ཡ་ཡོད་མ་རེད། སྤྲོས་བྲལ་སྒོམ་མཁན་དེ་ལ་སྤྲོས་བྲལ་མ་ཤེས་པའི་སྐབས་ཀྱི་གནས་ཚུལ་རེད་ཟེར་ཡོང་གི་འདུག་ད་དེ་དུས་ནི་ཀ་མ་ལ་ཤཱི་ལས་ད་ཕལ་ཆེར་དགག་པ་མཛད་རེད་དོ། དེ་དུས་རང་རྒྱུད་པ་གིས་ཐ་སྙད་ཚད་གྲུབ་བཞེད་ཡོད་ར། ཨ་ནི། རྒྱ་ནག་ཧྭ་ཤང་དེ་ཚོ་རྒྱ་ནག་དེ་དུས་ཐེག་པ་ཆེན་པོའི་ཆོས་དར་ཚར་རེད་དོ། ས་ཁས་ལེན་མེད་པ་དང་ཅི་ཡང་ཅི་དེ་འདྲའི་དེ་སྐད་ཆ་དེ་མེད་འགྲོ་བསམ་གྱི་ཡོད་རེད། ཕལ་ཆེར་རྩོད་སྟངས་དེ་གཟིགས་ན་རེད། ད་དོན་གྱི་ཐ་སྙད་ཚད་གྲུབ་ཡིན་མིན་སྐད་ཆ་སྐད་མ་ལབ་ནས། ཨོ་དེ་ནས་ཅང་མ་ཡོང་ནས་ཨ་ནི་བོད་སྔ་རབས་པའི་ཀློང་ཆེན་རབ་འབྱམས་པ་གསུངས་འདུག་བ། དེ་སྔོན་ལ་ཡང་བོད་ལ་ཡང་ཐ་སྙད་ཚད་གྲུབ་ཁས་ལེན་མཁན་དང་ཨ་ནི་ཡང་མེད་ཟེར་ཁས་ལེན་མཁན་ཁས་ལེན་མེད་ཟེར་ཁས་ལེན་མཁན་ཐལ་འགྱུར་བའི་ལུགས་ལ་ཡང་གཉིས་འདུག་གཉིས་ཀ་ལ་ཡང་ལེགས་ཆ་ཡང་འདུག་སྐྱོན་ཆ་ཡང་འདུག་གསུང་གི་འདུག་བ། བྱས་ཙང་ཁོ་གཉིས་ཀ་ཏོག་ཙམ་ཞིག་གོ་བ་ཡོད་པའི་སྐད་ཆ་ཞིག་རེད་བ། གཞན་མེད་ཟེར་དེ་འགྲིག་ཤག་གསུང་གི་འདུག་ར། ཡག་ཤོས་དེ་རེད་ཤག་གསུང་གི་མི་འདུག་མེད་ཟེར་དེ་དགེ་མཚན་འདུག་སྟོང་པའི་ཕྱོགས་དེ་ལ་ཡག་པོ་ཡོང་དགོས་རེད། ཡིན་ན་ཡང་སྣང་བའི་ཆ་དེ་ལ་ཡང་རྒྱུ་འབྲས་དང་གཅིག་བཞག་དགོས་དེ་ལ་ཐབས་ཀྱི་ཆ་དེ་ལ་སྐྱོན་ཞིག་ཡོད་ར། ཐབས་ཀྱི་རྐྱང་རྐྱང་བཞག་བྱས་སྟོང་པ་དེ་ཅི་ཡོད་ཁུལ་ཡང་ཁས་ལེན་མེད་པ་དང་དེ་འདྲའི་གནས་ཚུལ་དེ་བསམ་བློ་མ་བཏང་ཡོད་ན་ཨ་ནི་ཡང་བདེན་འཛིན་དང་གཅིག་དེ་ཚོ་རང་འཇགས་བསྡད་ཡོད་ར། དེ་ལས་སྐྱོན་ཆ་ཞིག་དང་དགེ་མཚན་ཞིག་གཉིས་འདུག་གསུངས་ཏེ་ཏོག་ཙམ་གཉིས་ཀ་ཆ་མཉམ་རེ་ཞིག་གོ་བའི་བཟོ་འདྲ་ཅིག་རེད་བ་གསུང་གི་ཡོད་ར། འོ་དེ་ཡིན་དུས་དེ་གཉིས་ཀ་མཉམ་བཞག་གི་བཟུང་ཚུལ་ནང་བཞིན་གཞི་བྱས་ན་ཁས་ལེན་མེད། ཐ་སྙད་ཚད་གྲུབ་མེད། རྗེས་ཐོབ་ཀྱི་གཟིགས་ཚུལ་ནང་བཞིན་བྱས་ན་ཁས་ལེན་ཡོད། དེ་ཁས་ལེན་དེ་གཞན་ངོ་ལ་ཡིན། མཉམ་བཞག་གཟིགས་ཚུལ་ཁོ་རང་ནང་བཞིན་བྱས་ན་རང་གི་ཁས་ལེན་དེ་མ་རེད། དེ་ཐལ་འགྱུར་བ་དེ་མཉམ་བཞག་སྤྲོས་བྲལ་གཟིགས་ཚུལ་དེ་གཞི་བཞག་བྱས་ནས་ཁས་ལེན་གྱི་ཡོད་ར། འོ་དེ་ཡིན་དུས་རང་ལུགས་མ་རེད་ཟེར། གཞན་ངོ་ལ་རེད་ཟེར། ཡ་རང་ལུགས་མ་རེད། གཞན་གྱི་རྗེས་བརྗོད་ཙམ་དུ་ཡིན་ཟེར། བཀའ་བརྒྱུད་དུས་སུ་ན་དེ་ཡོང་གི་འདུག་གཞན་གྱི་རྗེས་བརྗོད་ཟེར་དུས་ཁྱེད་རང་འདི་ག་གི་ཁས་མི་ལེན་མེད་ཅེས་ལབ་དུས་ག་རེ་ལབ་ར་ཟེར་གི་ཡོད་ར། ད་ཁྱེད་རང་ལ་སྐད་ཆ་ཞིག་བཤད་དགོས་འདུག་བ་ཟེར། སྨྲ་སྒོ་འབྱེད་ཡ་དོན་དག་ལ། དེ་སྨྲ་བའི་སྒོ་ཞིག་འབྱེད་དགོས་ཡོད་ར། དེ་ཙང་ཁྱེད་རང་དང་རྗེས་སུ་མཐུན་པ་གཞན་གྱི་རྗེས་སུ་ཆོས་རྗེས་བརྗོད་ཙམ་དུ་ལབ་གི་ཡོད་ཟེར། ཁྱེད་རང་ལབ་དུས་ང་གཉིས་སྐད་ཆ་ཅིག་བཤད་དགོས་ར་བ། དེ་དེ་ངས་ཁྱེད་རང་གི་དེ་ནང་བཞིན་བྱས་ལབ་གི་ཡོད་མ་གཏོགས་ང་རང་རང་ལུགས་དངོས་གནས་བྱས་ན་སྟོང་པ་ཁས་ལེན་བྲལ་བ་དེ་ཡིན་ཟེར། འོ་དེ་འདྲས་བྱས་གསུངས་འདུག་བ། དེ་ཡིན་དུས་ཁ་ནས་སྐད་ཆ་ཞིག་བཤད་ཚར་དུས་ཙང་རྣམ་རྟོག་དང་བརྗོད་པའི་རྗེས་སུ་འཇུག་ཚར་རེད། དེ་ཀུན་རྫོབ་མ་གཏོགས་འགྲོ་ས་ཡོད་མ་རེད། སྤྲོས་བྲལ་ཡང་ཡོད་མ་རེད་དོ། འོ་ད་དེ་འདྲའི་སྐད་ཆ་བྱུང་གི་འདུག་དེར་བརྟེན་ད་ལྟ་ག་རེ་ཞུ་དགོས་རེད་ཟེར་ན། རང་རྒྱུད་དང་ཐལ་འགྱུར་བའི་ཁྱད་པར་དེ་འོ་བཞེད་ཚུལ་མི་འདྲ་གཉིས་ཡོང་གི་དེ་རེད། དེ་གཅིག་བྱས་དེ་དེ་ནས་དེའི་རྗེས་ལ་ག་རེ་འདུག་ཟེར་ན། འོ་ད་དེ་གཅིག་ལབ་ན་ཡག་མ་འགྲོ། ད་དེ་ངས་བཤད་དགོས་དེ་ག་རེ་ཟེར་ན། སྟོང་པ་དེ་ཤུགས་ཆེ་ཙམ་མེད་ན་ནམ་རྒྱུན་ནང་བཞིན་བསྡད་བསྡད་ན་ནི་ཉོན་མོངས་དང་ངར་འཛིན་དང་ཆགས་སྡང་གང་ག་ད་ག་འགྲོ་གི་ཡོད་རེད། དེ་སྟོང་པ་ཤུགས་ཆེ་ཙམ་དགོས་ཡོད་རེད། སྟོང་པ་དེ་ཤུགས་ཆེ་དྲགས་ར་བྱུང་ན་ཡང་ཐབས་ཀྱི་ཆ་དེ་ཚོ་བྱམས་པ་དང་བརྩེ་བ་དང་སྙིང་རྗེ་ཟེར་ཡ་དེ་ཚོ་སྐྱོན་ཆ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ཁོ་དེ་ཁོ་དེ་ཐབས་ཀྱི་ཆ་དེ་ལས་འགྲོ་དགོས་ཡོད་རེད་མ་གཏོགས་ཨ་ནི་སེམས་ཅན་སྡུག་བསྔལ་སྣང་བ་མེད་རེད་ཟེར་ག་གེ་མེད་ན་ད་ག་འཁྲུལ་སྣང་ཡིན་པ་མ་གཏོགས་བསམ་བསམ་ར་བྱས་བྱས་བརྩེ་བ་དང་ཐབས་ཀྱི་ཆ་དེ་ཤུགས་ཆུང་འགྲོ་ཉེན་ཁ་ཡོད་ར། དེ་ཉེན་ཁ་བཀག་ཡོད་དོན་དག་ལ་ཡ་ཨ་ནི་ཐབས་ཀྱི་ཆ་དེ་སྡུག་བསྔལ་སྣང་རོགས་ཡོད་རེད། སྡུག་བསྔལ་མྱོང་གི་ཡོད་རེད། དེ་དང་བྲལ་བ་ཡོད་རེད། འཁོར་བ་ཡོད་རེད། ཐར་པ་ཡོད་རེད་ཟེར་བྱས་དེ་གསུང་དགོས་ཡོད་རེད། དེ་ཡིན་དུས་ཐབས་དང་ཤེས་རབ་གཉིས་ཀ་ལ་ཡ་ཆ་མཉམ་ཞིག་དགོས་ཀྱི་ཡོད་ཙང་འདི་སྟོང་པ་དང་། ག་རེ་ཟེར་རེད། ཐ་སྙད་ཀྱི་རྣམ་གཞག་དེ་གཉིས་ཀ་མཉམ་དུ་མཉམ་དུ་ཡོང་གི་ཡོད་ས་རེད་དོ། ས་ཕྱོགས་གཅིག་ནས་མཁས་པ་གང་ག་ད་ག་རེད་དོ། གཞི་བདེན་པ་གཉིས་ཀྱི་རྣམ་གཞག་གསུང་གི་འདུག་ལམ་ཐབས་ཤེས་གཉིས་ཟེར། འབྲས་བུ་སྐུ་གཉིས་ཟེར། ད་ང་རང་ཚོ་སྤྱི་བཏང་བྱས་ན། ས་གཞིའི་རྣམ་གཞག་དེ་ད་ལྟ་གི་མང་པོ་གསུངས་སོང་ཨ། གཞིའི་ལྟ་བའི་རྣམ་གཞག་དེ་གཞི་བཞག་བྱས་ནས་ཨ་ནི་སྤྱོད་པ་དང་དེ་ཚོ་གང་ག་ཡོང་དགོས་པ་རེད། ལྟ་བའི་རྣམ་གཞག་གཞི་གཏིང་ཟབ་རིག་ཏུ་ཆུད་ན་ཨེ་གཞན་དག་དེ་ཚོ་ཐབས་དང་ཤེས་རབ་གཉིས་དེ་ཆུད་འགྲོ་གི་ས་ར། ཐབས་དང་ཤེས་རབ་གཉིས་དེ་ཆུད་པས་ན་ཡིན་ནའི་སེམས་མཐར་ཕྱིན་པ་དང་སྐུ་གཟུགས་མཐར་ཕྱིན་པ་ཟེར་ཆོས་གཟུགས་ཀྱི་སྐུ་གཉིས་མཐར་ཕྱིན་པ་དེ་ཡོང་ཡ་དེ་ཁག་པོ་ཡོང་ཡ་ཟེར་དོ། ཐབས་ཀྱི་ཆ་ནས་ང་ཚོས་ནམ་རྒྱུན་ཟེར་ཡ་ནང་བཞིན། སྐུ་གཟུགས་ལ་སོགས་པ་དེ་ཚོ་གཟུགས་སྐུའི་ཆ་གཙོ་བོ་འགྲུབ་བྱེད་དེ་ལ་ཐབས་སུ་བྱས། མཁྱེན་པའི་ཆ་གཙོ་བོ་འགྲུབ་བྱེད་དེ་ལ་འགོག་བདེན་དང་རྣམ་མཁྱེན་འགྲུབ་བྱེད་ཀྱི་ཆ་གཙོ་བོ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་གྱི་ཡོད་དོ། ཞེས་དེ་གཉིས་ཀ་དེ་ཆ་མཉམ་ཙམ་ཅིག་མེད་ན་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་ཟུང་འཇུག་ཟུང་འཇུག་ཟེར་དེ་ཡང་མེད་པ་ཆགས་ཡོད་ཉེན་ཁ་ཡོད་ཟེར་དོ། དེ་སོང་ཙང་གཉིས་ཀ་མཉམ་དུ་མཉམ་དུ་རེ་ཞིག་དགོས་ཀྱི་ཡོད་ས་རེད། ད་དོན་དག་ད་དོན་ནི་དེ་འགྲིག་པ་བྱས། ད་དེའི་རྗེས་ལ་ཡང་ག་འདུག་ཟེར་ན། འོ་རེད། ད་ཧྭ་ཤང་གི་ལྟ་བ་དེ་མཐར་ཐུག་གི་ལྟ་བ་ཡིན་མ་ཡིན་ཟེར། མཐར་ཐུག་གི་ལྟ་བ་རེད་གསུངས་ཤག་ཟེར་ཞིག་འདུག་བ། དེ་ཡང་ཡོད་དོ། ཀུན་གཞི་དེའི་ནང་ལ་ཀློང་ཆེན་རབ་འབྱམས་པའི་ནང་ལ་ཡང་དེ་དུས་གནས་སྐབས་དེ་མ་ཤེས་པ་མ་གཏོགས་གཅིག་བྱེད་དུས་འདྲ་པོ་འདྲ་པོ་འདུག་བ། དེ་དུས་གནས་སྐབས་དེ་ལ་ཡང་ཁོ་ཐལ་འགྱུར་བའི་ལྟ་བ་དེ་དར་ཡོད་མ་རེད། ཐལ་འགྱུར་དཔེ་ཆ་ཁོ་རང་བསྒྱུར་ཡོད་མ་རེད། བོད་ལ་ཡང་རང་རྒྱུད་པ་རྐྱང་རེད་བ། ས་དེ་དུས་ཨ་ནི་བོད་ཀྱི་མཁས་པ་ཚོའི་བློ་ལ་མ་ཆུད་རེད། ད་རང་རྒྱུད་མ་གཏོགས་ཐལ་འགྱུར་ཡོད་མ་རེད། མ་ཆོད་མ་གཏོགས་དངོས་ཡོད་གནས་ཚུལ་དེ་དེ་རེད་ཟེར་གསུང་ས་འདུག་ག་ས་ཁོ་དེ་བསམ་བློ་བཏང་ཡ་ཅིག་ར། ང་ཚོ་དེ་སྐར་ཚོགས་ལ་བསམ་བློ་གཏོང་དུས་རྒྱ་ཆེན་པོ་རེད་གོ་གི་འདུག་མཚན་ཉིད་པ་རེད་བ། སྤྱི་བཏང་དུ་མགོ་མཁྲེགས་སུ་ཡོང་བ་རེད། རྟོག་གེ་མགོ་མཁྲེགས་སུ་བྱས་རེད། ཡིན་ནའི་ཅི་བྱེད་དུ་གུ་ཡངས་པོ་རེད་ཅེས་གོ་གི་འདུག་ཏོག་ཙམ། འོ་རེད། འདི་ཡ་རེད། འདི་ཡ་རེད། འདིའི་གསུང་ཚུལ་དེ་རེད་ཟེར་ན་གལ་མི་འདུག་གོ། མཁས་པའི་གསུང་ཚུལ་དེ་འདྲ་བྱས་འདུག་དེ་འདྲ་བྱས་འདུག་ཟེར་ན་དཔེ་མ་བསྟུན་ན་གལ་ཡོད་མ་རེད། གོང་ལ་ཚོ་ལ་དཔེ་ཡག་པོ་འདུག་ང་ཚོ་དེའི་དོན་དག་ཤེས་ཡས་དོན་དག་རེད། གཞིའི་གནས་ཚུལ་དེ་ག་རེ་རེད་ཟེར་གི་འདུག་བསམ་བསམ་ལྟ་དགོས་འདུག་མ་གཏོགས། ང་ཚོས་ཁོས་ང་ལ་ག་རེ་ཟེར་གི་འདུག་ཟེར། ཁོས་ང་ཚོ་ལ་ག་རེ་ཟེར་གི་འདུག་ཟེར། ང་ཚོས་ཁོ་ཚོར་ག་རེ་ལབ་གི་འདུག་བསམ་གི་འདུག་དང་པོ་ར། གཞིའི་གནས་ཚུལ་རྩད་གཅོད་ཡོད་བསམ་གི་མི་འདུག་དེ་བྱས་ན་ནམ་སང་ད་ཅིག་ཟེར་གི་འདུག་ད་ཁོ་ཅིག་ལབ་ཟེར་ནས་དེ་ག་རེ་ཟེར་རེད། མ་འགྲིག་ག་རེ་ཟེར་རེད། ཏོག་ཙམ་དེ་ཡོང་གི་འདུག་བྱས་ཙང་ཁོ་ང་ཚོ་མཚན་ཉིད་པ་ཟེར་ཏེ་གཅིག་བྱེད་དུས་མགོ་མཁྲེགས་པོ་རེད། གཅིག་བྱེད་དུས་གུ་ཡངས་པོ་རེད། ཅིག་བཤད་ས་ཡོད་པ་གྱིས་ཤིག་ཟེར་ནས་བཤད་ས་ཡོད་ཉན་ས་ཡོད། དགྲ་གང་ཡོད་མ་རེད། སྤྱི་བཏང་ནས་དགྲ་ཟེར་ཏེ་ང་ཚོ་དེ་ནམ་རྒྱུན་དེ་གསུང་གི་འདུག་གུ་ཡངས་པོ་བྱེད་དགོས་རེད་ཟེར་དུས་ཙང་། སྡུག་ཤོས་དེ་དགྲ་དེ་འདུག་བ། རྣལ་འབྱོར་པ་དེ་ཡིན་ན་ད་ཁོ་ཚོས་ང་ག་རེ་ཟེར་ན་ཡག་པོ་རེད་ཟེར་གི་འདུག་ཟེར། ཕན་མི་ཐོགས་སྡུག་ཤོས་དེ་དགྲ་དེ་རེད་ཟེར། བསྟོད་པ་དང་སྨད་པ་དང་ཟེར་ཕན་གནོད་ག་གེ་འདྲེས་ཡོད་མ་རེད། ད་ནས་སེམས་ནང་རྣམ་རྟོག་ཆེ་ཤོས་དེ་བསྟོད་པ་དེ་དང་སྨད་པ་དེ་དང་ཅིག་ཡག་པ་ཟེར་གི་འདུག་སྡུག་པ་ཟེར་གི་འདུག་ཟེར། སྡུག་ཤོས་དེ་ཞེན་ཆགས་ཆེ་ཤོས་དེ་ལ་ཡོང་གི་ཡོད་རེད། དེ་འདྲ་གསུངས་འདུག་གཏམ་སྙན་གྲགས་ལུང་སྟོང་རླུང་གི་སྒྲ། གྲགས་ཙམ་ལས་གར་སོང་མེད་པར་ཐལ། ཕུགས་ཕན་པའི་དོན་པོ་ངེས་པ་ཟེར། ཁོ་དེ་ག་ལབ་བསྡད་ཡོད་རེད། སོ་སོ་ལ་ཡག་པོ་ཞིག་ལབ་ཡོང་སྡུག་པོ་ངས་ལབ་བསྡད་ཡོད་རེད། ག་གེ་གནོད་མ་རེད། ལུས་ལ་གནོད་ཡོད་མ་རེད། ཁོ་ཞུ་ཡོད་རེད། ཞུ་ན་གནོད་ཀྱི་རེད་མ་གཏོགས་ག་སེམས་ལ་ག་གནོད་མི་ཕོད་ལབ་དང་ག་གནོད་ཀྱི་མི་འདུག་ག་གེ་གནོད་ཡོད་མ་རེད། ད་ཅི་ལ་ཨོ་ཁྱེད་རང་ཅི་ཅི་ཟེར་གི་འདུག་ཨ་ཁོ་ང་ལ་ཟེར་གི་འདུག་ཟེར་ཏེ་ལམ་སང་སོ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 ་གནོད་ཤོར་ར། མ་གཏོགས་སོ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 ་མ་གནོད་གལ་མི་འདུག་བ། བཀའ་གདམས་པའི་བླ་མ་དེ་ཚོ་གི་འདུག་བ། ཨ་མཆོག་མཐུག་པོ་བྱེད་ཟེར། ཨ་མཆོག་དེ་སྤྲོ་པོ་མ་བྱེད་ཟེར། ཅིག་ལབ་དང་ལམ་སང་གནོད་ཆོག་ཆོག་དགའ་ཆོག་ཆོག་འདྲ་བྱས་ན་མ་འགྲིག་ཟེར། ཨ་ནི་སེམས་པ་མི་སྐྱིད་ཆགས་ཡོད་ཟེར་རོ། ཟེར་བཀའ་གདམས་པའི་བླ་མ་འགའ་ཞིག་ཨ་མཆོག་མཐུག་པོ་རེད་ཟེར། ཁོ་ལ་ཅི་ལྟར་བཤད་ན་ཡང་ས་དང་རྡོ་ལ་བཤད་པ་ནང་བཞིན་རེད་ཟེར། དེ་གིས་ཐུགས་བདེ་བ་བྱུང་ཡོད་ཟེར། བློ་བདེ་བ་བྱུང་ཡོད་ཟེར། ང་ཚོ་ཡང་ཅིག་ཅིག་བྱེད་དུས་བཀའ་གདམས་པའི་བླ་མ་ཅིག་ཟེར། ཨོ་ཁོང་ཚོ་ང་ཚོ་རྒྱབ་ཡངས་པོ་ཞེ་དྲག་འདུག་བ་ཟེར། ང་ཚོ་ལུང་པ་ནི་རྒྱབ་ཡངས་པོ་ཞིག་རེད། ཕར་ཚུར་ག་ས་ག་ལ་འགྲོ་བསྡད་མཁན་དང་འདི་རྒྱབ་སེམས་བདེ་ཟེར་ར། རྒྱབ་ཡངས་པོ་ཞེ་དྲག་འདུག་ཟེར་གི་འདུག་བ། ག་ས་ག་ལ་འགྲོ་བསྡད་ཟེར་ར། ཨོ་ངས་བཤད་ས་ངོ་ལ་མ་བཤད་ན་སུ་ལ་བཤད། ཁྱོད་དེ་ནས་དེ་མ་བྱེད་བྱས་ར་ག་ཟེར། ཕྲ་མ་མ་བྱེད་ཟེར། ཁྱོད་རང་ཕྲ་མ་མ་བྱེད། མིས་བཤད་ས་མི་ལ་མ་བཤད། ག་རེ་སུ་ལ་བཤད་དགོས་རེད་ཟེར། དེ་མ་གནོད་ནི་གལ་མི་འདུག་བ། དེ་ནས་བཟུང་སྟེ་ཁོ་ཨ་ནི་མིས་ཅི་ཅི་བྱེད་ཀྱི་ཟེར་ཏེ་མཚམས་ཆད་སོང་སོང་རེད། བཀའ་གདམས་པའི་བླ་མ་དེ་དངོས་གནས་རེད་བསམ་ད། སོ་སོ་ཕྲ་མ་བྱེད་པའི་སྐད་ཆ་ཡོང་དགོས་ར། དེ་འདི་ཁོ་ཚིག་དེ་ཡ། དེ་ཡོང་གི་འདུག་བ། དཔེ་ཆ་ནང་ལ་ཡ། སྤྱོད་འཇུག་ནང་ཡོང་གི་འདུག་ང་ཚོ་དེ། སྤུ་གུ་གཅིག་གིས་རྩེད་མོ་རྩེ་བྱས་ཁང་པ་རེ་བཟོས་བྱས་ནས་ཁོ་ཁང་པ་ཡིན་བསམ་ཁོ་རང་ཅི་བསམ་དགོས་ན་ཁང་པ་བྱ་བ་བྱས་ཡ་ག་ཡོད་མ་ར། ད་དེ་གཅིག་གི་ཐུགས་སུ་ཐེག་བྱས་ཞེས་གསུངས་ན། ད་ཁོ་པས་ག་ཚད་མེད་པ་ངུ་ཤེས་པས་ཐང་ཆད་ཆད་མེད་པ་ངུ་གི་ར། དེ་ནང་བཞིན་ང་ཚོ་སེམས་དེ་གཏམ་ཡག་ག་ཅིག་དང་ཡོད་པ་ཅིག་ལབ་ཐུབ་པ་ཅིག་ལབ་སོང་ལམ་སང་ཕན་གནོད་བྱས་ཏེ་སྤུ་གུ་ཆུང་ཆུང་བསམ་ནང་བཞིན་རེད། དེ་ག་རེ་ཕན་གནོད་ག་རེ་འགྲིག་གི་འདུག་ཟེར་གི་ཡོད་ར། འོ་དེ་འདི་ཁོ་སེམས་པ་དེ་གནོད་ཆོག་ཆོག་རེད་ཅེས་མིན་པ་ཅིག་སེམས་གཟུགས་པར་བྱའོ་ཟེར་གི་འདུག་དཔེ་ཆ་ནང་ལ། ནམ་རྒྱུན་དུ་བ་ཕར་ཚུར་ཕྱིན་ནས་གྲ་འགྲིག་མ་འགྲིག་མང་པོ་ཡོང་ཡོད་ར། ཨོ་དེ་རིང་ཁྱེད་ཀྱི་བ་ན་རེ་ཕྱིན་པས་ད་ཨེག་སི་ཌེན་ཊི་མང་ང་ཅིག་འདུག་ཨ་ཕ་དེ་མི་དེ་རྒྱབ་རེ་རྒྱབ་ཅེས་ཅེས་ཟེར་གྲ་མི་འགྲིག་བྱུང་ཡ་གྲ་མི་འགྲིག་ཡོང་ཡོད་ར། རང་བཞིན་གྲ་མི་འགྲིག་ཨོ་དེ་དུས་སེམས་གཟུགས་པ་བྱེད་ཟེར། སེམས་མཁྲེགས་པོ་བྱེད་ཟེར། སེམས་མཁྲེགས་པོ་མ་བྱས་ན་ཆུང་ཆུང་ཞིག་གི་གནོད་ཀྱི་རེད། ཁྱེད་རང་སྐྱིད་པའི་དུས་ཚོད་ཡོང་མ་རེད། རྟག་པར་རེ་ཏོག་ཙམ་མ་འགྲིག་དང་ལམ་སང་སེམས་པ་མི་སྐྱིད་ཅེས་ཡིད་མི་བདེ་བ་ཞིག་ར། ཡིད་མི་བདེ་བ་བྱུང་ན་ཁོང་ཁྲོ་ཟ་ཡ་དེ་གང་ག་ཡོང་གི་ར། ཡིད་མི་བདེ་བ་དེ་ཁོང་ཁྲོ་ཟས་ཡིན་ཟེར་གི་འདུག་ཡིད་མི་བདེ་བ་དེ་ཁོང་ཁྲོ་སྟོབས་རྒྱས་ཡ་ཡ་ཟས་དེ་ཚོད་རེད་པ། དེ་ཡིད་མི་བདེ་བ་སེམས་པ་སྐྱིད་པོ་མེད་ན་ནི་ཏོག་ཙམ་ལབ་དང་ལམ་སང་ཁོང་ཁྲོ་ཟ་ཡིན་ཁྱེར་གི་ཡོད་དོ། བྱས་ཙང་ཁོ་ག་རེ་ཟེར་རེད། ཡིད་མི་བདེ་བ་དེ་མ་བྱེད་བྱས་ག་དུས་ལ་སེམས་འཁྲུག་མ་བཅུག་གསུང་གི་འདུག་སྐད་ཆ་རེ་ཅིག་ག་རེ་ལབ་ན་ད་སོ་སོ་ལ་ཡང་ཕན་ལས་འབྲས་དེ་ཙམ་གྱི་གལ་ཡོད་མ་རེད་ཟེར་ཏེ། དེ་ཡིས་སོ་སོ་གནོད་ཆོག་ཆོག་མ་རེད། ད་དེ་འདྲ་ནང་འགག་ལས་རང་བཞིན་གྱིས་གྲ་མ་འགྲིག་རབས་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་སེམས་མཁྲེགས་པོ་བྱེད་དགོས་རེད། ཁ་ཤས་སྟོན་གི་འདུག་ཏོག་ཙམ་མ་འགྲིག་ད་ག་དེ་འདུག་ཆོག་ཆོག་ཏོག་ཙམ་ཡག་པོ་རེ་བྱུང་ན་ག་ཆོག་ཆོག་ག་ཚོད་ལབ་ག་ག་ཡོང་གི་འདུག་དེ་འདྲ་མ་བྱེད་གསུང་གི་འདུག་ག་ལེ་ག་ལེ་བྱུང་ན་ཕྱིའི་ཕ་གིའི་འགྱུར་ལྡོག་རེ་ཅིག་སོ་སོའི་ཡིད་ལ་ཕན་ནུས་ཡོད་ཅིག་སྐྱིད་པོ་དང་མི་སྐྱིད་པ་མ་འདྲེས་མཁན་ཅིག་དགོས་ཀྱི་ཡོད་ར། ང་ཚོ་ཕལ་ཆེར་དེ་ག་རེ་བྱས་ན་དེ་ནང་བཞིན་བྱས་བྱས་འགྲོ་བསྡད་ཡོད་ན་འདྲ་མི་འདྲ་དེ་མི་སྐྱིད་གང་ག་ཡོང་དགོས་ར། ཁོ་ག་རེ་ལབ་ན་ལབ་སོང་དེ་འགྱུར་བ་རེ་བཏང་མ་ཐུབ་ན་ག་དུས་ནས་སྐྱིད་པོ་བྱེད་བསྡད་ཡོད་དོ། འོ་དེ་འདུག་ག་རེ་ཟེར་དགོས་རེད། སེམས་སྲན་ཟུག་པ་བྱེད་གསུངས་ད་དེ་འདྲའི་སྐབས་ལ། ད་འདི་ངས་འཕྲོས་ཚུལ་གཞན་དག་ཅིག་འགྲོ་རུ་བྱེད་ད་འདི་མེད་འགྲོ། གང་ལྟར་ད་དཔལ་འབྱོར་རེ་ཞིག་གྱོང་གུད་བྱས་པ་ཡིན་ནའི་བྱུང་བ་ཡིན་ནའི་གསུངས་འདུག་ཡང་ཡིད་མི་བདེ་བ་ཅིག་དེ་འདྲ་ཡོང་གི་ཡོད་ར། བསམ་བློ་བཏང་། ད་བཟོ་བཅོས་རྒྱག་དུས་སྤྱོད་འཇུག་འགྲོ་ང་ཚོ་བཟོ་བཅོས་རྒྱག་ཡོད་ན་བཟོ་བཅོས་རྒྱབ་སེམས་ཁྲལ་མ་བྱེད། གལ་ཏེ་བཅོས་སུ་ཡོད་ན་དེ་ལ་མེད་ཀ་བྱེད་ཅིག་གལ་ཏེ་བཅོས་སུ་མེད་ན་དེ་ལ་མེད་ཀ་བྱེད་ཅིག་ཕན། བཟོ་བཅོས་རྒྱག་མ་རེད་ཟེར་ཅ་ལག་རེ་བརླག་སོང་ན་རག་ཡ་མ་རེད་ཟེར་ན་ད་ཚར་རེད་ཡོད་ཤག་དེ་གསལ་པོ་ཞེ་པོ་ཅིག་རེད། ང་ཚོ་བོད་ནས་ཚུར་ཡོང་དུས་ཙང་། བོད་ནས་བོད་ཅིག་ཡོང་བ་རེད་བ། ད་ག་གེ་ཡོད་མ་རེད། ང་ཚོ་ད་ཕོར་པ་ཁྱེར་མེད་ཅིག་ད་ཕོར་པ་ཁྱེར་མེད་པ་ར་མ་རེད། ཡང་ཁ་ཤས་དཔེ་ཆ་འདྲ་ཁྲིད་ཅིག་ཏོག་ཙམ་ཙུག་ཤིག་རྒྱག་ད་ང་ཚོ་ལ་གྲྭ་པ་དེ་ཚོ་ང་ཚོ་ཞེ་དྲག་ཁྱེར་གི་མེད་ཙང་ཏིས་མི་འདུག་བ། ད་ངས་ཅིག་ལས་ཤག་མ་ལས་ཤག་དངུལ་ཡོད་ཅིག་ཅིག་ཅིག་ཆུ་ཚོད་ཡོད་ཅིག་ཅིག་ཡོད་ཟེར་མི་འགྱུར་ཅིག་འདུག་ཁ་ཅིག་ད་ཆོས་ས་རེད། ད་ལུང་པ་ཆུས་ཁྱེར་ནས་རྡོ་ལེབ་སྐམ་པོ་ལས་ཡོད་མ་རེད། ད་བསམ་བློ་མ་གཏོང་ཟེར་ཅིག་ད་ཚར་རེད་ཟེར་ལུང་པ་ཤོར་ཚར་དུས་རྡོ་ལེབ་སྐམ་པོ་ལས་ཡོད་མ་རེད་ཅེས་སེམས་ཁྲལ་བྱེད་མི་འདུག་བ། ཁ་ཅིག་དཔེ་སེམས་ཁྲལ་བྱེད་ཀྱི་འདུག་སེམས་ཁྲལ་བྱེད་ཕར་ཅིག་ཡང་བསྐྱར་ཅིག་ཤར་ལོག་འགྲོ་མ་འགྲོ་ནང་ཅིག་ཕྱིན་ན་གཅིག་བྱས་ན་རག་མ་ཡོང་གི་ཟེར་ཕར་ལོག་མཁན་མང་པོ་བྱུང་སོང་། ཟེར་དེ་ཁོ་སེམས་ཀྱི་བསམ་བློ་གཏོང་སྟངས་རེ་ཅིག་ཁྱད་འདུག་བ། དེ་ཡིན་དུས་ག་རེ་ཟེར་དགོས་རེད། དཔལ་འབྱོར་རེ་ཅིག་དེ་སྡུག་ག་རེ་བྱུང་ཡིན་ན་ཡང་བསམ་བློ་གཏོང་སྟངས་དེ་གཏོང་གསུང་གི་འདུག་མཐའ་མ་རེད་དེ་ལས་དེ་རིང་དེ་བཞག་མ་གཏོགས་ང་མི་ཅིག་བསྡད་ཡོད་རེད། ག་རེ་ཡིན་ན་ང་ཟ་ཡས་འཐུང་ཡས་ཡོང་གི་རེད་བ། ཅིག་བསྡད་འགྲོ་གི་རེད་བ། ཉི་མ་གཅིག་དེ་གང་ལྟར་བཞག་ནས་འགྲོ་ཡ་རེད་པ་བསམ་བློ་གཏོང་སོང་ར། རེད་བ། ཉི་མ་གཅིག་དེ་སོ་སོ་པོ་བཞག་འགྲོ་ཡ་རེད། འགྲོ་ཡ་རེད། ད་ད་ནི་གཅིག་བརླག་ནས་གཅིག་བྱུང་གཅིག་ལ་ཕན་ཐོགས་ཡ་རེད། ད་ཁོ་ཕན་ཐོགས་པ་གྱུར་ཅིག་བསམ་ན་ཁེ་བཟང་རེད་བྱས་ར། སྦྱིན་པ་གཏོང་ཡ་བཟོ་རེ་བཞག་ར། ད་སེམས་ཁྲལ་བྱེད་སེམས་ཁྲལ་བྱེད་སྡུག་གྱོང་རེད་བ། དེ་ག་སེམས་ཁྲལ་ག་ལ་ད་གིན་མ་བྱུང་བ་ཞིག་དེ་ག་ལ་སེམས་ཁྲལ་བྱེད་ཁ་ཤས་སྨྱོ་ཚོགས་བུ་ཚོགས་ཆགས་འདུག་བ། སོང་བ་དེ་བསམ་བློ་བཏང་སྟངས་ལ་ཡ། ང་ཚོ་དཔེ་ཆ་ནང་ནམ་རྒྱུན་ད་གིན་རྒན་ལགས་ཚོ་ཞེ་དྲག་གསུངས་སོང་། དངོས་གནས་དེ་བསམ་བློ་བཏང་སྟངས་ལ་ཡང་ཁྱད་པར་ཡོད་པ་རེད་ཅེས་གོ་གི་འདུག་ང་ཚོ་དཔེ་ཆ་ལྟ་མཁན་ཚོ་གིས། དེ་མེད་པ་བྱས་བྱས་ནི་ཅིག་སྤྱིར་བཏང་མི་དང་གཅིག་པ་མཚམས་མཚམས་ལ་སྤྱིར་བཏང་མི་ལས་སྡུག་པོ་ཆགས་འགྲོ་ཆགས་འགྲོ་ཅིག་ང་རང་སོ་སོ་ཉམས་མྱོང་ཡོད་པ། ང་ཚོ་བོད་ལ་དྭགས་བསྡད་དུས་ཙང་ང་ཚོའི་རོགས་པ་བྱེད་མཁན་ཞིག་ཡོད། ཨ་བོ་དགེ་འདུན་ཟེར་གི་རེད། སྨར་ཁམས་ནས་ཡིན་པ་ཅིག་ཡོད། དེ། ཁོ་དཔེ་སེམས་གུ་ཡངས་པོ་ཡོད་རེད། ཟ་ཡ་འཐུང་ཡ་རེ་བྱས་ནས་སྤུ་གུ་སློབ་གྲྭ་དུ་སྤྲད་ཆེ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 ་རེད། ད་ཁོ་རང་སྤུ་གུ་མང་པོ་རེད། ཨ་ལོ་དགེ་འདུན་ཁྱེད་རང་གཟབ་གཟབ་རེ་བྱེད་མ་གཏོགས་ཁྱེད་སྤུ་གུ་མང་པོ་ཡོད་རེད། དེ་ཚོ་གང་ག་གསོ་རེད་ཟེར། ཨ་རྒན་ད་ཅིག་འགྲིག་འགྲོ་རེད། མི་ཟས་ཟ་མཁན་ཡོད་ན་མི་ལུས་བླང་མཁན་ཡོད་ན་མི་ཟས་ཟ་མཁན་ཡོད་ཟེར་རེད་ཟེར། མི་ལུས་བླང་མཁན་ཡོད་ན་མི་ཟས་ཟ་མཁན་ཡོད་ཟེར། ཅིག་འགྲིག་འགྲོ་རེད་ཟེར། དངོས་གནས་གུ་ཡངས་པོ་ཞིག་ཡོད་རེད། འོ་དངོས་གནས་ཁོ་འདི་སེམས་གཏོང་སྟངས་ཡག་པོ་འདུག་བསམ། ང་རང་ཚོ་བྱིས་ལུས་རེད་ཐལ་ཞིག་བསམ་གྱི་ཡོད་ང་ནི། འོ་དེ་ཡིན་དུས་ཁོ་བྱེད་མ་འདི་འདྲ་རེད་རེད། ཁོ་རང་སྤུ་གུ་གང་གི་མེད་དཔེ་ཡག་པོ་རེད་སོང་། མ་འདྲེས་བྱུང་མ་སོང་། ཁོ་རང་ཡག་པོ་ཞིག་མི་ཚེ་སྐྱེལ་སོང་། དེ་བཟོ་འདྲ་ཞིག་རེད། ད་འདི་ད་ག་ཞིག་དེ་ཚོ་འཁྲུལ་འགྲོ་ཞིག་རེད། འཁྲུལ་ཆེ་དྲགས་པའི་སྐྱོན་འདུག་ད་གང་ལྟར་ནམ་རྒྱུན་མ་གཞི་ད་གིན་རྒན་ལགས་ཚོས་བསླབ་བྱ་མང་པོ་གསུངས་སོང་བ། དེ་དངོས་གནས་ང་ཚོའི་སློབ་གྲྭ་ཚོ་ལ་མཚམས་མཚམས་ལ་དཔེ་ཆ་རྐྱང་རྐྱང་འདི་རེ་བཤད་བྱེད་དུས་ཡང་ཅིག་དེ་ལས་སེམས་ལ་ཕན་ཐོགས་མེད་པའི་བཟོ་འདྲ་བྱས་བྱས་དེ་འདྲ་ཉན་གི་འདུག་བ། མཚམས་མཚམས་ལ་སློབ་སྦྱོང་དང་འབྲེལ་ནས་སེམས་རྒྱུད་སོ་སོའི་སེམས་རྒྱུད་དང་འབྲེལ་ནས་དེ་བཤད་དགོས་དེ་དཔེ་གལ་ཆེན་པོ་རེད་འདུག་དེ་ནས་འདི་དེ་གལ་ཆེན་པོ་སོང་བ། ཕྱི་རྒྱལ་དུ་ང་རང་ཚོས་དོ་སྣང་བྱས་ཏེ་གཅིག་དེ་རེད་ད། ཐར་པ་ཐམས་ཅད་མཁྱེན་པ་བསམ་མཁན་ཇེ་མང་དུ་བ་ཏོག་ཏོག་ཡོད་ཀྱི་རེད་མ་གཏོགས། མང་ཆེ་བ་དེ་མི་ཚེ་སྐྱེལ་སྟངས་དེ་ཡག་པོ་འདུག་བསམ། བསམ་བློ་གུ་ཡངས་རུ་འགྲོ་གི་བསམ་གྱི་འདུག་བ། བསམ་བློ་གུ་ཡངས་པའི་སྦུ་སུ་ཏོག་ཞེ་པོ་ཅིག་ཡོད་ར། དེ་མེད་པ་ཆགས་ཡོད། གུ་ཡངས་པོ་རེ་ཆགས་ཡོད་ར། མི་ལྷོད་ལྷོད་ཆགས་ཡོད་ར། མི་ཚེ་ཆོས་ཚོགས་ཅིག་ཡོད་ར། དེ་ང་དང་པོ་འགྲོ་དུས་ཙང་ཁོ་མི་ཅིག་ད་ཁོ་དཀའ་ངལ་ཆེ་ཤོས་དེ་ནང་མི་ལ་དཀའ་ངལ་ཡོད་ཟེར་གྱི་འདུག་ག་རེ་དཀའ་ངལ་ཟེར། ཁོ་ནང་པ་རེ་བྱེད་ཡོད་ར། ད་ནང་མི་ཕ་མ་དང་སྤུན་ཀྱག་གང་ག་འགྲིག་མ་སོང་བསམ་གྱི་ར། ཁག་ཡོད་མ་རེད། ད་ཁོ་ཆོས་ལུགས་རེ་ཞེ་པོ་ཅིག་འགྲོ་གི། ཁྱད་མཚར་ནི་དུག་ལོག་དམར་པོ་གོན་རྒྱུ་འདྲ་འདི་ཚོ་ཙར་ཙུར་ཡོད་པ་དེ་མཉམ་དུ་འགྲོ་ག་རེ་བྱེད། ད་ཁོ་སེམས་པ་མི་སྐྱིད་ར། ག་རེ་ཆགས་ནས་བསམ་གྱི་ཡོད། སེམས་ཁྲལ་བྱེད་ཀྱི་ཟེར་གྱི་འདུག་མི་སྐྱིད་པ་བྱས། ད་ཁྱེད་དཀའ་ལས་ཁག་ཤོས་དེ་ཡོད་ཟེར། ད་སྐད་ཆ་མ་རེད། དུག་སྦྲུལ་ཞིག་ཁྱེད་རང་ཕ་མར་ཕར་ཡག་པོ་བྱེད། བཟོད་པ་སྒོམ་བྱེད་བྱེད་ཟ་བྱེད། རྗེས་མ་ལོ་ཁ་ཤས་ཤིག་ལ་ཕྱིན་པ་ཡིན་ན་ད་དཔེ་ཡག་པོ་རེད་ཟེར། ད་ནང་མི་གང་ག་ཡག་པོ་ཚང་ཟེར། ཕ་མས་དཔེ་ཡག་པོ་བྱེད་ཟེར། ཕ་མ་གིས་ཨོ་ཁྱོད་ཅིག་ཕྱིན་རྗེས་དཔེ་ཡག་པོ་བྱས། ད་ངའི་སྤུ་གུ་དེ་དཔེ་ཡག་པོ་ཆགས་ཤག་ཟེར། ཕ་མ་ལ་ཡག་པོ་བྱེད་མཁན་གང་ག་དཔེ་བློ་རྒྱ་ཆེན་པོ་སྔོན་མ་ནང་བཞིན་མི་འདུག་ཟེར་དགའ་པོ་བྱེད་ཡོད་རེད། བྱས་ཙང་ཁོ་དེ་འདྲའི་ཅིག་ཕན་ཡོན་ཞིག་ཡོད་ནས་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས། ང་ཚོ་ལ་སྙིང་རྗེ་དྲགས་ནི་མ་རེད། ང་ཚོ་དཔལ་འབྱོར་ཆེ་དྲགས་ནི་མ་རེད། ང་རང་ཚོ་གང་ག་ཕར་གདན་འདྲེན་ཞུ་གི་དང་མ་རེད། གཞན་དག་ཚོ་གང་ག་ནས་པེ་ཤ་སྤྲད་ཅིག་ཚུར་ཡོང་ནས་ཨུ་ཚུགས་བྱས་བྱས་མི་སྐྱོ་བ་དེ་ཚོ་ལ་ཡང་གོ་སྐབས་ཟིན་ཅིག་དེ་བྱེད་ཀྱི་འདུག་ང་རང་ཚོ་མ་གསོལ་བར་གསོལ་བར་མི་བྱའོ་ཟེར་རེད། མ་གསོལ་བར་བཤད་པར་མི་བྱའོ་ཟེར། ཚུར་བཤད་རོགས་བྱེད་ཟེར་མ་ལབ་ན་ཕར་བཤད་ཆོག་གི་མ་རེད་བ། ས་དེ་ཐུན་མོང་མ་ཡིན་པའི་ཡོན་ཏན་ཟེར་ནི་མ་འདུག་དེ་ཡོད་དེ་ང་ཚོས་ག་རེ་ཟེར་རེད། དེ་འདྲས་རེད། དེ་སོང་ཙང་ང་རང་ཚོའི་མི་ཚེ་ནང་ལ་ཡང་ཏོག་ཙམ་དེ་སློབ་སྦྱོང་བྱས་པ་དེ་གི་སེམས་གུ་ཡངས་པོ་རེད་ཞེས། ཏོག་ཙམ་མི་ལ་བསྟན་དུས་ཅིག་མི་ཚོ་ལྟ་དུས་ཏོག་ཙམ་མི་འདྲ་འདུག་བསམ་བསམ་ཡོད་ན། ཁོང་ཚོ་ལ་ཕར་དངོས་གནས་དྲང་གནས་ད་གི་སུ་སུ་རེ་ཅིག་གསུངས་སོང་། སོ་སོ་དེ་བཤད་མཁན་དེ་ཀུན་སྤྱོད་ཡག་པོ་ཡོད་ན་ཕར་ཕྱོགས་དེ་ཡོང་གི་རེད་ཟེར་རོ། ད་ང་ཚོ་ང་དང་ང་ཚོ་དེ་འདྲ་རེད་ཉེན་ཁ་འདུག་སྔོན་མ་ཆོས་བཤད་མཁན་ཅིག་ཆོས་བཤད་རེད་ཟེར་གི་བ་ར། ད་འགྲོ་མི་དགོས་འགྲོ་གི་རེད། ད་ཡིན་ན་འགྲིག་གི་རེད། ད་ཁོས་ཆོས་བཤད་ཡོད་ཟེར་ར། ཆོས་བཤད་ད་ཁོ་རང་སྤྱོད་ལམ་དེ་ཡག་པོ་མེད་ཟེར་ར། ཨ་ནི་ཁོང་ཚོ་ཚུར་དྲིས་ནས། ད་ཁྱེད་རང་ཨ་ནི་དེ་འདྲ་མ་བྱེད་ཟེར། དེ་འདྲ་མ་བྱེད། ཁྱེད་རང་དེ་འདྲ་བཤད་བྱེད་དོ་ག་རེ་ཟེར་ཚུར་དྲིས་ཟེར་ར། ངས་བཤད་པ་གང་ག་བྱེད། ངས་བྱས་པ་གང་ག་མ་བྱེད་ཟེར། ད་དེ་ཧུ་ཐུག་རེད། ད་དངོས་གནས་དྲང་པོ་བཤད་ར། ངས་བཤད་པ་གང་ག་བྱེད་ཟེར། ད་ངས་བྱས་པ་གང་ག་མ་བྱེད་ཟེར་རེད། དེ་འདྲ་སོང་ནས་ཆ་འགྲོ་ཆ་འགྲོ་ཅིག་དང་ང་རང་ཚོ་བསམ་ཚུལ་རེ་མ་བྱས་ཤིག་ད་གི་སུ་རེ་ཅིག་གསུངས་སོང་ང་། སོ་སོ་ཡག་པོ་གོ་བ་རེད་ཟེར་རེ་ཅིག་ད་དེ་ངས་འགྲོ་མ་ཟེར་གང་ག་འགྲོ་གི། དེ་དེ་བཤད་དེ་ནི་བཤད་བཟོ་བ་ཁོ་རང་ཡོང་མ་རེད། ད་དེ་འགྲིག་པ་ཞིག་ད་དེ་ཡིན་པ་ཞིག་ཐ་སྙད་ཚད་གྲུབ་བྱས་ར། དེ་རྗེས་ལ་ཡང་ངེས་པ་ད་དེ་འགྲིག་པ་བྱས་ཟེར་འགྲོ། ངས་བོད་ད་འདི་སྐར་མ་ག་ཚོད་འདུག་གས། ལ། རེད་རེད། བྱས་ཙང་ད་ད་ལ་གོང་དུ་ལབ་རེད། ད་ངས་དེ་དུས་དེ་དུས་ཕར་ལབ་ཆོག་ཅིག་སྐར་མ་གཅིག་གཉིས་ཤིག་སྤྲད་རོགས་གནང་། ཁ་བྱས་ཙང་འོ་འདི་ཅིག་རེད། ད་འདི་དེ་འདི་སོང་། ད་ཅང་འདི་མ་གཏོགས་སེམས་ལ་སེམས་མ་ཕྱེ་དུས་སུ་བྱས་ཅིག་འདུག་དེ་འོ་ད་མཁན་པོ་ངས་རེ་རེ་རེ་ལབ་དགོས་རེད་བསམ། མཁན་པོ་བསོད་ནམས་རྡོ་རྗེ་རེད་འདུག་བ། ད་འདི་ཡོད་རེད། སེམས་ལ་སེམས་མ་ཕྱེ། ད་དོན་དག་ག་རེ་ཟེར་བ་རེད། སེམས་ལ་སེམས་མ་ཕྱེ་དུས་གཙོ་བོ་འདི་ད་ཡིན། མཁས་པ་གང་གས་གསུངས་སོང་ཨ། སེམས་འདི་གཙོ་བོ་གལ་ཆེན་པོ་རེད། ངས་ཁ་སང་ཞུས་པ་ཡིན། བསམ་བློ་འཇུག་ལྡོག་མ་ཤེས་ན་ཅོལ་ཆུང་གི་སེམས་ལ་བདེ་ཐབས་མེད། བསམ་བློ་ག་པར་བཏང་དགོས་འདུག་ཕན་ཐོགས་ཡོད་པའི་བསམ་བློ་གང་རེད་རེད་འདུག་དེ་བལྟས། རྙོག་དྲ་འདུག་ན་དེ་དེ་ཚུར་བསྡུས་གཡུག་བཞག་ལྟད་མོ་རང་བཏང་བ་ཕྱིན་ཡག་ཤོས་རེད། སྤྱིར་བཏང་འདི་ལྟད་མོ་བལྟ་ཆོག་གི་མ་རེད། ཡིན་ནའི་མགོ་འཁོར་ནས་སེམས་པ་མི་སྐྱིད་ཞིག་བསྡད་པ་ལས་དེ་ཡག་གི་རེད་བ། བསམ་བློ་འཇུག་ལྡོག་མ་ཤེས་ན་ཅོལ་ཆུང་གི་སེམས་ལ་བདེ་ཐབས་མེད་ཅེས་རེད། བསམ་བློ་ག་པར་བཏང་དགོས་འདུག་ག་པར་བཏང་མི་འདུག་མ་བཏང་ན་སེམས་ཁྲལ་ཡོད་ས་ང་ཚོ་དེ་འདྲ་རེད་བ། དུ་བ་ཅིག་དེ་བཤད་ཅིག་བསམ་བློ་དེ་བཤད་ཅིག་ཨ་ནི་སེམས་པ་མི་སྐྱིད་ཅིག་མི་སྐྱིད་ཅིག་ཨ་ནི་གཉིད་མ་ཁུག་ཅིག་ཁོང་ཁྲོ་ཞིག་རྒྱག་རེས་རྒྱབ་ཅིག་དེ་འདྲ་ཡོང་གི་འདུག་ད་ཁོ་ད་དེ་བས་ཤིན་ཏུ་མ་རེད་ཚར་རེ་ཅིག་ཡོད་ཟེར་བཟོད་པ་སྒོམ་བཞག་ན་རྫོགས་པ་རེད་བ། དེ་ནས་དེ་བསམ་བློ་བཏང་དགོས་ས་དེ་ག་པར་འདུག་དང་བཏང་མི་དགོས་ས་དེ་ག་པར་འདུག་དང་དེ་བསམ་བློ་འཇུག་ལྡོག་བྱས་ཏེ་དཔེ་ཆ་འདྲ་ལབ་གི་འདུག་བ། འདི་ང་ཚོ་ཕྱི་རྒྱལ་དུ་ཕྱི་རྒྱལ་ཟེར་མི་གང་ག་དེ་ཉི་མ་ཁ་ཤས་དེ་འདྲ་ཟེར་འདུག་དེ་ངའི་སེམས་ཀྱིས་ཇི་ཟེར་གི་ཟེར་གི་འདུག་ཁོ། སེམས་ཀྱིས་ག་རེ་བྱེད་ན་དེ་བྱེད་དགོས་པའི་སྣང་བ་ཤར་གི་འདུག་ང་ཚོ་སེམས་ལ་ཡང་འཇུག་ལྡོག་རེ་བྱེད་བྱས་ག་རེ་ཟེར་རེད་ད། ཕར་བཏང་ཡ་དང་གློད་ཡ་དང་དེ་བྱས་དེ་ལབ་གི་ཡོད་ར། སེམས་གང་དྲན་དྲན་གང་ག་བྱེད་ཟེར་གི་ཡོད་མ་རེད། ད་ཁོང་ཚོ་སེམས་ཀྱིས་དྲན་ན་བྱེད་དགོས་ཡ་སྣང་བ་ཤར། རང་དབང་ཡིན་ཟེར། ང་རང་དབང་ཡིན། ངའི་སེམས་ཀྱིས་བྱེད་ཟེར་གི་ཟེར་གང་ག་བྱེད་ཐལ་གི་ཟེར་བ། འདི་དེ་འདྲ་མ་བྱེད་ཟེར། ངའི་སེམས་ཀྱིས་བྱེད་ཟེར་གི་ཟེར་གི་འདུག་འོ་དེ་སོང་འདྲ་བྱས་བྱས་སེམས་ལ་ཡང་ཁོ་སོ་སོའི་དབང་སྒྱུར་ཐུབ་པ་ཞིག་སོ་སོ་སེམས་དེ་ད་ནམ་རྒྱུན་ཡིན་དེ་ཅིག་མི་གང་ག་ད་ག་རེད་བ། སོ་སོ་སེམས་ཀྱི་དབང་དུ་འགྲོ། སེམས་ཆགས་སྡང་ཉོན་མོངས་ཀྱི་དབང་དུ་འགྲོ། ད་དེ་མ་གཏོགས་ཡོང་ཡ་གི་ཡོད་མ་རེད། སོ་སོ་སེམས་ཀྱི་དབང་དུ་མ་བྱས་སོ་སོའི་སེམས་ལ་ཡང་དབང་སྒྱུར་རེ་བྱས་ཁུག་ཟེར། དེ་ཡིན་ན་ནི་ཆགས་སྡང་གང་ག་དབང་སྒྱུར་རེ་ཐུབ་ཀྱི་ཡོད་རེད། སེམས་ལ་ཡང་ཏོག་ཙམ་ག་པར་འགྲོ་འདུག་ག་རེ་ཡག་གི་འདུག་ག་རེ་སྡུག་གི་འདུག་དེ་ལྟ་རྟོག་བྱས་ཏེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་བློ་ཅིག་འདུག་མ། ཁོང་གིས་འོ་ད་སེམས་ལ་སེམས་མ་ཤེས་དེ་ཟེར་དེ་འདྲ་རེ་གསུངས་བཞག་ད་དེ་འདི་གི་བཤད་ནས་དགེ་བཤེས་གང་ག་བིས་བིས་བྲིས་ཏེ། དགེ་བཤེས་བསྟན་འཛིན་ནོར་བུ་རེད་ཤག་ད་འདི་རེད་སློབ་དཔོན་ས་ད་དེ་འདི་འདྲ་མོ་བྱས་ནས་ད་ཡོད་ལེ་ཟེར་བ་དེ་རེད་ལ། ད་དེ་འདི་མ་ད་དེ་འདི་ལ་བཤད་འདི་ཡང་མཐོང་གི་བྱས་གཙང་དང་མི་གཙང་དེ་ཡང་འདྲ། ད་འདི་ང་ཚོ་ངེས་གི་འདུག་བ། མཐའ་བཞི་ཀ་སྤྲོས་བྲལ་ཟེར་དེ་འདི་མཁས་པ་མང་པོས་དེ་དགོངས་ཀྱི་ཡོད་རེད། མཉམ་བཞག་ཟེར་ཚུལ་ནས་གཞི་བྱས་བྱས་ཆོས་ཀྱི་བདག་མེད་བཤད་དུས་ཙང་སྤྲོས་པ་གང་ཡང་མེད་ཟེར་དེ་རེད་བ། ཡོད་པའང་མ་ཡིན། མེད་པའང་མ་ཡིན། ཡོད་མིན་གཉིས་ཀ་མ་ཡིན་པ་མ་ཡིན་ཟེར་རེད་བ། མཐའ་ལས་འདས་པ་རེད། ད་དེ་ཅི་ཡིན་མ་ཡིན་རྣམ་གཞག་གི་ཡོད་མ་རེད། རྩ་ཁོ་མཐའ་བཞི་སྤྲོས་བྲལ་ཟེར་རེད་བ། གང་ཡང་དེ་རྣམ་གཞག་ཁས་ལེན་ཞིག་ཡོད་མ་རེད། དེ་ལས་དེ་མཉམ་བཞག་ཟེར་ཚུལ་ནས་གཞི་བྱས་བྱས་དེ་འདྲ་བོ་རེ་བཤད་ཀྱི་ཡོད་དོ། འོ་ད་དེ་འདྲའི་སྐད་ཆ་ཞིག་འདུག་ད་དེ་ཚོ་འདྲ་རེ་བཤད་མི་འོ་ཆེ་དུས་ཚོད་རྫོགས་སོང་འདུག་གཙང་དང་མི་གཙང་ལ་སོགས་པ་འོ་ད་དེ་ཚོ་གང་ག་འདི་འདི་པ་བྱས་ད་སྔགས་བྱས་ནི་དེ་ལས་ཀྱང་སྔགས་དང་མ་འདྲེས་པ་ཞེས་གསུངས་ར་ཁ་སི་ཀན་གྱི། མཁས་པ་དབུ་མ་ལུགས་ནི་ད་དེ་འདྲ་ཡོད་མིན་མེད་མིན་ཟེར། ཡོད་མིན་མེད་མིན་ཟེར་དེ་ཚོ་ད་ག་གསུང་གི་ཡོད་མ་ར། མཉམ་བཞག་དང་དེ་འདྲའི་ཟེར་ཚུལ་ལ་བལྟས་ཏེ་ཡོད་པ་དང་མེད། མེད་པ་མེད། ཡོད་མིན་གཉིས་ཀ་མེད། གཉིས་ཀ་མ་ཡིན་པ་མེད་ཟེར་གྱི་འདུག་ང་ཚོ་སེམས་ཙམ་པའི་ལྟ་བ་བཤད་པའི་སྐབས་སུ་དེ་འདྲ་ཡོང་གི་འདུག་ག་ས་སྟོང་ཉིད་དེ་མཚན་ཉིད་ག་ཚོད་རེད་ཅེས། ཡོད་མིན་མེད་མིན་དེ་བཞིན་ཉིད་གཞན་མིན། སྐྱེ་དང་འཇིག་མེད་འབྲལ་བ་མེད་ཅིང་། འཕེལ་བ་མེད་ཅིང་རྣམ་པར་དག་པ་ཉིད། རྣམ་པར་དག་འཛིན་དེ་ནི་དོན་དམ་མཚན་ཟེར། སེམས་ཙམ་པ་ཡིས་དེ་འདྲའི་བཤད་ཡོད་དོ། བཤད་ཡ་ད་ནི་ཡོད་པ་མ་ཡིན་དང་མེད་པ་མ་ཡིན་ཟེར་ཟེར་ག་བ་ག་བ་ཟེར་གི་དེ་འདྲ་གི་ཡོད་ཀྱི་མ་རེད། འོ་དེ་བྱས་ཡོད་མིན་མེད་མིན་དེ་བཞིན་ཉིད་གཞན་མིན་ཟེར་རོ། དེ་ནས་ད་འདི་འདྲ་བྱས་མཁན་པོ་དེ་འདྲ་བྱས་གཉིས་མེད་ག་སེམས་བསྐྱེད་ཀུན་རྫོབ། འོ་ཀུན་རྫོབ་དང་དོན་དམ་སེམས་བསྐྱེད་ཟེར་མཁན་པོ་ཁོང་གིས་རེད་དོ། ཀུན་རྫོབ་དང་དོན་དམ་སེམས་བསྐྱེད་ད་དེ་འགྲིག་ར། ཀུན་རྫོབ་སེམས་བསྐྱེད་དེ་ཐུན་མོང་མ་ཡིན་པ་ཡིན་པའི་བཟོ་འདྲ་ཞིག་བཤད་སོང་། རང་གིས་ག་འདྲ་ཡིན་ནམ་འདོན་སོང་ཡ་ལེ། འོ་བྱས་ཙང་སངས་རྒྱས་ས་ལ་དེ་མེད་པས་ཟེར་དེ་དང་འགྲིག་དོ། ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་ད་ལྟ་བྱང་ཆུབ་སེམས་དངོས་གནས་དེ་ལ་ཀུན་རྫོབ་སེམས་བསྐྱེད་ཟེར་གྱི་ཡོད་ར། ཀུན་རྫོབ་དེ་གཟུགས་སྐུ་དེ་ལ་གཙོ་བོ་དམིགས་དགོས་ར། སངས་རྒྱས་ཐོབ་འདོད་འགོག་བདེན་དང་བྱམས་རྣམ་མཁྱེན་དང་དེ་འདྲའི་སྐད་བསམ་གྱི་ཡོད་མ་ར། སེམས་ཅན་གྱི་དོན་བྱེད་ཐུབ་མཁན་གྱི་ར། གདུལ་བྱའི་ཁམས་དང་བསམ་པ་དང་བཅས་དངོས་སུ་ཕར་གདུལ་བྱ་ལ་བརྟེན་ནས་ལས་ཀ་བྱེད་ཐུབ་མཁན་གང་ཟག་ཅིག་ཡོད་ར། འོ་དེ་ལ་དམིགས་ནས་ནི་ཐོབ་འདོད་སྐྱེ་གི་ཡོད་ཙང་ཀུན་རྫོབ་ཀྱི་སེམས་བསྐྱེད་ཟེར་གྱི་འདུག་དོན་དམ་སེམས་བསྐྱེད་དེ་དོན་དམ་པའི་སྟོང་པ་ཉིད་ལ་མངོན་སུམ་དུ་རྟོགས་པའི་ཤེས་སོང་ཙང་དོན་དམ་སེམས་བསྐྱེད་ཟེར་གྱི་ཡོད་ར། འོ་དེ་ཀུན་རྫོབ་སེམས་བསྐྱེད་ཟེར་དེ་དེ་རེད་མ་གཏོགས་གཅིག་ཀུན་རྫོབ་བྱས་གཅིག་དོན་དམ་མེད་པའི་སྐད་ཆ་དེ་སྐད་མ་རེད་བ། དེ་གསུངས་མ་སོང་། དེ་འདྲ་བྱས། དེ་ནས་དགེ་ལྡན་པའི་ལྟ་བ་བཤད་ཚུལ། ད་དགེ་ལྡན་པའི་ལྟ་བ་བཤད་ཚུལ་དུ་དེ་གང་ག་གཅིག་པ་ཡིན་གྱི་རེད། དགེ་ལྡན་པའི་ལྟ་བ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ད་བཏགས་དོན་བཙལ། ག་རེ་ཡིན་ན་བཙལ། རྙེད་ཅིག་ཡོད་མ་རེད་བ། ཅིག་མེད་དུས་ད་རང་ངོས་ནས་མི་འདུག་བསམ་པ་རེད། མི་འདུག་བསམ་གྱི་ཡོད་མ་རེད་བྱས་ར། རང་ངོས་ནས་མེད། རང་ངོས་ནས་མེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན། རྟེན་ཟེར་ཏེ་ད་རྟེན་ས་མ་ཡིན་གྱི་མང་པོ་ཡོད་ར། འོ་དེ་ལ་བརྟེན་བྱས་དེ་དང་འབྲེལ་ནས་ནི་བློ་ཡོད་དུས་བློས་ཕར་བཏགས་ནས། གདགས་གཞི་རང་ཁོ་རང་མ་ཡིན་མཁན་གྱི་གདགས་གཞི་ཟེར་ན་ཡང་ཁ་ཤས་འགྲིག་གི་མེད་མེད། དངོས་གནས་བྱས་གདགས་གཞི་རེད། རྒྱུ་ཟེར་གྱི་འདུག་སཾ་སྐྲྀཏ་ནང་རྒྱུ་ཟེར་དེ་སྐབས་རེ་གདགས་གཞིར་འགྲོ་གི་འདུག་འོ་དེ་གཞི་དེ་རེད། ད་གཞི་གཅིག་དགོས་རེད་པ། ཁོ་ནམ་མཁའ་སྟོང་པ་ནང་བཞིན་ལས་འདི་གཅིག་རེད་ཟེར་ཡོད་མ་རེད། གཞི་གཅིག་དགོས་ཡོད་ར། འོ་དེ་ཟེར་གྱི་ཡོད་ར། ས་གཞི་དེ་མ་ཡིན་པའི་ཤེས་བྱ་ཞིག་ཡར་ཚོགས་ནས་ཨ་ནི་དེ་ལ་ཡང་དམ་རེ་བརྒྱབ་བྱས་འདི་གཅིག་ཡིན་འདི་མ་མ་ཡིན་ཟེར་བྱས་ཅིག་བཞག་དགོས་ཡོད་ར། ས་ཁོ་རྟོག་པའི་དབང་གིས་བཞག་པ། ཡང་ན་ཡུལ་ཁོ་རང་དེ་ལ་ཡོད་ཡིན་ན་གང་ཡིན་དེ་འདི་ལ་མཛུབ་ཚུགས་ར། མ་ཡིན་པའི་ཆ་ཤས་ལ་བདག་དགོས་ཡ་གི་མི་འདུག་བ། ས་གང་ཡིན་པ་དེ་མཛུབ་ཚུགས་ས་མེད་དུས་མ་ཡིན་པའི་རེ་ཅིག་བསྡོམས་ནས་འདི་གཅིག་ཅིག་ཡིན་ཟེར་ར། ས་རྟོག་པའི་དབང་གིས་བཞག་པ། རྟོག་པའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་ངོས་ནས་ཚུར་སྐྱེ་ཡོད་མ་རེད། རང་ངོས་ནས་ནི་ག་ཡོད་པ་ཟེར་བཙལ་དུས་ཙང་བཙལ་དགོས་ཡ་དོན་དག་དེ་རེད་བ། མཐའ་བདུན་དང་མཐའ་བཞི་བཙལ་དགོས་ག་རེ་ཟེར་དུས་ཡུལ་གྱི་ངོས་ནས་གཅིག་ཡོད་ན་དེ་རང་གི་རེད་ཟེར་དེ་བཙལ་དགོས། དེ་མེད་དུས་ཙང་དེ་མ་ཡིན་གྱི་ཤེས་བྱའི་གདགས་གཞི་བྱས་ནས་དེ་ལ་བརྟེན་ནས་བློས་ཕར་བཏགས་པ་ཙམ་ཟེར། རང་ངོས་ནས་མེད། རང་གི་ངོས་མེད། ད་འདི་དགག་བྱ་ངོས་འཛིན་དགོས་མེད་ཟེར་ཏེ་དེ་ར། དགག་བྱ་ངོས་འཛིན་དགོས་ཟེར་ཏེ། ད་ཁོ་རང་བཀག་པའི་དབང་དུ་བྱས་ན་དགག་བྱ་དེ་ཡོད་ར་ག་རེ་ཟེར་ན་བུམ་པའི་དགག་བྱ་ཡིན། ཀ་བ་དགག་བྱ་ཡིན། འཁོར་བ་མྱ་ངན་ལས་འདས་པ་དགག་བྱ་རེད། དེ་བཀག་ཡ་རེད་བ། ད་འདི་ཡོད་ཟེར་ཏེ་དེ་དགག་བྱ་མ་རེད་ཟེར་བ་ར། དགག་བྱ་ག་རེ་ཟེར་ཏེ་འདི་ཁུངས་རེ་ཟུང་ཅིག་བཞི་བརྒྱ་པ་དེ་ཡོད་བ། དེ་ལ་བདག་ཅེས་བྱ་བ་ནི་ཆོས་ཐམས་ཅད་བདག་མེད་དོ་ཞེས་བཏགས་ཏེ། ཆོས་ཐམས་ཅད་བདག་མེད་དོ་ཞེས་བཏགས་ཏེ་གང་ཟག་བདག་དེ་མ་རེད། ཆོས་ཐམས་ཅད་ཀྱི་བདག་ཉིད་མེད་དོ་ཟེར། རང་གི་བདག་ཉིད་ཡོད་མ་རེད་ཟེར་དེ་རེད། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ་ཟེར། གཞན་ལ་རག་མ་ལས་ཟེར་བའི་རྒྱུ་རྐྱེན་གཞན་ལ་རག་མ་ལས་དེ་འདྲ་ཟེར་གྱི་ཡོད་མ་རེད། གདགས་གཞི་དང་འདོགས་བྱེད་ལ་རག་མ་ལས་པ་ཁོ་རང་ངོས་ནས་ཚུར་ཡོད་པ་དེ་ལ་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་དེ། དེ་མེད་པ་དེ་ལ་བདག་མེད་པ་ཟེར་གྱི་རེད། དེ་ནི་ཆོས་དེ་གང་ཡིན་ན་ཆོས་ག་འདྲ་ཞིག་ན་རང་གི་བདག་ཉིད་རང་ངོས་ནས་ཡོང་གི་ཡོད་མ་རེད། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་དེ་དབུ་མ་འཇུག་པ་ལ་ཡོང་གི་འདུག་ས་བདག་མེད་དེ། ཞལ་རྫུན་འདིའི་དབང་དུ་བྱས་པ་ཡིན་ན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དུས་གང་ཟག་བདག་མེད་དེ་ལ་གཉིས་བཞག་གི་རེད། ཐུན་མོང་བའི་གང་ཟག་བདག་མེད་དང་ཐུན་མོང་མ་ཡིན་པའི་གང་ཟག་བདག་མེད། ཐུན་མོང་མ་ཡིན་པ་ཟེར་དབུ་མ་པ་ཐལ་འགྱུར་བ་ཟེར་དེ་རེད། དེ་ག་རེ་ཟེར་གང་ཟག་རང་ངོས་ནས་མ་གྲུབ་པ་དེ་གཅིག་པ་རེད། དགག་བྱ་གཅིག་པ་བྱས། ཐུན་མོང་བ་ཟེར་དུས་འདི་རང་རྐྱ་ཐུབ་པའི་རྫས་ཡོད་བདག་མེད་པ་ཟེར། རྟག་གཅིག་རང་དབང་ཅན་བདག་མེད། གྲུབ་མཐའ་སྨྲ་བ་བཞི་ཀས་ཁས་ལེན་མཁན་དེ་ལ་ཐུན་མོང་བའི་གང་ཟག་བདག་མེད་དེ་རགས་པ་རེད་བཞག་གཅིག་དེ་ཕྲ་བ་རེད་བཞག་གི་རེད། ཙང་དགེ་ལྡན་པའི་ལྟ་བ་བཤད་ཚུལ་དེ་ད་དེ་འདྲ་རེད་ཟེར་གང་ག་གཅིག་པ་ཞིག་བཤད་མི་དགོས་བྱས། ད་སྐར་མ་ཁ་ཤས་འདུག་ཨ་ད་འགྲིག་པ་འགྲོ། ད་ཀུན་གཞི་འདི་མ་རེད། ད་དེ་ཚོ་མེད་པ་བྱས། སློབ་དཔོན་སེང་གེ་རེད་བྱས། དཔལ་ལྡན་ས་སྐྱའི་ལུགས་ཀྱི་དེ་ཚོ་ཡག་པོ་འདུག་ལྟ་སྒོམ་སྤྱོད་གསུམ་ཡག་པོ་གསུངས་སོང་། ལྟ་སྒོམ་སྤྱོད་གསུམ་ད་སྒོམ་པ་སྒོམ་བྱའི་ཡུལ་ཤར་ན་ཁྱད་པར་འདྲ་བཤད་ཡོད་ཀྱི་རེད། དོན་དག་ཁོ་སྒོམ་པ་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་རང་སྒོམ་ཡ་རེད་བ། དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་ཡོང་གི་རེད། བྱང་ཆུབ་ཀྱི་སེམས་དང་ངེས་འབྱུང་དང་ཡང་དག་པའི་ལྟ་བ་དང་འོ་དེ་འདྲའི་སྒོམ་དགོས་ན་དཔྱད་སྒོམ་བྱས་ན་མ་གཏོགས་ཡོད་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་བར་གྱུར་ཅིག་ཟེར་བསམ་དེ་ལ་གཅིག་པུས་སྐྱེ་བ་ཞིག་མ་རེད། སེམས་ཤུགས་ཆེན་པོ་ཞིག་དགོས་ར། སྙིང་ཐག་པ་ནས་དངོས་གནས་དེ་འདྲ་རེད་བསམ་བསམ་ཅིག་དགོས་ར། དེ་དགོས་ལ་རིག་པའི་བསམ་བློ་བཏང་ནས་དེ་སོ་སོ་དངོས་གནས་རེད་ཤག་བསམ་བསམ་རེད་སེམས་པ་ཤུགས་ཆེན་པོ་ཞིག་སྐྱེ་དགོས་ར། ད་ཞི་གནས་སྒོམ་མཁན་རེ་ཞིག་དེ་འདྲ་དགོས་མ་རེད། དམིགས་ཡུལ་གཅིག་བྱུང་ན་དེ་རང་ལ་ཁོ་བསམ་དང་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། དཔྱད་པ་བྱས་ན་མ་འགྲིག་ར། དཔྱད་པའི་མཐའ་དེ་ལ་ཡ་འོ་བདག་མེད་པ་དངོས་གནས་རེད་ཤག་བསམ་ནས་འཇོག་སྒོམ་བྱེད་དགོས་ར། མི་རྟག་པ་སྐད་ཅིག་སྐད་ཅིག་གིས་འགྱུར་བ་མི་རྟག་པ་དངོས་གནས་རེད་ཤག་བསམ་གྱི་ངེས་པ་རྙེད་སོང་ན་ཡང་འཇོག་སྒོམ་བྱེད་དགོས་ར། ཡང་དེ་ཤུགས་མེད་ཡོད་ཀྱི་འདུག་ན་ཡང་དཔྱད་པ་བྱེད་རེད། དེ་ཤུགས་ཆེ་རུ་དང་ཡང་ཐ་མ་དེ་ལ་ཕར་བཤད་དེ་འདྲ་དེ་འདྲ་བྱས་མདོར་བསྡུས་ཤིག་རིགས་པ་ལ་ལྟོས་མི་དགོས་ཟེར་འཇུག་སོང་ན་ཨ་ནི་སྒོམ་བྱུང་ཟེར་དེ་རེད་འགྲོ་ར། དེ་གསལ་རུ་གསལ་རུ་ཕྱིན་ནས་ནི་ཐོག་མངོན་སུམ་དུ་རྟོགས་པ་ཟེར་དེ་རེད་འགྲོ་ར། སོང་དེ་ད་གིན་ཞི་གནས་དམིགས་པ་ག་རེ་བཞག་མ་བཞག་མང་པོ་བྱུང་སོང་། ཞི་གནས་དམིགས་པ་དང་ཆགས་པའི་ཡུལ་དེ་འདྲ་བཞག་ན་མ་འགྲིག་ར། ཆགས་པ་འཕེལ་བའི་རྒྱུ་རུ་འགྲོ་གི་ཡོད་ར། ད་ལྟ་དེ་ཆགས་པ་མ་ཉོན་མོངས་ཞི་ཡས་དང་དེ་འདྲའི་དོན་དག་རེད་བ། དེ་རྣམ་གཡེང་སེམས་ཞིག་འགྲོ་གི་ཡོད་ར། ང་ཚོ་བཤད་པ་ཡིན་ན་དེ་སོང་ཙང་ཁོ་སངས་རྒྱས་ཀྱི་སྐུ་དང་གཞན་དག་དེ་འདྲ་སོ་སོ་གི་ལྟོས་ལ་ལྟོས་ནས་རེད་བ། ཉོན་མོངས་ག་རེ་ཤས་ཆེ་བ་ཡིན་ན། རྣམ་རྟོག་ཤས་ཆེ་བ་ཡིན་ན་འོ་དེ་ཡང་ཅི་བྱས་ན་ད་གིན་རྣམ་རྟོག་ཤས་ཆེ་བ་ཡིན་ན་དབུགས་འབྱུང་རྔུབ་ལ་དམིགས་ནས་ལར་ཟེར། ར་མེ་ཤི་མེ་གི་གིས་གསུངས་སོང་ཨ། འོ་ན་རྣམ་རྟོག་དེ་དབུགས་འབྱུང་རྔུབ་སྒོམ་པ་དེ་ཞི་གནས་སྒོམ་པ་མ་རེད་ཟེར། མ་རེད། ཞི་གནས་སྒོམ་པ་ཡིན་ཟེར་གི་བ་རེད་ད། རྣམ་རྟོག་ཤས་ཆེ་བ་ཡིན་ན་དང་པོ་ཕར་དབུགས་ཆམ་ལ་ཕབ་བྱས་ཏོག་ཙམ་དབུགས་འབྱུང་རྔུབ་དང་ཁོང་ཁྲོ་ག་རེ་ཟ་བྱས་སེམས་པ་སྐྱིད་མི་འདུག་ན་དབུགས་འབྱུང་རྔུབ་དེ་གྲངས་ཀ་བརྒྱབ་བྱས་ཁོ་ལ་ཡལ་བཅུག་དེ་ནས་ནམ་རྒྱུན་སྒོམ་བྱ་ཞིག་དེ་སྒོམ་ཟེར་རེད། དབུགས་འབྱུང་རྔུབ་རང་ལ་སྒོམ་ནའི་སྒོམ་ཡས་ཡོད་རེད། དབུགས་འབྱུང་རྔུབ་དེ་ཞི་གནས་དམིགས་པ་རེད། དབུགས་འབྱུང་རྔུབ་རྐྱང་རྐྱང་ལ་དམིགས་ནས་སྒོམ་བཞག་ནའི་འགྲིག་ཡོད་རེད། ཞི་གནས་ཐོབ་ཡས་ཡོད་རེད། དེ་ཡང་ཁ་ཤས་ནམ་རྒྱུན་དམིགས་པ་གཞན་དག་ཅིག་ཡོད་ན་སངས་རྒྱས་སྐུ་འདྲ་ཅིག་ལ་དམིགས་ནས་སྒོམ་གྱི་ཡོད་ན། ཨ་ནི་མིག་ལ་སེམས་པ་མི་སྐྱེ་བ་དང་གཅིག་ཡོད་ན་དེ་མེད་པ་བཟོ་ཡ་དོན་དག་ལ་དབུགས་གྲངས་ཀ་རྒྱབ་འཁྲུག་བཅུག་ནས་དེ་ནི་མགོ་སྐོར་དང་སེམས་ལ་མགོ་སྐོར་བཏང་གི་ཡོད་ར། དེ་དེ་མགོ་སྐོར་དང་དེ་ཕར་ཁོང་ཁྲོ་དེ་མེད་པ་རེད་བསམ་ཞི་གནས་ནམ་རྒྱུན་དམིགས་པ་དེ་སྤོ་དགོས་རེད། དབུགས་འབྱུང་རྔུབ་ཁོ་རང་ལ་དམིགས་ནས་ཁོ་ཧེང་ཁོ་ཧེང་ཞི་གནས་ཐོབ་ཡ་ཡོད་ར། དབུགས་འབྱུང་རྔུབ་རྐྱང་རྐྱང་སྒོམ་བཞག་ནའི་འགྲིག་ཡོད་རེད། ཞི་གནས་དམིགས་པ་དེ་ལས་འོ་དེ་ཆགས་པའི་ཡུལ་དང་དགྲ་འདྲ་པོ་དེ་འདྲའི་བསམ་བློ་བཏང་ན་མ་འགྲིག་རེད་བ། དགྲ་དེའི་བསམ་བློ་བཏང་ན་གསལ་པོ་ཡོང་གི་ར། ཁོས་སྔར་ཀུན་གྱི་དེ་འདྲ་གནོད་པ་བསྐྱལ་སོང་མེད་པས་མདུན་དུ་ཡོད་ན་ཞིག་མཐོང་རེད་བ། མདུན་གྱི་མྱ་ངན་སྐྱེ་ལ་འདི་རྐུན་པོ་མིག་སོགས་སྐྱེ་ལ་ཞིང་། འདི་ན་གནས་པ་བཞིན་དུ་ནི་ཡང་དག་མིན་པར་མཐོང་བར་འགྱུར་ཞེས་ལ། དགྲ་དང་ཅིག་ཆགས་ཡུལ་དུ་གྱུར་པས་མདུན་ལ་གནས་པ་ནི་མངོན་སུམ་མ་ཞིག་མཐོང་ཡོང་གི་ར། དེ་ཡིན་དུས་ཁོ་གསལ་པོ་དུ་མཐོང་གི་ཡོད་དེ། དེ་ལ་དམིགས་ནས་ཞི་གནས་སྒོམ་ན་ནི་ཁོང་ཁྲོ་ཆེར་ཆེར་འགྲོ་ཡ་ཉེན་འགྲོ་བ་ར། དགྲ་རུ་ཞིག་དམིགས་ནས་སྒོམ་པས་ནི་དེ་སོང་ཙང་ཁོ་ཞི་གནས་སྒོམ་ཡ་དེ་དེ་འདྲ་མིན་པ་ཞིག་འོ་དེ་སྒོམ་བྱ་དེ་གཅིག་པ་རེད། རྣམ་འདི་རྒོད་པ་དང་བྱིང་བ་དབང་དུ་མ་འགྲོ་བ་ཞིག་ད་ལྟ་རྗེ་ཙོང་ཁ་པ་འདི་ཁ་ཐུག་གསུངས་འདུག་ག་རེ་ཟེར། ལྟ་བ་རྣམས་དང་བརྟག་དཔྱད་མཐའ་ལས་གྲོལ། སྒོམ་པ་རྣམས་དང་བྱིང་རྨུགས་མིན་པ་སོགས། རྨུགས་པ་དེ་རྒྱབ་དགོས་པ་ག་རེ་ཟེར་དུས་ཙང་སྐབས་དེ་ལ་སྒོམ་རྒྱག་མཁན་མང་པོ་ཡོད་ས་རེད་དོ། ཡོད་ན་དེ་སྒོམ་དེ་རྨུགས་པ་རེ་སྒོམ་ཡ་ཉེན་ཁ་ཞེ་དྲག་ཡོད་ས་རེད་དོ། དེ་ལྟའི་བསམ་བློ་མ་བྱེད་པའི་གཏུམ་མོ་ས་རྒྱ་ཆེ། ད་འདི་ག་རེ་དགོས་དགོས་ཟེར་བྱིང་བ་མ་བྱུང་ཅེས་སེམས་མཁྲེགས་པོ་དགོས་དང་ཕོ་བ་ཟིན་པ་ནང་བཞིན་ཟེར་ར་འདི་ཡང་དབང་ཅིག་ཟེར་ཤུགས་བྱས་ཟེར་ཤུགས་མེད་ཟེར་འདུག་ཟིན་འདུག་ཨ་ནི་ཟིན་ལ་མ་ཟིན་འདུག་ཟེར་ནི་དེ་དམིགས་པ་གསལ་དེ་རེད་འདུག་ཟེར་ར་བྱིང་བ་ཡིན་ས་མ་རེད། ས་ཁོ་མཁྲེགས་པོ་རེ་བྱས་བྱས་འདུག་ཟེར་གསལ་པོ་བྱས་བྱས་དགོས་ཡོད་ར་དེ་སོང་ཙང་བྱིང་རྨུགས་ཟེར་ར་དོན་དག་དངོས་གནས་བྱས་ན་བྱིང་བ་དེ་རེད་བ། བྱིང་བ་དང་རྒོད་པ་གཉིས་དང་བྲལ་བའི་ཏིང་ངེ་འཛིན་དེ་ད་གང་གི་དེ་སྒོམ་ཡོད་ར་སྒོམ་བྱ་མི་འདྲ་མི་འདྲ་ཡོང་གི་རེད་མ་གཏོགས་སྒོམ་ཡས་ཞི་གནས་ལ་གཅིག་པ་རེད་བ། སྒོམ་སྒོམ་བྱས་སེམས་ལ་བསྐུལ་བྱས་ཨ་ནི་དེ་སྒོམ་པ་ལ་བརྟེན་ནས་ལུས་ཤིན་སྦྱངས་དང་དེ་སེམས་ཤིན་སྦྱངས་གཉིས་དེ་ཐོབ་སོང་ན་ཞི་གནས་རེད་འགྲོ་ར། སེམས་མེད་མཉམ་འཇོག་ཏིང་ངེ་འཛིན་དགུ་པ་དེ་དམིགས་པ་འབད་མེད་འོ་འགྲོ་ཐུབ་འཇོག་ཐུབ་ཡོད་ར། ཞི་གནས་མ་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྒོམ་པ་ལ་བརྟེན་དེ་ཟིན་ཡོད་མ་ར། དེ་ཟིན་སོང་ན་ཞི་གནས་རེད་ཚར་རེད་གཞན་སྐད་ཡོད་མ་ར། དེ་ཏན་ཏན་རེད་ཤེས་ཀྱི་རེད། ད་དེ་འགྲིག་པ་བྱས། བསྟན་པའི་ཁྱད་ཆོས་བྱས་དོན་བྱས་བསྟན་པ། ད་འགྲིག་མེད་འགྲོ་མཁན། སྐར་མ་ག་ཚོད་འདུག་རྫོགས་སོང་ད་མ་རེད་འགྲིག་པ་བྱས་མེད་ཚོ་མི་གང་ག་འཁྲུག་གི་རེད། འོ་ཐུགས་རྗེ་ད་དེ་འཚེ་བ་མེད་པ་ཟེར་འདུག་འོ་དེ་ཅིག་ད་ནི་བསམ་བྱ། ད་འགྲིག་ཡིན་གྱི་རེད། རྒྱ་གར་དེ་གའི་མི་དེ་ཁ་ཤས་ཡག་པོ་བཤད་སོང་། འཚེ་བ་མེད་པ་དེ་འཇམ་དེ་ཞེ་པོ་ཅིག་རེད་ཟེར་དུས་དངོས་གནས་རེད་འདུག་ནས་གང་ག་ལ་སྲོག་ཡོད་ཟེར་དེ་དེ་འདྲ་རེད་འདུག་ཡིན་ན་ཁ་སང་ཁོ་རང་དེ་ཟེར་སོང་ཆུ་དེ་ཚོ་ལ་སྲོག་ཡོད་རེད་ཟེར་ཨ་ད་མ་རེད་ཟེར་སོང་། ཡིན་ན་ལག་པ་འཆང་སོང་ཡང་མ་རེད་ཟེར་དེ་ཁོ་རང་ང་ཚོའི་ལན་དེ་བཀག་ཡ་བྱས་པ་ཡིན་གྱི་རེད་བསམ་བྱུང་། ངས་དངོས་གནས་ཞུས་ན་ཨ་ཡེ་བསམ་གི་རེད། ག་རེ་ཟེར་ན་ཁོ་དེ་འཚེ་བ་ལ་འགྲོ་རོགས་བྱེད་ཀྱི་ཡོད་ར། ཨ་ནི་དེ་ཆུ་འདི་དེ་ཡིན་ན་ཆུ་འཐུང་སོང་ན་ཞེས་དེ་ཁ་ར་བཀབ་དགོས་དང་རླུང་འདི་རྔུབ་དགོས་ཡ་མ་འབུ་ཤི་གར་ཟེར་ར་ཆུ་འཐུང་སོང་ན་ར་ཤིང་དང་གང་ག་ལ་སྲོག་ཡོད་ཟེར་ར་ཤིང་དང་འདི་ང་ཚོའི་ནམ་རྒྱུན་ཅན་གྱི་དེ་འདྲ་ཁས་ལེན་གྱི་ཟེར་ང་ད་ས་ཆུ་མེ་རླུང་དུ་ཟེར་བ་དེ་སྲོག་ཡོད་རེད་གང་ཟག་ཡོད་རེད་ཟེར་གི་འདུག་ཆུ་འཐུང་ན་ཟེར་དུས་ད་ལག་པས་འཆང་སོང་ན་ནི་རི་ལ་ཡོད་པའི་རྡོ་དེ་ཚོ་སྲོག་ཡོད་རེད་ཟེར། ལག་པས་འཆང་སོང་ན་སྲོག་མེད་པ་རེད་ཟེར། དེ་ཕ་ཆོས་དེ་རྩོད་པ་དེ་བཀག་ཡ་དེ་འདྲ་ལ་མ་དེ་གཞུང་དངོས་གནས་ཨ་ཡོད་བསམ་བྱུང་བ་དེ་ག་རེ་མི་ཤེས། ད་དེ་འདྲ་དངོས་གནས་འཚེ་བ་སྤང་ཟེར་དེ་དཔེ་འདྲ་དེ་ཚོ་ང་ཚོ་རྩི་ཤིང་ནགས་ཚལ་དེ་ཁ་ཤས་ཁ་ཤས་སེམས་ཡོད་མཁན་ཡོད་རེད་དོ། ལྗོན་ཤིང་ལྟ་བུའི་སེམས་ཅན་ཟེར་རྩིག་པ་ལྟ་བུའི་སེམས་ཅན་ཟེར་གི་འདུག་ས་ཤིང་ལ་ཁ་ཤས་དེ་ཡོད་ས་རེད། སེམས་ཡོད་མཁན་དེ་འདྲ་ཡོད་ས་ར། དེ་ནི་ང་ཚོ་འདུལ་བ་ནང་ལ་ཡང་ཤིང་བཅད་ག་འགྲོ་དུས་ཙང་ཁྲག་ཐོན་པ་དང་དེ་འདྲ་ཆུ་རབ་ཐོན་ན་རྨ་བྱས་སོང་འདུག་བ། ཁོ་དེ་ཅི་ལས་དེ་ཡོད་ཟེར་བ་དོན་དག་འོ་དེ་མེད་པ་ཡང་དེ་འདྲ་ཡོང་གི་འདུག་འདི་དེང་སང་དེ་ཅི་མེ་ཏོག་སོ་རབ་དེ་འདྲ་ཤིང་དེ་འདྲ་འབུ་དེ་འདྲ་སེམས་ཅན་དེ་འདྲ་བསྟན་གི་འདུག་བ། སྲོག་ཡོད་པ་སྲིད་གི་ཟེར་ར། སྔོན་མ་དེ་དུ་རྩིག་པ་ལྟ་བུའི་སེམས་ཅན་ཟེར་ལྗོན་ཤིང་ལྟ་བུའི་སེམས་ཅན་ཟེར་རོ། དེ་འདྲ་ཡོད་ས་རེད། འོ་དེ་འདི་ད་འདི་འགྲིག་པ་བྱས་ཐུགས་ཆེ་ན་ད་འདི་འགྲིག་གི་རེད། ད་ངས་འདི་བཤད་ན་དཔེ་དེ་ནི་འགྲིག་མི་འདུག་ཁྲིམས་འདི་མ་འགྱུར་བྱས་དགོངས་དག་དེ་ད་འགྲིག་སོང་ཐུགས་ཆེ་ན། སྐབས་སུ་བབས་པའི་ཚོགས་གཙོ་ཚོགས་འདུ་ཁྲི་པ་རྒན་ཡེ་ཤེས་ཐབས་མཁས་མཆོག་ལ་ཡ། ཨ་ནི་བགྲོ་གླེང་འདིའི་ཐོག་གི་གཙོ་སྐྱོང་བ་དང་གསུང་བཤད་པ་གླེང་སློང་བ། ཨ་ནི་གོ་སྒྲིག་ཚོགས་མི་བཅས་ལ་ཡང་ཕྱག་འཁྱེར་དེ་གནང་རོགས་བྱེད་ཟེར་ནས་གསོལ་འདེབས་ཞུ་ཡས་ཡིན། ད་དང་པོ་གཙོ་སྐྱོང་བ་དང་གསུང་བཤད་པའི་མཚན་དེ་དེ་ནས་མར་ཨ་ནི་སྒྲོག་སྦྱང་ཞུ་བ་ཡིན། ཨ་ལས། ལོ་རེད། ཨོ་ད་དང་པོ་དེ་ལ་ཡ། ཨ་ནི་སྐབས་ཐོག་དེ་ལ་ཡ། ད་ལྟ་ང་ཚོའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་ལ་ཡ། སྐབས་སུ་བབས་པའི་ཚོགས་གཙོ་རྒན་ཡེ་ཤེས་ཐབས་མཁས་ལ་ཡ། མགུལ་དར་སྒྲོན་ཡས་དང་ཐུགས་རྗེ་ལེགས་འབུལ་ཞུ་རོགས་གནང་། འོ་ད་དེ་མ་ཉེས། གཙོ་སྐྱོང་བ་དང་གསུང་བཤད་པ་རྣམ་པ་ཚོ་གི་མཚན་དེ་མར་སྒྲོག་གི་ཡིན། ལྷན་རྒྱས་ཚོ་ཡར་ཆིབས་བསྒྱུར་གནང་རོགས་གནང་། དགེ་བཤེས་དཀོན་མཆོག་དབང་འདུས་ལགས། མཁས་དབང་བློ་བཟང་ནོར་བུ་ཤཱསྟྲི་ལགས། སློབ་དཔོན་དབང་ཕྱུག་རྡོ་རྗེ་ནེ་གི་ལགས། ཌོག་ཊར་བཀྲ་ཤིས་ཚེ་རིང་ལགས། དགེ་བཤེས་བློ་བཟང་ཡར་འཕེལ་ལགས། སློབ་དཔོན་བློ་བཟང་ཐོགས་མེད་ལགས། རྒྱབ་ལོགས་ནས། མཁན་པོ་བདུད་འཇོམས་རྣམ་རྒྱལ་ལགས། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས། དགེ་བཤེས་ངག་དབང་དབང་འདུས་ལགས། སློབ་དཔོན་གྲགས་པ་སེང་གེ་ལགས། མཁན་པོ་མཁར་བུ་ལགས། དགེ་བཤེས་བློ་བཟང་དབང་གྲགས་ལགས། དགེ་བཤེས་བློ་བཟང་ཚུལ་ཁྲིམས་ལགས། ཌོག་ཊར་ར་མེཤ་ཅན་དར་ནི་གི་ཇི། མཁན་པོ་བསོད་ནམས་རྡོ་རྗེ་ལགས། དགེ་བཤེས་ཐབས་མཁས་ལགས། དགེ་བཤེས་བསྟན་འཛིན་ནོར་བུ་ལགས། ད་དེ་ནས་མར་ཡང་གླེང་སློང་བ་རྣམ་པ་ཚོ་ཡིན། ཌོག་ཊར་སྤེན་པ་རྡོ་རྗེ་ལགས། རྒན་བསོད་ནམས་དབང་ཕྱུག་ལགས། སློབ་དཔོན་ཚུལ་ཁྲིམས་འགྱུར་མེད་ལགས། ད་དེ་མར་གོ་སྒྲིག་ཚོགས་མི་དང་། ཨ་ནི་ཉེ་བའི་ཚོགས་མི་རྣམས་ཡིན། དགེ་བཤེས་བློ་བཟང་རྒྱལ་མཚན་ལགས། མཁན་པོ་གསང་སྔགས་བསྟན་འཛིན། ཌོག་ཊར་བློ་བཟང་རྡོ་རྗེ་རབ་གནས་ལགས། དགེ་བཤེས་ངག་དབང་བསྟན་འཕེལ་ལགས། ཨ་ཅཱརྱ་ཡེ་ཤེས་དབང་འདུས་ལགས། ཨ་ཅཱརྱ་མེ་སིང་ནེ་གི། ཨ་ཅཱརྱ་ངག་དབང་རྒྱལ་མཚན་ལགས། ཨ་ཅཱརྱ་པ་སངས་རྡོ་རྗེ་ལགས། སློབ་དཔོན་ཟླ་བ་ཤར་པ་ལགས། ཨ་ཅཱརྱ་བསྟན་འཛིན་ཉི་མ་ལགས། ཨ་ནི། དེ་ནས་མར་ཞུ་བའི་རྗེས་ལ་ཡ། དེ་བཞིན་གྱི་ཚོགས་བཅར་བ་དེབ་སྐྱེལ་བྱས་པ་རྣམས་ལ་ཡ། ཞུ་བའི་རྗེས་ལ་ཨ་ནི་ད་ལྟ་ང་ཚོའི་ཕྱག་འཁྱེར་ལྟ་བའི་དེ། རིགས་བདག་མཆོག་ད་ལྟ་སྐབས་འཕྲལ་ལ་ཡ་ཕྱི་ལོགས་ལ་ཕེབས་ཡོང་དུས་ཙམ་པ་ལམ་སེང་ཕེབས་ཐུབ་མ་སོང་། ཚུར་ཞབས་སོར་འཁོད་པ་དེ་མཉམ་དུ་ལ་ཡ་ཕྱག་འདི་ལྟ་གི་དེ། ཕྱག་སེན་དེ་ཞུས་ནས་ལྷན་རྒྱས་ཚོ་ལ་མར་འབུལ་གྱི་ཡིན། དེ་དུས་ཙམ་པ་གསལ་བསྒྲགས་བཏང་ནས་ལྷན་རྒྱས་ཚོ་ལ་ཡ་ས་ཆ་ངེས་གཏན་ཞིག་བཟོས་ནས་དེ་ཞལ་དཀར་ཕེབས་ཡས་ང་ཚོ་གསལ་བསྒྲགས་འབུལ་གྱི་ཡིན། འོ་དེ་དུས་ཙམ་པ་ཚོགས་བཅར་བ་ད་ལྟ་དེབ་སྐྱེལ་བྱས་ཟིན་པ་གང་ཚང་ལ་ཡ་ཕྱག་འཁྱེར་དེ་འབུལ་གྱི་ཡིན། དེ་དུས་ཙམ་པ་ཐུགས་འཇགས་གནང་རོགས་ཞེས་ཟེར་ནས་ཞུ་ཡས་ཡིན། ད་དེ་ནས་མཁན་པོ་བདུད་འཇོམས་རྣམ་རྒྱལ་ལགས་མཆོག་ནས་སྐབས་ཐོག་གི་མཛད་རིམ་མཇུག་བསྡོམས་མཛད་རིམ་འདི་ཐོག་ལ་ཡང་ཐུགས་རྗེ་ཆེ་ཞེས་ནས་གསུང་བཤད་གནང་རོགས་གནང་། ད་ད་ལྟ་དུས་ཚོད་ཀྱི་ལ་དཔག་ན་ད་ཞུ་དགོས་ཡ་མེད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་ཁོང་རྣམ་པ་ཡང་མཛད་རིམ་ནང་ལ་འཁོད་ཚར་དུས་ཚིག་ཁ་ཤས་ཅི་ཡང་མ་ཞུས་ན་མ་འགྲིག་སོང་། བྱས་ཙང་ད་ད་ལྟ་གཙོ་བོ་ང་རང་ཚོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་སྐུ་མདུན་ས་སྐུ་པར་གྱི་ཡོད་པའི་གི་ད་དེ་ནང་ལ་བཞུགས་པའི་ཚང་མ་ལ་དེ་ནི་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་དང་མཉམ་དུ་ད་རིང་ཡ་ད་ང་ཚོ་ད་གནས་ཕུན་སུམ་ཚོགས་པ་ཝཱ་ར་ཎ་སི་གྲྭ་ཚང་རོང་བ་རི་དྭགས་ཀྱི་ནང་དེའི་ནང་ལས་ཀྱང་དཔལ་ཨ་ཏི་ཤ་གི་ཚོགས་ཁང་དཔེ་མ་སྲིད་ཀྱི་བླ་ཆེན་མི་ཆེན་ཚང་མས་ཀྱི་འདི་ནང་ལ་ཞབས་སུ་འཁོད་ནས་བྱིན་གྱིས་བརླབས་བཞག་པའི་གི་གནས་ཕུན་སུམ་ཚོགས་པ་དེའི་ནང་ལོགས་ལ་དུས་ཕུན་སུམ་ཚོགས་པ་དབྱར་ཁ་གི་ཚ་བ་དེ་ཡང་ཕར་འགྲོ་བྱས། དགུན་ཁ་གི་ཁ་ས་གྲང་མོ་དེ་ཡང་ཕར་འགྲོ་ཚར་བྱས། དབྱར་ཁ་གི་ཚ་བ་དེ་ཚུར་མ་སླེབས་པའི་གི་ཚ་གྲང་མཉམ་པའི་གི་དུས་ཕུན་སུམ་ཚོགས་པ་དེའི་ནང་ལ་དངོས་གནས་དྲང་གནས་ཀྱི་བསྟན་པ་ཕུན་སུམ་ཚོགས་པ་ད་ང་རང་ཚོའི་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་དངོས་གནས་རྒན་ཡེ་ཤེས་ཐབས་མཁས་ང་རང་དགེ་རྒན་བྱས་ནས་དེ་མ་ཡོང་པའི་གི་གནམ་ལོ་90་གོ་གྲངས་ནས་ང་དེ་མའི་སོར་སློབ་སྦྱོང་བྱེད་དུས་ནས་ང་ཝཱ་ར་ཎ་སི་ཏོ་ཟུར་སྦྱོང་འདྲ་བྱས་ནས་ཡོང་གི་ཡོད། དེ་དུས་ནས་རྒན་ལགས་དེ་དགེ་རྒན་བྱས་གནང་ནས་བཞུགས་ཤག། ད་ལྟ་ཕར་མཇལ་འོང་དུས་ཙ་ནས་དགུང་ལོ་87་སྒང་ལ་བཞེས་ཤག་ད་དུང་ཡིན་ནའི་གི་དེ་ནས་ཞལ་རས་མཇལ་བ་ཡིན་ནའི་གི་དཔེ་མ་སྲིད་ཀྱི་ད་གསེར་འཁྲུལ་པོ་བྱས། སྐུ་གཟུགས་ཡིན་ནའི་རེད། ཉི་མ་གསུམ་གྱི་རིང་ལ་ང་ཚོས་འདི་བསྡད་དཀའ་ལས་ཁག་པོ་བྱེད་ཀྱི་འདུག་རྒན་ལགས་ཀྱིས་ཉི་མ་གསུམ་གྱི་རིང་ལ་བཞུགས་པ་མ་ཟད་བརྩམས་ཆོས་ཚང་མ་ཀློག་ཆ་ཚང་ཟིན་བྲིས་བཏབ་གནང་། ད་དེ་འདྲའི་འདི་དངོས་གནས་བསམ་ཤེས་སྲིད་པར་བཟུང་བ་དངོས་གནས་བྱང་ཆུབ་སེམས་དཔའ་སྐུ་དངོས་རེད་བསམ་གྱི་ཡོད། ད་དེ་འདྲའི་ཅིག་གི་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ཆོས་ལུགས་ཁག་གི་དགེ་བའི་བཤེས་གཉེན་མང་པོ་ཅིག་འཛོམས། ད་དེ་འདྲ་གནང་ཡ་དེ་སྐལ་པ་འདི་ད་མ་འོངས་པ་ན་ཡང་སེ་ཡོང་ཁག་པོ་འདྲ་ཅིག་བསམ་ནས་ཕངས་ཡང་ཕངས་ཀྱི་འདུག་ཡིན་ན་གི་ང་རང་ཚོ་ཡང་ཕངས་ཀྱི་འདུག་མ་འོངས་པ་ཡོང་གི་མ་རེད་ཟེར་ན་ཡང་རྟེན་འབྲེལ་ཉན་པོ་རེད་པ། འོ་བྱས་ཙང་ཨ་ནི་ངས་གི་ཡང་སེ་ད་ད་རིང་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ་ཡང་ཨ་ནི་སྐུ་ཚེ་ཞབས་པད་བརྟན་ནས་ཡུན་རིང་པོ་བཞུགས་ཡ། ཨ་ནི་ལྷག་པར་དུ་ང་རང་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་འདི་དཔེ་མ་སྲིད་ཀྱི་ང་རང་ཚོ་བོད་ཀྱི་ནང་དོན་རིག་པའི་གི་ད་སྲོག་སྙིང་བཟོ་འདྲ་ཅིག་ཡིན་པ་སོང་ཙང་འདིའི་ནང་ལོགས་ལ་ཐུགས་སྨོན་ཟབ་རྒྱས་གནང་བྱས་ཨ་ནི་ཞབས་སོར་ཡང་སེ་ཡང་སེ་འཁོད་བྱས་ནས་ང་རང་ཚོ་འོ་དེ་འདྲའི་གི་མཛད་སྒོ་དགའ་སྟོན་ཡོང་ཡ་གི་རེ་བ་དང་སྨོན་ལམ་ཡང་སེ་ཡང་སེ་ཞུ་གི་ཡིན་ཟེར་ནས། སྟོན་པ་ཕུན་སུམ་ཚོགས་པ་ཁོང་གིས་གཙོས་པའི་ད་ཚང་མ་ལ་འོ་དེ་འབོད་སྐུལ་ཞུ་ཡ་ཡིན། ད་ཆོས་ཕུན་སུམ་ཚོགས་པ་ང་རང་ཚོ་གི་ག་དེ་ནས་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ལ་སོགས་པ་ཆོས་བརྒྱུད་བཞི་བོན་དང་བཅས་པ། ད་བོན་འདི་ནང་ལ་ད་གི་ཚུད་མ་སོང་ཟེར་ནས་ཕྲུ་གུ་གཅིག་གིས་བསམ་འཆར་འདྲ་བོ་བཏོན་གནང་སོང་སྟེ། ད་དེ་ཚོ་ང་ཚོ་རང་གཞུང་སྡེ་ཚན་རེད། རྒྱ་གཞུང་སྡེ་ཚན་རེད། གང་ག་གིས་རྐང་བཙུགས་ནས་ད་བོན་པོ་ལ་སྣང་ཆུང་བཏང་ནས་དེ་འདྲ་གནང་བ་གི་མ་རེད། དེ་ངས་ཀྱིས་མངོན་གསལ་དོད་པོ་ཧ་གོ་གི་ཡོད། ང་ཚོ་ག་དུས་འདི་ཚོགས་པ་ཡིན་ནའི་ང་ཚོ་ཚོགས་དུས་ཙམ་ཚོགས་ས་ལ་ང་ཚོ་ཡོད། ཡོད་པ་སོང་ཙང་ངེས་སྟོན་པའི་དགོངས་པ་ག་རེ་བཞེས་ཀྱི་ཡོད། ཨ་ནི་ང་ཚོ་ཧེར་དང་འབྲིང་འདི་ཚོའི་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་དེ་ངས་ཀྱིས་གསལ་པོ་ཡོད་པ་སོང་མཁྱེན་གྱི་ཡོད་ཤེས་ཀྱི་ཡོད་པ་སོང་ཙང་ངས་ཀྱིས་འོ་འདུག་སེ་མ་བསམ་འཆར་ཞུས་བཞག་ན་འགྲིག་གི་འདུག་བསམ་གྱི་འདུག་བྱས་ཙང་ང་རང་ཚོ་ཚང་མ་དེ་སློབ་གྲྭ་འདི་ནང་ལོགས་ལ་སྡེ་ཚན་མི་འདྲ་སོ་སོ་སོ་ཡོད་པ་སོང་ཙང་ང་རང་ཚོ་བོན་གྱི་ཕྱོགས་ལ་རྒྱ་གཞུང་སྡེ་ཚན་ཡོད་རེད། རང་གཞུང་སྡེ་ཚན་ཡོད་རེད། དེ་ག་ནང་བཞིན་གྱི་ད་འབྲིང་ཡོད་མེད་ངས་ཧ་མི་གོ་སྟེ། ཨ་ནི་ཧེར་དང་ཚང་མ་ཁ་ཁ་ཡོད་པ་སོང་ཙང་ཡང་ང་ཚོ་གི་ཚུར་ནང་ཤོག་ཟེར་ལབ་པ་ཡིན་ན་བདེ་པོ་རང་མེད་པའི་བཟོ་འདྲ་ཅིག་ང་ཚོ་དེ་འདྲའི་ཚོར་གྱི་ཡོད། ཡིན་ན་གི་ད་ང་རང་ཚོ་དེ་ནས་ད་དཀྱིལ་འཁོར་གཅིག་གི་ལྷ་ཚོགས་ཤིང་རྩ་བ་གཅིག་གི་འབྲས་བུ་ཟེར་ནང་བཞིན་བྱས་ནས་ང་རང་ཚོ་ཁོར་ཡུག་གཅིག་ནང་ལ་བསྡད་མཁན་ཡིན་པ་སོང་ཙང་ཨ་ནི་དགེ་རྒན་རྣམ་པ་གིས་དེ་ནས་ཁོང་རྣམ་པ་ཚོ་མཉམ་དུ་ལ་ལྷན་ཞུགས་གནང་རོགས་ཟེར་ནས་ཞུས་ཡོད་པ་དེ་ངས་ཤེས་ཀྱི་མེད་དེ། ད་ད་གི་ཁོང་རྣམ་པ་གིས་གསུངས་དུས་ཙང་ནས་འོ་དེ་འདྲ་ཞུས་བཞག་ཨ་ནི་ཞུས་པ་སོང་ཙང་དགེ་རྒན་ད་དུང་སློབ་ཕྲུག་རྣམ་པ་ཁྱེད་རྣམ་པ་མ་མཁྱེན་པ་སོང་ཙང་ཏོག་ཙམ་ཐུགས་དོགས་དེ་འདྲ་ཡོང་པ་རེད། ཐུགས་ཁག་ཡོད་མ་རེད། འདི་སུ་ཡིན་ནས་ཚོར་བ་དེ་འདྲ་སྐྱེ་སྲིད་པ་རེད། ཡིན་ནའི་དགེ་རྒན་རྣམ་པ་ལ་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་དགེ་རྒན་རྣམ་པ་ལ་དེ་འདྲ་གི་ཐུགས་དོགས་བྱུང་ཡོད་ས་མ་རེད། ཁ་སང་རྒན་ཕུན་ཚོགས་ཉི་མ་འདྲ་བོ་ཆ་བཞག་པ་ཡིན་ན་ད་ངས་རྒན་ཡར་འཕེལ་གྱིས་གསུངས་པ་ནང་བཞིན་རེད། ཨ་ནི་ཁྱེད་རང་གིས་ད་བོན་པོ་གི་ཐོག་ལ་ཅིག་བྱས་པ་ཡིན་ན་དཔེ་ཡག་པོ་འདུག་ད་འགྲོ་གྲོན་འདི་ང་རང་ཚོ་གི་ངེས་སྟོན་པ་གི་གང་ཡག་ཐག་ཆོད་ཁོ་རང་དངོས་གནས་དྲང་གནས་ཀྱི་ད་འགྲོ་གྲོན་ག་ཚོད་འགྲོ་བ་ཡིན་ནའི་ཕངས་སེམས་མེད་པ་གནང་ཐུབ་ཀྱི་འདུག་དབང་ཆ་ཆ་ཚང་ཁོ་རའི་ཕྱག་ལ་འདུག་དེ་འདྲ་གནང་ཐུབ་ན་ཡག་པོ་འདུག་ད་ཟེར་དུས་རྒན་ཕུན་ཚོགས་ཉི་མས་དགའ་བཞིན་སྤྲོ་བཞིན་པའི་ངང་ནས་འོ་དེ་འདྲ་བྱེད་ཀྱི་ཡིན་གནང་གི་ཡིན་གསུང་གི་འདུག་གནང་པ་ཡིན་པ་ཡིན་ན་དཔེ་མ་སྲིད་ཡག་པོ་རེད། ང་ཚོས་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་རེ་བ་དང་ཨ་ནི་ཕྱག་ལས་ག་རེ་འདི་རོགས་པ་ཞུ་དགོས་ཀྱི་འདུག་ནས་ད་རྒྱ་གཞུང་དང་རང་གཞུང་གི་སྡེ་ཚན་གྱི་ཚབ་བྱས་ནས་ངེད་ཀྱིས་ཞུས་པ་ཡིན་ན་ད་ང་ཚོ་ཁོང་རྣམ་པ་ཚང་མས་ཀྱི་ཕྱག་རོགས་གནང་གི་རེད་ཟེར་ཕྱར་བ་གྲུ་འདེགས་གནང་གི་རེད་བསམ་གྱི་ཡོད། འོ་བྱས་ཙང་འདི་ལ་ཡང་དེ་ནས་ཐུགས་ཕམ་མ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ད་ད་རིང་གི་དུས་འདི་འོ་ད་དེ་འདྲ་ཅིག་ནང་ལོགས་ལ་ང་རང་ཚོ་ཆོས་འདི་ད་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ལ་སོགས་པའི་གི་ལྟ་བ་སྒོམ་པ་སྤྱོད་པ་ཟེར་འདི་ཚོ་ད་ལྟ་བ་སྒོམ་པ་སྤྱོད་པ་ཟེར་དུས་ཙམ་ན་ད་བྱས་ན་ཡང་ཕྲུ་གུ་ཁ་ཤས་ཅིག་གིས་འདི་ནང་ལོགས་ལ་ཡང་ཚིག་ཚོགས་ཏོག་ཙམ་ཏོག་ཙམ་མ་འགྲིག་པའི་འདྲ་བོ་བྱས་ནས་དགེ་རྒན་འདི་ཚོ་ཡིས་གཅིག་གིས་གཅིག་ལ་ཕར་ཅིག་ཞུ་བའི་བཟོ་འདྲ་བོ་ཅིག་རྣམ་པ་ཆུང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 ་འདྲ་བོ་ཏོག་ཙམ་ཏོག་ཙམ་དྲན་ཡོང་རྒྱུ་རེད། དེ་དྲན་པ་མ་ཟད་ཁ་སང་སྔོན་མ་ཕྲུ་གུ་གཅིག་གི་ཁ་ནས་ངས་ཉན་གོ་འོང་དུས་ཙམ་ནས་ཝཱ་ར་ཎ་སི་སླེབས་འོང་དུས་ཙམ་ནས་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ནང་ཕན་ཚུན་ལ་དཔེ་མ་སྲིད་ཀྱི་དེ་མ་མཐུན་པ་ཞེ་པོ་ཅིག་ཡོད་ས་རེད་བ་ཟེར་ནས་འོ་དེ་འདྲའི་དྲི་བ་ཅིག་དྲི་མཁན་བྱུང་སོང་། མ་མཐུན་པ་ག་འདྲས་བྱུང་གི་འདུག་ཟེར་དུས་ཡོད་ས་རེད་བསམ་སོང་ཟེར་ཟེར་གྱི་འདུག་དེ་བསམ་པ་བསམ་སོང་ཟེར་ནས་འགྲིག་གི་བ་མ་རེད། ཡོད་ས་རེད་དམ་མ་རེད་ཁྱོད་རང་ཚོས་ཕར་ལྟ་དང་ཟེར། ལྟ་ནས་རྒྱུ་མཚན་འཚོལ་ནས་དེ་ནས་གསུངས་ན་ཡག་པོ་ཡོད་རེད་ཟེར་གྱི་ཡོད། ང་ཚོ་དེ་རྩ་བ་ཉིད་ནས་མ་འགྲིག་པ་ཅི་ཡང་ཡོད་མ་རེད། ད་ལྟ་ང་རང་ཚོ་མཁས་པའི་གི་བརྡར་ཤ་གཅོད་སྔོན་གྱི་གོང་མའི་གི་གསུང་འབུམ་འདིའི་ནང་ལོགས་ལ་ཡང་ད་ནི་ང་རང་ཚོ་རྗེས་འཇུག་མ་འོངས་པའི་གི་རྗེས་འཇུག་དེ་ཚོ་གི་རིག་པའི་རྣམ་དཔྱོད་ཡར་རྩལ་རྒྱས་ཡས་ཀྱི་ཆེད་དུ་དགག་བཞག་སྤང་གསུམ་ཏོག་ཙམ་གནང་བཞག་པ་རེད་མ་གཏོགས་ཅིག་གི་དགོངས་པའི་གི་དོན་ལ་ཡང་མ་མཐུན་པ་རྩ་བ་ཉིད་ནས་ཡོད་མ་རེད། མེད་པ་མ་ཟད་ད་ལྟ་ང་ཚོ་བགྲོ་གླེང་ཚོགས་པའི་གནས་སྐབས་སུ་ཏོག་ཙམ་ཏོག་ཙམ་བྱུང་བསྡད་པ་དེ་ཚོ་ཡང་ང་རང་ཚོ་གི་རྗོད་བྱེད་ཀྱི་ག་སོར་བརྗོད་བྱ་ལྟ་བ་ལ་རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད། ཆུ་ཟེར་ཡ་དང་ཝ་ཊར་ཟེར་ཡ་དང་པ་ནི་ཟེར་ཡ་གི་ཁྱད་པར་ཅིག་རེད་མ་གཏོགས་ཅིག་གི་མིང་མ་འདྲ་རེད་མ་གཏོགས་དོན་གཅིག་པ་གཅིག་འཛིན་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གིས་རྟོགས་ན་དགོངས་པ་གཅིག་པ་ལ་མ་རྟོགས་ལམ་གྱི་ཐ་སྙད་མེད་ཟེར། རྟོགས་སོང་ན་བཀའ་བརྒྱུད་པའི་ངོས་ནས་ཕྱག་རྒྱ་ཆེན་པོ་རྟོགས་སོང་ཡིན་ན་རྙིང་མའི་གི་རྫོགས་པ་ཆེན་པོ་རྟོགས་ཚར་རེད། ང་རང་ཚོའི་དབུ་མ་ཆེན་པོ་རྟོགས་ཚར་རེད། ག་ཚང་མ་རྟོགས་ཚར་རེད། འོ་ད་དེ་ནང་བཞིན་ཁྱོད་ཚོས་ཝ་ཊར་འཐུང་ན་ཆུ་འཐུང་བའི་གོ་ཆོད་ཀྱི་རེད་པ། འོ་དེ་དང་གཅིག་པ་གཅིག་འཛིན་ཡིན་པ་སོང་ཙང་བརྗོད་བྱ་ཁོ་རང་གི་ངོས་ནས་ཁྱད་ཡོད་མ་རེད། རྗོད་བྱེད་ཀྱི་ཚིག་གཏན་ལ་འབེབས་སྟངས་གཏན་ཚིགས་བཀོད་སྟངས་འོ་དེ་འདྲའི་ཐོག་ལ་ཏོག་ཙམ་ཏོག་ཙམ་འདྲ་མི་འདྲ་ཡོང་གི་རེད། འདི་ང་རང་ཚོ་ལ་ཡང་ཁེ་ཕན་ཅིག་རེད་མ་གཏོགས་ཅིག་གི་གྱོང་རྩ་བ་ཉིད་ནས་མ་རེད། འོ་བྱས་ཙང་ད་ཆོས་ཕུན་སུམ་ཚོགས་པ། ང་རང་ཚོ་གི་ད་ལྟ་སྒོམ་སྤྱོད་གསུམ་ད་དེ་དཔེ་བསམ་མི་ཁྱབ་པའི་གི་རྩ་ཆེན་པོ་ད་དེ་འདྲའི་ཉན་གི་གོ་སྐབས་རག་པ་འདི་ཁྱེད་རྣམ་པ་དཔེ་སྐལ་བ་བཟང་པོ་རེད་བསམ་གྱི་ཡོད། ང་རང་ཡིན་ན་གི་ད་གིན་ཞུས་པ་ནང་བཞིན་རེད། ངེས་པ་དོན་གྱི་དགེ་བའི་བཤེས་གཉེན་འོ་དེ་འདྲ་ཞིག་དབུ་བཞུགས་ཀྱི་ཐོག་ནས་ལྷག་པར་དུ་ཡང་དེ་ནི་ང་རང་ཚོ་ག་སོ་རེད་མཚན་ཉིད་སློབ་གྲྭ་གི་སློབ་སྤྱི་ཁོང་རྣམ་པ་དངོས་གནས་དྲང་གནས་ཀྱི་ཕར་ཞལ་རས་མཇལ་འོང་དུས་ཙ་ནས་ཁོ་རང་ནང་ལོགས་ག་རེ་ཡོད་པ་འདི་ཨ་ནི་ཅིག་རྒན་བཀྲ་ཤིས་ཚེ་རིང་རེད། ཁོང་རྣམ་པ་འདྲ་བོ་ཞིག་བསམ་བློ་ཞིག་བཏང་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་སློབ་གྲྭ་འདི་ནང་ལ་བཞུགས་ཡ་མ་རེད། ད་ག་དུས་ཡིན་ནའང་ཉི་མ་གཅིག་ང་རང་ཚོ་སློབ་གྲྭ་འདི་ནང་ལོགས་ལ་དུས་ཚོད་རྫོགས་འགྲོ་གི་རེད་ལ། ཨ་ནི་དགུང་ལོ་ཡང་ཅིག་བཞེས་པ་སོང་ཙང་ད་འདིའི་གོ་སྐབས་འདི་རག་ཁག་པོ་རེད་བ། ད་ད་ལྟ་ང་རང་ཚོ་འདི་རག་པ་འདི་སྐལ་བ་བཟང་པོ་རེད་ཟེར་ང་རང་བསམ་ནང་ལོགས་ལ་འོ་དེ་འདྲའི་དྲན་སོང་། ཨ་ནི་ཁྱེད་རང་རྣམ་པ་གིས་ཡིན་ནའི་མ་འོངས་པ་ན་ད་རིང་ཚང་འཛོམས་ཡོང་དང་མ་ཡོང་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད་དེ། མ་འོངས་པ་ན་དེ་འདྲའི་གོ་སྐབས་བྱུང་སོང་བ་ཡིན་ན་100%ལེན་ཐུབ་པ་གནང་དགོས་རེད་མ་གཏོགས་ཅིག་མ་མཐའ་ལ་དེ་འདྲའི་གི་མཁས་པའི་གི་ཚོགས་ཅིག་འཛོམས། ཆོས་བསམ་གྱིས་མི་ཁྱབ་པ་ཅིག་དེ་འདྲའི་གསུང་འོང་དུས་ཙམ་ནས་སྨོན་ལམ་རྣམ་པར་དག་པའི་གི་མཚམས་ཅིག་སྦྱར་བཞག་པ་ཡིན་ན་གི་དཔེ་མ་སྲིད་ཕན་གྱི་རེད་བསམ་གྱི་ཡོད། འོ་བྱས་ཙང་ད་འདིའི་ཐོག་ལ་དེ་ནི་ཆོས་ཕུན་སུམ་ཚོགས་པ་རེད། ད་འཁོར་ཕུན་སུམ་ཚོགས་པ་འདི་ང་རང་ཚོ་གི་ད་སློབ་ཕྲུག་བུ་དང་བུ་མོ་དངོས་གནས་དྲང་གནས་ཀྱི་ལྷ་ཡི་བུ་དང་ལྷ་ཡི་བུ་མོ་སོགས་འདྲ་བོ་ཚང་མ་དེ་འཛོམས་བྱས་རེད་བ། ཨ་ནི་ཚང་མ་གི་དགའ་བཞིན་སྤྲོ་བཞིན་པའི་ངང་ནས་དྲི་བ་འདི་ཚོ་ཡང་དངོས་གནས་ག་རེ་ཟེར་དགོས་རེད། སོ་སོ་གང་དྲན་པ་དེ་ཆ་ཚང་སྦ་གསང་མེད་པ་བཀོད་བྱས་ནི་དཔེ་ཡག་པོ་བྱུང་སོང་། འོ་བྱས་ཙང་ཨ་ནི་ཚང་མ་ལོག་ལ་འཁོར་ཕུན་སུམ་ཚོགས་པ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྔོན་བསྟན་པ་ཕུན་སུམ་ཚོགས་པ་ལ་དམིགས་བསལ་གྱི་ད་དུང་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ཨ་ནི་མ་འོངས་པ་ལ་ང་ཚོ་ཚང་མ་ཡག་པོ་ཡོང་ཡ་གི་ཐུགས་སྨོན་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲའི་གི་ཕུན་སུམ་ཚོགས་པ་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་ག་པར་རག་ལས་ཀྱི་ཡོད་རེད་ཟེར་ན། དེ་ལ་ད་ལྟ་ང་རང་ཚོ་གི་དེ་སློབ་གྲྭ་གི་ད་མཐུན་རྐྱེན་ཡག་པོ་གནང་བ་རེད། ད་འདིའི་སྐོར་ལ་ཐུགས་རྗེ་ཆེ་ཁོང་རྣམ་པ་གིས་ཞུ་འོང་གི་རེད། ད་ཁོང་རང་རྣམ་པ་གོ་སྒྲིག་བྱེད་མཁན་ཡིན་པ་སོང་ཙང་གོ་སྒྲིག་བྱེད་མཁན་ལ་ཐུགས་རྗེ་ཆེ་ཞུ་མཁན་ཡང་དམིགས་བསལ་ཅིག་ཡོད་མ་རེད་བ། ད་ངས་མདོར་བསྡུས་ཅིག་ཞུ་བཞག་པ་ཡིན་ན། གོ་སྒྲིག་གནང་མཁན་ནང་ལོགས་ལ་ད་ང་རང་ཚོ་རྒན་བློ་བཟང་རྒྱལ་མཚན་ཁོ་རང་གིས་སྨན་དགོངས་པ་རྒྱ་ཆེན་པོ་བཞེས་ནས་དངོས་གནས་དྲང་གནས་ཀྱི་དཀའ་བ་ཁྱད་དུ་བསད་ནས་དཔེ་མ་སྲིད་ཀྱི་དཀའ་ལས་ཡག་པོ་བརྒྱབ་སོང་། ང་ཚོ་གི་མིག་མཐོང་ལག་རེད་ཡིན། འོ་དེ་དང་དེ་ནང་བཞིན་བྱས་ནས་དེ་ནི་མཉམ་ཞུགས་གནང་མཁན་རྒན་ངག་དབང་བསྟན་འཕེལ་རེད། དེ་ནས་ཡེ་ཤེས་དབང་འདུས་རེད། དེ་ག་ནང་བཞིན་གྱི་རྒན་མེར་སིང་རེད། རྒན་མཁན་པོ་གསང་སྔགས་བསྟན་འཛིན་རེད། ཟླ་བ་ཤེར་བ་རེད། འོ་དེ་ག་ནང་བཞིན་ད་དུང་ངས་མིང་དྲན་མ་ཐུབ་པ་ཡིན་ན། ཨ་ནི་ད་ས་ཉི་མ་ནེ་གི་རེད། དེ་ནས་པ་སངས་རྡོ་རྗེ་རེད། ཚང་མ་ཧུར་ཐག་འབད་ཐག་གནང་སོང་ཨ། དམིགས་བསལ་གྱི་དེ་ཁ་ལག་བཟོ་མཁན་འདི་ཚོ་ཞེ་པོ་ཅིག་གིས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྷག་པར་དུ་ངེད་ཀྱི་ད་ལྟ་མིང་མ་སྨོས་ནས་བཞག་ཡ་དེ་རྒན་བློ་བཟང་རྡོ་རྗེ་རབ་གླིང་ཡིན། ཁོ་ལ་ཡང་དམིགས་བསལ་གྱི་ཆེད་དུ་ངས་ཞུ་གི་ཡོད། ག་རེ་ཟེར་ན་རྒན་རབ་གླིང་དངོས་གནས་དྲང་གནས་ང་ཚོ་རྒྱ་གཞུང་གི་ཚོགས་པ་ཡིན་ནའི་འདྲ། རང་གཞུང་གི་ཚོགས་པ་ཡིན་ནའི་འདྲ། ཚོགས་དུས་ཙམ་ནས་དེ་ག་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་རྒྱུ་རྐྱེན་རྩ་བ་རྒན་ལགས་ཀྱི་བཀའ་དྲིན་ཡིན་པ་དེ་ངས་དྲན་གྱི་ཡོད། ངས་ག་དུས་ནས་མཐོང་གི་ཡོད། རྒན་ལགས་མ་ཐུགས་རྗེ་གནང་། རྒན་ལགས་མེད་སོང་བ་ཡིན་ན་ང་ཚོ་ཏོག་ཙམ་ཁག་པོ་འདྲ་ཆགས་ཀྱི་འདུག་རྒན་ལགས་དངོས་གནས་དྲང་གནས་སྒྱུ་རྩལ་རིག་པའི་གི་རྩལ་དེ་ག་འདྲ་འདྲ་བྱུང་ཡོད་ན་བསམ་བསམ་འདྲ་པོ། ང་རང་རྒན་ལགས་ལ་ཧ་ལས་ཀྱི་ཡོད། འདི་ལྟར་དམ་པ་གི་དངོས་གནས་ཡ་སྤྱི་གཙུག་ལ་བཀུར་དགོས་མེད་འགྲོ་བསམ་བསམ་འདྲ་པོ། ད་བཀུར་ཟེར་དུས་སེམས་ཀྱིས་བཀུར་དགོས་པ་རེད། བཅག་ནས་ཡ་མགོ་ལ་བཞག་པ་མིན་འགྲོ་བསམ་བསམ་འདྲ་པོ་དྲན་གྱི་ཡོད། དངོས་གནས་དྲང་གནས་ཀྱི་ཕར་རྗེས་ང་དང་པོ་གསར་པ་ཡོང་དུས་ཙམ་ནས་མི་དཔེ་འུར་གཏུམ་ཚ་པོ་སྐད་ཆ་དེ་ཚོ་འདྲ་མི་སྡུག་ཅག་ཞུ་འདུག་བསམ་སོང་། རྗེས་ལ་འདྲིས་ཡོང་དུས་ཙམ་ནས་མི་དཔེ་མ་སྲིད་མི་དང་པོ་མཐོང་དུས་འདྲེ་ནང་བཞིན། རྗེས་མ་འདྲིས་དུས་ལྷ་ནང་བཞིན་དེ་རེད་འདུག་བ། འོ་བྱས་ཙང་ཧ་ལས་ཡག་པོ་རེད་ཤག་དངོས་གནས་དྲང་གནས་ཡོད་དོ་མི་ཟེར་དོ་དེ་འདྲ་དགོས་ཀྱི་འདུག་དང་པོ་འདྲིས་དུས་ཙམ་ནས་ལྷ་ནང་བཞིན། རྗེས་མ་ཐུག་དུས་འདྲིས་ཀྱི་འདྲིས་ཀྱི་འདྲེ་ནང་བཞིན་བྱ་ཡ་དེ་གནང་རྒྱུ་མི་འདུག་ཁོང་རྣམ་པ་ནང་བཞིན་གནང་ཐུབ་ན་དཔེ་ཡག་པོ་འདུག་ཚང་མ་ལོ་ལ་ཐུགས་རྗེ་གནང་། དབང་མེད་པ་ཞུ། མཁན་པོ་བདུད་འཇོམས་རྣམ་རྒྱལ་ལ་ཐུགས་རྗེ་ཆེ་གནང་། ད་དེ་ནས་མཐའ་མ་དེ་ཡིན། དུས་ཚོད་ག་ལ་གམ་ཆགས་ཚར་ཤག་ད་དེ་ཡ་དགེ་བཤེས་ངག་དབང་བསྟན་འཕེལ་ལགས་ནས་གོ་སྒྲིག་ཚོགས་ཆུང་གི་ངོས་ནས་སྤྱི་ཡོངས་ཀྱི་ཕྱར་བ་གྲུ་འདེགས་གནང་མཁན་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་ཟེར་གི་ད་གསུང་བཤད་དེ་མ་སྙན་སྒྲོན་གནང་རོགས་གནང་། འོ། ད་དུས་ཚོད་ག་ལ་གང་འཚམ་འགྲོ་ས་འདུག་དེ་འདྲ་ཡིན་དུས་ད་ནམ་རྒྱུན་ནས་སྐར་མ་10་ཙམ་ཞིག་སྐད་ཆ་རེད་འདུག་དེ་སོང་ཙང་ད་ད་ལྟ་ཡང་འདི་ཁ་སང་ང་རང་ཚོའི་རེའུ་མིག་ནང་ལ་ད་སྐར་མ་5་ཙམ་མ་ཞིག་མི་འདུག་ད་དེ་ཡང་མ་རེའུ་མིག་དེ་ཡོད་ཚར་འདུག་དེ་འདྲ་སོང་ཙང་མདོར་བསྡུས་ཤིག་དངོས་གནས་བྱས་ན་ངས་སྐར་མ་10་ཙམ་ཚོད་འདྲ་བོ་ཅིག་ཟིན་བྲིས་དགའ་རོགས་ཤིག་བརྒྱབ་བཞག་ཡོད། མདོར་བསྡུས་ཅིག་རེ་བྱེད་ཐོག་སོར་ཅིག་ཡིན་ན་མདོར་བསྡུས་ཤིག་རྒན་དབང་ཕྱུག་རྡོ་རྗེ་མཚན་ཞུ་ཡ་བརྗེད་ཤག་རྒན་དབང་ཕྱུག་རྡོ་རྗེ་དེའི་ནང་ལ་ཡོད། ད་བཀའ་དྲིན་ཆེ་ཤོས་ནང་ལ་ངས་ཞུ་གི་ནམ་རྒྱུན་ནས་དཔེ་བརྩི་ས་དེ་ཡིན་ད། ཨོ་དེ་ནས་ཡོངས་རྫོགས་བསྟན་པའི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་ཐུགས་རྗེ་ཆེ་ཞེས་གཏམ་བཤད་ཞུ་ཡ་ཡིན། དེ་ནས་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་ཐོག་རྒྱལ་ཡོངས་བགྲོ་གླེང་གི་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་ཡོངས་ཀྱི་དགེ་བའི་བཤེས་གཉེན་ངེས་པ་དོན་གྱི་མཁས་དབང་དགེ་བཤེས་ཞི་ཐབས་མཁས་མཆོག་དང་། ཨ་ནི་བགྲོ་གླེང་ཚོགས་ཆུང་གི་ཚོགས་གཙོ། ཨ་ནི་དེ་ཡང་རེད། དེ་ནས་རང་གཞུང་སྡེ་ཚན་འགན་འཛིན་ཕྱག་རོགས་རྒན་དགེ་ དགེ་བཤེས་བློ་བཟང་རྒྱལ་མཚན་མཆོག། དེ་ནས་རྙིང་མའི་རང་གཞུང་གི་མཁན་པོ་ཨ་ནི་མཁན་པོ་བདུད་འཇོམས་རྣམ་རྒྱལ་མཆོག། རྒྱལ་ཡོངས་བགྲོ་གླེང་ཚོགས་འདུའི་ནང་ཕེབས་པའི་ཨ་ནི་མཁས་དབང་རྣམ་པ་དང་ཨ་ནི་ཚོགས་ཞུགས་པ་ཡོངས་ལ་ཚོགས་ཆུང་གི་ཚབ་ཞུས་ཏེ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་ནས་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་ཐོག་ལ་ད་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ང་ཚོ་ཚོགས་དགོས་ཡ། ད་འདིའི་ཐོག་ལ་ད་དང་པོ་ཨ་ནི་གང་ཟག་ད་ལྟ་རང་གཞུང་སྡེ་ཚན་འགན་འཛིན་ཨ་ནི་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་ནས་ཨ་ནི་འདུག་སེ་ཐུགས་ཁུར་བཞེས། ད་འདི་འདྲ་ཚོགས་དགོས་འདུག། དེ་འདྲ་སོང་ཙང་ཨ་ནི་འདི་ང་རང་ཚོའི་གི་རིགས་ཀྱི་བདག་པོ་མཆོག་ལ་ནི་གང་ཟག་དགོངས་སྐོར་ཞུ་ཡས་དང་འདི་ཚོ་ཚང་མ་ནང་ཨ་ནི་གཞུག་གུ་ཆོས་བརྒྱུད་ཁག་གི་ཨ་ནི་མཁན་པོ་བཞི་དེ་འདུག་སེ་དགོངས་པ་མཉམ་དུ་བཀའ་མོལ་གནང་བྱས་གྲོས་བསྡུར་གནང་བྱས་ཨ་ནི་ཡ་སློབ་སྤྱི་ལ་ཡ་བཅར་བྱས་ཨ་ནི་ཁ་ས་ཐག་ཆོད་པ་ཅིག་འདུག་སེ་བྱུང་འདུག། དེ་འདྲའི་རེད། ནི་གཞུག་གུ་འདི་གི་ཨ་ནི་བགྲོ་གླེང་གི་ད་ལྟ་དེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ལ་ཨ་ནི་འདུག་སེ་ཅིག་བགྲོ་གླེང་ཚོགས་ཡས་དེ་ཨ་ནི་བརྗོད་གཞི་དེ་ཡང་ད་ད་ལྟ་ང་ཚོ་ལྟ་བའི་ཐོག་ལ་གཙོ་བོ་ང་ཚོ་ལྟ་བའི་ཐོག་ལ་སློབ་སྦྱོང་བྱས་ཅིག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དཔེ་དགོངས་བཞེད་ཆེན་པོའི་ཐོག་ནས་ད་ལྟ་བ་མ་དེ་གཅིག་པ་མེད་པ་བྱས་ཉམས་མྱོང་གི་ཐོག་ནས་ཨ་ནི་སྒོམ་རྒྱག་དགོས་ཡས་དང་དེ་འདྲའི་ཐོག་ལ་ཡང་ནས་ཡང་དུ་བཀའ་སློབ་ཕེབས་པ་དང་། དེ་ནས་ང་རང་ཚོའི་རིགས་བདག་མཆོག་ལ་ཡང་ཨ་ནི་དེ་འདྲའི་ཡ་གི་སྐྱབས་མགོན་རིན་པོ་ཆེ་ཡར་བཅར་བའི་སྐབས་ལ་ནི་དེ་འདྲ་ཅིག་དགོས་པ་བཀའ་ཕེབས་པ་སོང་ཙང་། དེ་ནས་ང་ཚོ་སྒོམ་གང་ཟག་སྐྱོན་ཚུལ་གྱི་སྐོར་དེ་སྤྱིར་བཏང་ང་རང་ཚོ་སོ་སོ་སྒེར་གྱི་སོ་སོ་གི་དེ་སྒོམ་སྐྱོན་ཡ་འདྲ་བོ་དང་སོ་སོ་ཅིག་ཡོད་རེད། ཡིན་ན་ཡང་འཛིན་སྐྱོང་ཅིག་དང་དེ་འདྲའི་སྒྲིག་འཛུགས་ཅིག་གི་སྒོ་ནས་དེ་མེད་པ་སོང་ཙང་། འདི་འདྲའི་གི་ཐོག་ལ་དེ་འདྲ་ཅིག་གནང་བྱས། འོ་འདི་སོང་ཙང་ལྟ་བ་སྒོམ་པ་དེ་ནས་དེ་ལྟ་བ་སྒོམ་པ་འདིའི་ཐོག་ནས་ཨ་ནི་སྤྱོད་པ་ཡོང་ཡ་ད་ཚོ་ཡོང་གི་ར། འོ་འདི་འདྲ་ཡིན་དུས་གང་ལ་ལྟ་སྒོམ་སྤྱོད་གསུམ་ཐོག་ལ་འདུག་སེ་རེད་ཤག་ལྟ་སྒོམ་སྤྱོད་གསུམ་དེ་གལ་ཆེན་པོ་ཡིན་པ་དེ་དཔེ་ཆ་ཚང་གི་ད་སྙིང་དོན་སུ་རུ་ཆགས་བསྡད་ར། ཆོས་ཕུང་84000་གི་ད་སྙིང་དོན་སུ་རུ་སྡེ་སྣོད་གསུམ་འདི་གི་བརྗོད་བྱ་བསླབ་པ་གསུམ་ཟེར་འདུག་ཆགས་འགྲོ། ད་ང་རང་ཚོ་དཔེ་གང་ཟག་ཆ་ཚང་བསྡུས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འདི་འདྲ་སོང་ཙང་ང་རང་ཚོ་ཡིན་ན་ཡང་ད་འདི་ན་བརྗོད་གཞི་བདམས་པའི་སྐབས་ལ་ད་དཔེ་འདི་དུམ་བདེ་ཤོས་ཅིག་དཔེ་མན་ངག་འདྲ་བོ་ཧྲིལ་པོ་བསྒྲིལ་བསྡད་རྒྱུ་ཅིག་འདི་འདྲ་ཅིག་བརྗོད་གཞི་བསྡུས་པ་ཅིག་རེད་ཤག་འདི་ཡང་ང་རང་ཚོ་ཚང་མ་ཆོས་བརྒྱུད་ཡོངས་རྫོགས་པ་ཚང་མ་ཡི་ཨ་ནི་གང་ཟག་ལྟ་བ་ག་འདྲ་ག་འདྲ་རེད་ཟེར་ལ་དེ་དུམ་བདེ་བོ་ཅིག་སོ་སོ་བློ་ལ་ཉར་བདེ་བོ་ཅིག་འོ་འདི་འདི་འདྲ་ཡི་ཐོག་ལ་ནི་འདུག་སེ་ཅིག་བརྗོད་གཞི་འདུག་སེ་གདམ་རྒྱུ་འདུག་སེ་ཆགས་འདུག་སེ་ཞུ་ཡ་ཡིན། དེ་ནས་ད་མ་ཅིག་ནི་ད་ང་སྐབས་ཐོག་འདི་གང་ཟག་ཐུགས་རྗེ་ཆེ་ཡི་འདི་ནང་ལ་ད་ལྟ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ངོས་ནས་འདི་གསུང་གི་འདུག་ད་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ས་དེ་ད་ལྟ་གཙོ་བོ་ད་ལྟ་མཁན་པོ་བདུད་འཇོམས་རྣམ་རྒྱལ་ལགས་ནས་ད་ཕལ་ཆེ་བ་འདྲ་བོ་ཅིག་ཞུས་ཚར་སོང་། ད་འདི་འདྲ་སོང་ཙང་དམིགས་བསལ་གྱི་ཞུ་ཡ་དེ་ད་ལྟ་ཌོག་ཊར་བློ་བཟང་རྡོ་རྗེ་རབ་རིང་ལགས་ཁོང་ཆགས་བསྡད་ཡོད། ཁོང་གི་དངོས་གནས་ཁོ་རང་ཕྱག་ལས་གནང་སྟངས་དང་ཐོག་མའི་འཆར་གཞི་མ་འདུག་སེ་མ་བྲིས་ཡོང་ཡ་དང་ཕྱག་ལས་གནང་སྟངས་ཉམས་མྱོང་ཁོ་རང་གི་འདུག་ང་རང་ཚོའི་རྩ་བ་འདི་འདྲའི་བློ་ལ་ཟིན་པ་སྐྱོ་ཡོད་བཟོ་འདྲ་ཅིག་ཐག་ཐག་ཐག་ཟེར་འདིའི་ཤུལ་ལ་འདི་བྱེད་དགོས་འདི་བྱེད་དགོས་གོ་རིམ་ཉེ་བོ་ཞེ་པོ་ཅིག་འདུག་བ། ཨ་ནི་ང་ཚོ་ད་ལྟ་དཔེ་ཁུག་བཟོས་སྟངས་རེད། དེབ་ཆུང་འདི་འདྲའི་བཀྲམ་ཡས་དང་འདི་དམིགས་བསལ་གྱི་ད་དཀའ་ལས་ཆེ་ཤོས་ག་རེ་དཔྱད་རྩོམ་གྱི་ཐོག་ལ་ཡ་རུག་རུག་བཟོ་དགོས་ཡ་དང་འདིའི་ནང་ལ་ལུང་འཚོལ་དགོས་འདི་རེད། ང་རང་དངོས་གནས་སྐྱག་རྫུན་ཁོ་རང་གང་ཡང་མེད། ང་འདུག་དངོས་སུ་ཁོ་རང་མཐོང་བསྡད། ང་ཚོ་ཉིན་མཚན་དུས་དྲུག་ཟེར་འདི་ནང་ལོགས་ནས་ཉི་མ་གཅིག་འདུག་ལྟ་བ་དྲན་ན་དུས་གཅིག་ཙམ་མ་ཤི་ངལ་གསོ་སྐྱོན་ཡ་དུས་ཚོད་མེད་ཡོད་བཟོ་འདྲ་ཅིག་རྒྱུག་རྒྱུག་བ་ཁོ་རང་འདི་རེད་གནང་ནས་འདུག་བཞུགས་སོང་། འདི་སོང་ཙང་ད་ནི་དམིགས་བསལ་གྱི་འདུག་ཞུ་རོགས་བྱེད་ཟེར་གསུང་གི་འདུག་དངོས་གནས་ཞུ་དགོས་ཡ་རང་འདུག་ཆགས་ཏེ་འདི་སོང་ཙང་ཚོགས་ཆུང་གི་ཚབ་ཞུས་ནས་ཨ་ནི་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། འདི་ནས་ད་རང་ང་རང་ཚོ་གི་འདི་ནང་ལོགས་ལ་ད་གཙུག་ལག་སློབ་ཁང་གི་རིགས་བདག་རེད། རིགས་དྲུང་རེད། འདི་ཚོས་ད་མཐུན་འགྱུར་གནང་ཡས་དང་ཨ་ནི་བཀའ་སློབ་ལམ་སྟོན་འདི་ཚོ་དཔེ་མི་སྲིད་པའི་མ་ཡི་བུ་ལ་གདམས་པ་ནང་བཞིན་བྱས་ནས་ཨ་ནི་འདུག་སེ་ཡག་པོ་ཞུས་གནང་སོང་། ཨ་ནི་ད་ལྟ་གོང་དུ་ད་འདིའི་སྐོར་ལ་དམིགས་བསལ་རྒྱས་པོ་ཞིག་ལ་ཞུ་ཡས་མེད། གསལ་ཞིང་གསལ་བ་ཁ་སང་ཚོགས་ཐུན་དང་པོའི་སྐོར་ལ་ཉིན་དང་པོའི་ཚོགས་ཐུན་དང་པོའི་སྐབས་ལ་ད་ལྟ་ཚོགས་གཙོ་མཆོག་གིས་གསུངས་ཚར་སོང་། ད་ག་རང་མཐུད་པ་འདྲ་ཅིག་ཡིན། ད་ལྟ་དུས་ཚོད་མེད་པ་སོང་ཙང་འདི་ཞུ་ཡས་མི་འདུག་ད་འདི་ནས་ཕྱི་ལོགས་ནས་ད་མཁས་དབང་ཁག་ཕེབས་པ་འདི་འདྲ་རེད། ཨ་ནི་གཙོ་སྐྱོང་གནང་མཁན་རེད། གླེང་སློང་བ་རེད། དེ་ནས་རྩོམ་ཤོག་སྒྲོག་སྦྱང་ད་དམིགས་བསལ་གྱི་རྩོམ་ཤོག་སྒྲོག་སྦྱང་གནང་མཁན་འདི་ཚོར་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་དགོས་རེད་ཤག་དངོས་གནས་ཁོ་རང་རྩོམ་འདི་ཚོ་ཚང་མ་ད་ལྟ་ཚོགས་ཆུང་ནང་ལོགས་ལ་ང་རང་ཚོ་ཚོགས་བསྡད་པའི་སྐབས་ལ་ཡང་སེ་ཡང་སེ་སྐད་ཆ་སླེབས་བསྡད་ཀྱི་འདུག་དཀའ་ལས་ཞེ་པོ་ཅིག་བརྒྱབ་ཤག་ཟེར་ནས། དེ་བཀོད་པ་སྒྲིག་སྟངས་དང་གང་ཅིའི་ཐོག་ནས་ཞེ་པོ་ཅིག་སྐུ་ངལ་བསྐྱོན་འདུག་དུས་ཚོད་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ད་ཚོགས་ཡའི་དུས་ཚོད་ལ་འདི་བར་དུ་ལ་ད་ལྟ་འདི་གང་ཟག་ང་ཚོ་འདི་བར་དུ་ག་རེ་མཁྱེན་འདི་འདི་ར་གསུང་ཆོས་དང་འདི་ཚོ་མང་པོ་ཅིག་མཁྱེན་བསྡད་དུས་སྒང་ལ་འདི་འདྲའི་སྐད་ངས་མཁྱེན་སོང་། འོ་འདི་འདྲའི་འདྲ་ད་གུང་སེང་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད། ཡིན་ན་ཡང་དུས་ཚོད་ཐུང་ཐུང་ཅིག་ནང་ལ་སྐུ་ངལ་ཞེ་པོ་ཅིག་བསྐྱོན་ནས་འདི་འདྲའི་གནང་འདུག་ཨ་ནི་འདི་ཙམ་མ་ཟད་དེ་ལ་སྒྲོག་སྦྱང་གནང་ཡ་དང་ལན་འདེབས་གནང་ཡ་དངོས་གནས་ཁོ་རང་ མཁས་པའི་གི་རྩལ་ཐོན་པ་ཞེ་པོ་ཅིག་བྱུང་སོང་། འདི་ལ་ཨ་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་ཚབ་ཞུས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དྲི་བ་དྲིས་ལན་བཅས་ད་དྲི་བ་གནང་མཁན་རེད། ང་རང་ཚོ་མཁས་དབང་འདི་ནང་ལ་ཙམ་མ་ཟད་སློབ་གཉེར་བ་དེ་ཚོ་ཚང་མ་དེ་ཡག་པོ་བྱས་ནས་ཕེབས། ཨ་ནི་དངོས་གནས་གཟའ་ཉི་མ་དེ་བ་ཡིན་ན་ཡང་དཔེ་ཞེ་པོ་ཅིག་ཕེབས་བྱས་ང་རང་ཚོ་ན་དེ་གླིང་ག་དེ་འདྲ་ཕེབས་པ་ནང་བཞིན་གྲོང་རེ་རེ་བྱས་ནས་དཔེ་གསན་བཞུགས་སོང་། དེ་འདྲ་ཡིན་དུས་དེ་ཚོ་ཚང་མ་ལ་ཨ་ནི་གང་ཟག་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་དམིགས་བསལ་གྱི་ཉམས་མྱོང་གསུང་བཤད་གནང་མཁན་ད་ལྟ་མཁས་དབང་ཌོག་ཊར་དབང་ཕྱུག་རྡོ་རྗེ་ནེ་གི་ལགས་རེད། ཨ་ནི་དགེ་བཤེས་ད་ལྟ་བདག་དབང་གི་འདི་གང་ཟག་རྒན་ལགས་དགེ་བཤེས་དབང་འདུས་ལགས་རེད། ངག་དབང་འདུས་ལགས་ཞུ་ཡ་རེད། དེ་ནས་ད་ལྟ་སློབ་གཉེར་བ་འདི་ནང་ལོགས་ནས་ད་ལྟ་ཚོགས་གཙོ་ཟུར་པ་མིག་དམར་ལགས་ཁོང་རྣམ་པས་ཀྱིས་སོ་སོའི་གི་ཉམས་མྱོང་ཚོ་ཡག་པོ་གསུངས་སོང་། དེ་ཙམ་མ་ཟད་ད་ལྟ་གཞུག་མ་ག་འདྲས་བྱེད་དགོས་མེད་དང་འདི་གི་གང་ཟག་རེ་འདུན་འདི་འདྲའི་ཁ་ཤས་བཏོན་གནང་སོང་། ཡིན་ན་ང་རང་ཚོ་ད་ལྟ་དེར་ཐོ་བརྒྱབ་བཞག་ཡོད། ཨ་ནི་གཞུག་མ་འདི་འདྲའི་གང་འཛིན་སྐྱོང་ལ་ཞུ་དགོས་ན་རེད། ག་རེ་ན་འདི་འདྲས་ཅིག་ཞུ་གི་ཡིན་ཞུ་ཡ་ཡིན། འདི་བྱས་ད་འདི་ནས་ཕྱག་ལས་འདི་ནང་ལོགས་ད་ཕྱག་ལས་དངོས་སུ་ཡང་ང་རང་ཚོ་འདི་ད་ལྟ་གི་འདི་ནང་ལོགས་ལ་གོ་སྒྲིག་དང་ཚོ་རེད་དེ། ཡིན་ན་ཡང་དེའི་རྒྱབ་ལོགས་ལ་ཞལ་ལག་ཡིན་ན་རེད། དེ་ནས་གང་ཟག་དེ་ལ་གང་ཟག་ཡར་མར་གྲུབ་པ་གང་ཟག་མཁས་དབང་དེ་ཚོ་སྣེ་ལེན་ཞུ་ཡས་དང་། དེ་ནས་ད་ལྟ་དངོས་སུ་དེ་ལ་པར་ལེན་གྱི་ཕྱག་ལས་གནང་མཁན་དེ་འདྲ་མང་པོ་ཡོད། དེ་ཡིན་དུས་མཚན་སྨོས་སུ་སྨོས་སུ་མདོར་བསྡུས་མདོར་བསྡུས་ཀྱི་དུས་ཚོད་མེད་པ་སོང་ཙང་དེ་འདྲ་སོང་ཙང་ཏོག་ཙམ་ཅིག་གང་ཟག་བཟོད་གསོལ་གནང་རོགས་གནང་ཞུ་ཡ་ཡིན། དུས་ཚོད་ལ། དེ་ནས་ད་ཤིས་བརྗོད་སྐྱོར་མཁན་དེ་ལ་ཌོག་ཊར་དྷརྨ་དཏ་ཅ་ཏུར་ཝེ་དི་ཇི་ཁོང་དང་ཨ་ནི་གང་ཟག་སློབ་གཉེར་བ་བུ་མོ་དང་ཨ་ནི་གང་ཟག་དགེ་འདུན་པ་ཁག་ཅིག་ནས་ཤིས་བརྗོད་དེ་ཚོ་འདོན་གནང་སོང་། ད་ཁོ་རང་ཚོ་དུས་ཚོད་དེ་བཏང་དགོས་ར་སྦྱང་བྱས་འདི་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ལ་ང་ཚོ་ཟླ་བ་ཤར་པ་ལ་རེད། ཟླ་བ་ཤར་པ་ལ་ཁོ་རང་ཡང་དེ་ལ་མཆོད་པ་སྒྲིག་ཡས་དང་ཚོ་ཨ་ནི་ཤིང་སྡོང་ཉོ་ཡས་དེ་ཚོ་དཔེ་ས་མ་པགས་རས་དེ་བ་ལ་འགྲོ་རྩ་བ་ཆེན་པོ་རེད། དེ་འདྲས་སོང་ཙང་དེའི་ཐོག་ལ་ཡང་ཁོང་གིས་དཔེ་ཕྱག་ལས་ཧུར་ཐག་པ་དང་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཕྱི་ལོགས་ཀྱི་ཨ་ནི་མཁས་དབང་སྣེ་ལེན་ཞུ་མཁན་དེ་ལ་ད་ལྟ་དེ་ང་རང་ཚོའི་ད་ལྟ་དཔེ་མཛོད་སྡེ་ཚན་གྱི་དེ་ནས་རྒན་རྒྱ་བོ་ལགས་རེད། རྒན་རྒྱ་བོ་ལགས་ཁོ་རང་བྱས། དེ་ནས་རྒན་བསྟན་འཛིན་ཉི་མ་ལགས་བྱས། ཨ་ནི་ཌོག་ཊར་བཀྲ་ཤིས་ཚེ་རིང་ལགས་ད་ལྟ་ཚིག་མཛོད་སྡེ་ཚན་གྱི་ཨ་ནི་ཁོང་རྣམ་པས་ཡང་ད་མཁས་དབང་སྣེ་ལེན་ཞུ་ཡས་དང་དེ་ནས་བཞུགས་ས་དང་དེ་ཚོ་ཚང་མ་དེ་གནང་དགོས་ར། དེ་སོང་ཙང་སྣེ་ལེན་ཚོ་དཔེ་མི་སྲིད་ཡག་པོ་བྱུང་འདུག་འོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱི་ད་ལྟ་ང་རང་ཚོའི་ཨེམ་ཕིལ་གྱི་སློབ་གཉེར་བ་བསྟན་འཛིན་ཉི་མ་ལགས་དེ་ལ་མཁས་དབང་ཁག་གི་བཞུགས་ས་དེ་ཚོ་དེ་བྱས་དང་དེ་ནས་ཆབ་དེ་ཚོ་ཡར་མར་གོ་སྒྲིག་གནང་ཡས་དང་དེ་འདྲའི་ཐོག་ལ་ཡང་དཔེ་ཕྱག་རོགས་དཔེ་མི་སྲིད་ཡག་པོ་གནང་སོང་། དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཞུགས་ས་དང་དེ་ཚོའི་ཐོག་ལ་ད་ལྟ་གང་ཟག་ང་རང་ཚོ་རྒན་ངག་དབང་རྒྱལ་མཚན་ནེ་གི་དང་ཨ་ནི་པ་སངས་རྡོ་རྗེ་ལགས་རྣམ་པ་གཉིས་རེད། ཨ་ནི་འདིའི་ཐོག་ལ་ཁོ་ཚོ་བས་ད་ང་རང་ཚོ་ད་ལྟ་གདན་ས་ཁག་དེ་ལ་ན་འདི་རེད། གང་ཟག་ག་ཐང་གོ་ཆོད་ཟེར་སོ་རུ་ཆེ་ཕྱག་ལས་ག་རེ་ལ་ཡིན་ན་འདུག་སེ་ཕར་ཚབ་རྒྱག་དགོས་ཡ་སོ་རུ་ཆེ། དེ་སོང་ཙང་ངག་དབང་རྒྱལ་མཚན་ནེ་གི་ལགས་བྱས་པ་སངས་རྡོ་རྗེ་ལགས་ནི་ད་ལྟ་ང་ཁོ་རང་ཕྱག་བཟོ་ཡག་པོ་དང་དེ་འདྲ་ཡོད་དུས་སྒང་ལ་ང་ཚོ་ལག་ཁྱེར་དང་ཚོའི་ཐོག་ལ་བསྐྱོད་དོ། འོ་མཚན་བཀོད་བྲིས་ཡས་དང་ཚོ་ཚང་མ་ཁོང་གིས་གནང་རེད། འོ་དེ་འདྲ་ཡོད་དུས་ཁོང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་འདྲ་པར་ལས་སྡེ་ཚན་ནང་ལོགས་ལ་ང་རང་ཚོའི་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཁོ་རང་འགན་འཛིན་ཆགས་བསྡད་རེད། དེའི་མཉམ་དུ་ཨ་ནི་དཔལ་ལྡན་ཚེ་རིང་བྱས། དེ་ནས་རྡོ་རྗེ་འབུམ་བྱས། པར་རྒྱབ་ཡས་དང་བཤུ་ཡས་ད་ལྟ་ལས་ཀ་ད་ལྟ་ཚར་ཡོད་མ་རེད། ད་ལྟ་མུ་མཐུད་ནས་ད་དེ་བཤུ་ཡས་དང་དེ་ཡི་གང་ཟག་ཡོད་དེ་ནང་ལ་ཕབ་ཡས་དང་དེ་འདྲའི་ཕྱག་ལས་མང་པོ་བྱས་ར། དེ་འདྲས་སོང་ཁོང་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་ཨ་ནི་ཚོགས་ཁང་ད་ལྟ་དེ་ནང་ལོགས་ལ་འདུག་སེ་ཅིག་ཚོགས་ཁང་འདུག་སེ་སྡིངས་ཆ་བཟོས་ཡས་དང་སྙིང་རྗེ་བོ་ཡོད་དུས་སྒང་ལ་དེ་ལ་ད་ལས་ཀ་མང་ཤོས་སུ་རུ་ཆགས་འགྲོ་གི་འདུག་འོ་དེ་འདྲས་ཡོད་དུས་སྒང་ལ་དེའི་ནང་ལོགས་ལ། གཙོ་བོ་ཨིན་ཅར་ཇི་འདི་ནང་ལ་འདི་འདུག་འགན་འཛིན་འདི་ནང་ལ་རྒན་ཕུན་ཚོགས་རྡོ་རྗེ་ལགས་ཁོང་འདུག་འདི་ནས་འདི་ནང་ལ་ཇུས་འགོད་བྱེད་སྟངས་དང་གོ་སྒྲིག་བྱེད་སྟངས་འདིའི་ནང་ལ་ཨ་ནི་རྒན་དགེ་བཤེས་བློ་བཟང་ཡར་འཕེལ་ལགས། རྒྱ་གཞུང་རྒན་ལགས། རྒན་གྱིས་ཨ་ནི་གཙོ་བོ་ད་འདི་ནམ་རྒྱུན་ནས་བཀོད་པ་བྱེད་སྟངས་དང་ཚོ་ཞེ་པོ་ཞིག་མཁྱེན་རྒྱ་ཡོད་པ་དང་ཨ་ནི་སོ་ཉམས་མྱོང་ཡོད་དུས་སྒང་ལ་རྒན་གྱིས་འདུག་སེ་གནང་དུས་སྒང་སྟབས་བདེ་བོ་ཅིག་འདུག་སེ་ཅིག་འདི་གནང་སོང་། དེ་སོང་ཙང་རྒན་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནས་རྒན་ཀུན་བཟང་རྣམ་རྒྱལ་ལགས། རྣམ་རྒྱལ་ལགས་ད་ཁོང་རྒན་མེད་ན་ཕལ་ཆེར་ད་རྒྱ་གར་ལ་བསྐོ་ཡས་དང་ཚོ་དཔེ་མི་སྲིད་ཁག་པོ་རེད་འདུག་ཨ་ནི་རྒན་གྱིས་དཔེ་མི་སྲིད་པའི་འདི་གནང་སོང་། ག་རེ་ཟ། རྒྱ་གར་དེ་ཚོ་ཐ་ན་མེ་ཏོག་ཅིག་བཀོད་དགོས་ན་ག་རེ་ཡིན་ན་དུམ་བདེ་བོ་ཞེ་པོ་རེད་འདུག་ང་རང་ཚོ་རྒྱུག་ན་རྒྱུག་ཚར་ཡས་མི་འདུག་དུས་ཚོད་ཐུང་ཐུང་ཅིག་ནང་ལ་གོ་སྒྲིག་བྱེད་དགོས་དུས་སྒང་ལ་ད་ང་རང་ཚོ་ཚོགས་ཁང་གཡར་ཡས་དང་ག་རེ་ཡིན་ན་ཡང་དུས་ངེས་ཅན་ཅིག་ཡིན་དུས་སྒང་ལ་སྔ་ས་ས་ནས་དེ་བྱས་ཡོད་མ་ར། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དེ་བྱས་དང་། དེ་དང་མཉམ་དུ་ཨ་ནི་གང་ཟག་འགོ་དཔོན་ཅིག་རེད། དེ་ནས་ལས་རོགས་འདི་ན་ བཀྲ་ཤིས་སི་ཏཱ་ལགས་ཡོད་རེད། ཨ་ནི་ཁོང་ཚོ་ད་ལྟ་མེ་ཏོག་ཉོ་ཡས་དང་འདི་ཚོའི་ཐོག་ལ་ཕྱག་རོགས་ཡག་པོ་གནང་སོང་། ད་མཉམ་དུ་ད་ཕྱགས་མ་ཕྱགས་མཁན་འདི་ཚོ་རེད། སྙིང་རྗེ་ཁ་ཡོད་ལག་ཡོད་ཀྱི་ཕྱགས་མ་ཕྱགས་མཁན་འདི་ཚོ་དཔེ་ད་ལྟ་སྐད་བཏང་ནས་དཔེ་གཙང་མ་བཟོ་ཡས་དང་འདི་ཚོའི་ཐོག་ལ་ཁོང་ཚོ་གིས་དཔེ་མི་སྲིད་ཡག་པོ་བྱས་སོང་། ཅ་ལག་འོར་འདྲེན་བྱས་དང་ཚོ་དཔེ་འདི་གང་ས་འཐུས་ཚང་ཡག་པོ་དཔེ་བྱུང་སོང་ཟེར་ཞུ་ཡས་ཡིན། ཨ་ནི་ཁོང་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ད་དེ་ནས་རྩིས་པ་དེ་རེད། རྩིས་པ་དེའི་ནང་ལོགས་ལ་ད་ལྟ་ཤྲི་ཀེ་ཨེན་ཤུག་ལ་ཇི་བྱས། དེ་ནས་ཤྲི་ཨ་ནན་ཀུ་མར་ཇི། ཁོང་ད་ཞེ་དྲག་མང་པོ་ད་བསྡད་ཡོད་མ་རེད། ཡིན་ན་ཡང་དཔེ་གུ་ཡངས་པོའི་ཐོག་ནས་ད་ལོ་ད་གཙོ་ཆེ་ཤོས་ད་ང་རང་ཚོའི་ཌོག་ཊར་བློ་བཟང་རྡོ་རྗེ་རབ་གླིང་ལགས་ཁོང་གི་བཀའ་དྲིན་རང་རེད། ཨ་ནི་དཔེ་བཀའ་མོལ་གནང་སྟངས་དང་ཁྲིམས་ཀྱི་ཐོག་ནས་འདུག་ཏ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 ག་ཡོད་དུས་ཨ་ནི་དཀའ་ངལ་མེད་པར་དཔེ་མི་སྲིད་ཡག་པོ་གདོང་བདེ་པོ་ཞིག་བྱུང་སོང་ཟེར་ཞུ་ཡས་ཡིན། དེ་ནས་ད་ཞལ་ལག་དང་དེ་ཚོའི་ནང་ལོགས་ལ་རྒན་པད་མ་ཆོས་ལྡན་ལགས་འགན་འཛིན་བྱས། དེ་ནས་ད་ལྟ་བི་ཇེ་ར་ཇི་ར་བ་ཇ་ཅཱ་ར་ཡ་ར་བི་ཀེ་བྲིས་འདུག་བ་ཇ་ཅཱ་ར་ཡ་ཁོང་རེད། བི་ཇེ་ར་ཇི་ཁོང་རང་བྱས། ཁོང་བྱས། ཨ་ནི་ཁོང་གི་ལས་རོགས་ལ་རྒན་བསྟན་འཛིན་ནོར་བུ་ལགས་དང་རྒན་གཞན་ཕན་ལགས་བྱས། འདི་བྱས། ཨ་ནི་ད་ལྟ་ད་ཞལ་ལག་འདིའི་ཐོག་ལ་ཡང་རྒན་པད་མ་ཆོས་ལྡན་ལགས་ཁོང་རྣམ་པ་ཚོ་དཔེ་མི་སྲིད་ད་ང་རང་ཚོ་གདོང་བདེ་པོ་ཞིག་དམིགས་བསལ་གང་ཡང་མི་འདུག་ཨ་ནི་ད་ལྟ་འདི་ལ་ཁ་ས་དགོངས་སྐོར་ཞུ་ཡས་མང་པོ་ཡོད་པ་དང་། ཨ་ནི་དཔེ་ཁྲིམས་འདྲ་བོ་གཏན་འབེབས་བྱས་དང་རྒྱའི་སྒོར་མོ་ད་འདི་ལ་ཤོག་བུའི་ཐོག་ནས་ཡིག་ཐོག་ཐོག་ནས་ཞེ་པོ་མང་པོ་འགྲོ་དགོས་ཀྱི་འདུག་དེ་འདྲའི་དུས་དེ་འདྲའི་རང་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་ད་ལྟ་ཡིན་ན་ད་རྩིས་འགོ་སྒོ་མ་རྒྱག་བར་དུ་ཁོ་རང་ཚོ་དེ་རྩིས་རྒྱག་ཡ་ལ་སོགས་པ་མང་པོ་ཞིག་ཡོད་ར། འོ་འདི་ལ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནས་ལྟོ་ཚང་རྒན་བདག་ངོས་ནས་ཨ་ནི་སློབ་ཕྲུག་ཚོའི་ཆེད་དུ་ཨ་ནི་གསོལ་ཇ་དང་ཞལ་ཏོག་ཨ་ནི་དེ་ཚོ་གང་ས་གོ་སྒྲིག་གནང་ཡ་དེ་ཚོ་འདི་གནང་ཡ་རེད། འདི་སོང་ཙང་ཁོང་ཚོ་ལྟོ་ཚང་རྒན་བདག་དང་དེ་གང་ས་རྒན་བདག་རོགས་པ་ཡོངས་རྫོགས་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་དངུལ་ཙམ་ཞིག་ལྷག་མི་འདུག་དེ་ནས་ད་འདི་རེད་ཤག་གློག་ཀླད་སྡེ་ཚན་ནས་ར། ད་ང་ཚོ་ད་ལྟ་མཁས་དབང་ཁག་གི་དཔྱད་རྩོམ་ད་རེ་ཞིག་ཐོག་ལ་ཡ་བསྟན་ཡ་དང་། ད་འཕྲུལ་ཆས་མང་པོ་ཅིག་ཕར་སྐྱེལ་དགོས་ཡ་དང་། དེ་འདྲའི་འགན་མང་པོ་ཅིག་ཡོད་ར། འཕྲུལ་ཆས་འདི་ཚོ་ཉར་ཚགས་བྱེད་དགོས་ཡ་དེ་འདྲའི་ཐོག་ལ་ཨ་ནི་རྒན་བསྟན་འཛིན་ཚེ་རིང་ལགས་འགན་འཛིན་བྱས། ཁོང་བྱས། ཨ་ནི་ནི་རང་ཀར་པཱན་ཌེ་ཇི། ཁོང་རྣམ་པ་གཉིས་རེད་འདུག་ཨ་ནི་ཁོང་རྣམ་པ་གཉིས་ལ་ད་འདི་གང་ས་དུས་ཚོད་ལ་ཏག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 ་འདུག་ཡོད་པ་དང་། ཨ་ནི་བར་ཆད་མེད་པ་ཡག་པོ་དཔེ་བྱུང་སོང་། འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་འདི་རེད། ད་འདི་ནས་ཁ་ས་གལ་ཆེ་ཤོས་ང་རང་ཚོ་ཡང་ད་ལྟ་གལ་ཆེན་པོ་གཅིག་ལ་ང་རང་ཚོ་དེ་ནས་སུ་བྷ་ཤི་ཡོད་ར། སུ་བྷ་ཤི་ཁོང་དེ་ད་ལྟ་འདི་རེད། ད་གང་ས་དེ་ལ་མའིག་འདི་ཚོ་ཡིན་ན་རེད། དུས་ཚོད་ང་རང་ཚོ་ཆུ་ཚོད་9་པ་ལ་ཚོགས་ཡ་ན་8་པ་ཚོ་ལ་སླེབས་བྱས། ཨ་ནི་འདི་ཆས་དགོས་ཡ་ད་དཔེ་ཆ་ཚང་ཏག་ཏག་བཟོས་དགོས་ཀྱི་འདུག་སྔ་ས་ནས་ཡོང་བྱས་འདི་འདྲས་དུས། ལགས་སོ། ད་འདི་ངས་ད་བོད་སྐད་ནང་མདོར་བསྡུས་ཅིག་འོ་འདི་སོང་ཙང་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། संप्रदाय की ओर से 3 दिन शील समाधि और प्रज्ञा के राष्ट्रीय संगोष्ठी के कार्यक्रम में माइक सिस्टम के कर्तव्य को ठीक से निभाने के लिए सुभाष को भी धन्यवाद। ཁོང་ཞུ་བསྡད་ན། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། འདི་བྱས། དེ་ནས་གང་ས་ང་རང་ཚོ་ད་ཚོགས་མི་ནང་ལོགས་ལ་ད་ཐུགས་རྗེ་ཆེ་ཟེར་ད་ལྟ་རྒན་མཁན་པོ་དོན་གཅོད་རྣམ་རྒྱལ་ལགས་ཀྱིས་ཏོག་གསལ་པོ་བྱས་ནས་གསུངས་གནང་སོང་། ཨ་ནི་ད་ལྟ་ཕྱག་ལས་གནང་མཁན་ནང་ལོགས་ལ་ད་ང་རང་ཚོ་ཡིན་ན་ཕ་གང་ས་ཐུགས་མཐུན་པོ་ར། གཅིག་གིས་གཅིག་ལ་དཔེ་མི་སྲིད་པའི་ག་རེ་ཟ་ལས་ཀ་ཡིན་ན་གཅིག་གིས་གཅིག་ལ་ག་རེ་ཟ་གཅིག་ཅ་ལག་ཅིག་དབོར་ཡ་ཡིན་ན་རོགས་པ་བྱེད་ཆོག་ཆོག་ཅིག་དང་། ཕར་ཚུར་གྲོས་དྲིས་ཆོག་ཆོག་གཅིག་གིས་གཅིག་ལ་དཔེ་ག་རེ་ཟ་ཐུགས་ཁུར་འདྲ་བོ་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་གཙོ་ཆེ་ཤོས་དེ་འདྲ་ཡིག་འབྲེལ་དང་འདི་འདྲ་བྱས་ཏེ་རྒན་ད་ལྟ་སྐད་སྒྱུར་སྡེ་ཚན་འདིའི་ནང་ལོགས་ནས་འདི་རེད། ཡེ་ཤེས་དབང་འདུས་ལགས་ཁོང་བྱས། ཁོང་བྱས་ད་ལྟ་རྒན་གསང་སྔགས་བསྟན་འཛིན་ལགས་ཀྱིས་ཨ་ནི་འདུག་སེ་མདོ་འཛིན་པ་གནང་ཡས་དང་དེ་ལ་སོགས་པ་བྱས། འདི་ནས་ད་ལྟ་ད་མེ་ཡར་སིང་བྱས། དེ་ནས་འོ་འདི་ཚོ་འོ་འདི་ཚང་མ་ལ་ད་ཚང་མ་ད་ང་ཚོ་དམིགས་བསལ་ཞུ་མི་དགོས་པ་བྱས། ཨ་ནི་ཚང་མ་ལ་ད་མདོར་བསྡུས་ན་ང་རང་ཚོའི་འདི་ན་ཚོགས་ཆུང་ངོས་ནས་ད་མིང་གསལ་བ་དང་མི་གསལ་བ་མང་པོ་ཡོད་ལ། རྒྱབ་ལོགས་ལ་ད་ལྟའི་ཆད་པ་དེ་འདྲ་མང་པོ་ཡོང་གི་རེད། དེ་སོང་ཙང་ཚང་མ་ལ་ད་ཐུགས་རྗེ་ཆེ་ཟེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་འདི་ནས་གསལ་བཤད་ཅིག་ཞུ་ཡ་ལ། ད་ཡང་ང་རང་ཚོ་ཉམས་མྱོང་དང་ཚོ་ཞན་པའི་རྐྱེན་གྱིས་ཡང་འདི་ན་ཚོགས་ཆུང་ངོས་ནས་ད་གང་ཡོང་ཅི་ཡོང་འདྲ་འདུག་ཟེར་བའི་སྐད་ཆ་རེད་དེ། ཡང་ཉམས་མྱོང་སོགས་དེ་འདྲ་མེད་དུས་སྒང་ལ་དེ་འདྲའི་འཐུས་ཤོར་འགྲོ་བ་འདྲ་བོ་དང་། ཨ་ནི་དུས་ཚོད་དང་དེ་ཚོ་ལ་ཏོག་ཙམ་འཐུས་ཤོར་འགྲོ་བ་འདྲ་བོ་དང་། ཡང་དེ་འདྲས་ཀྱི་སོ་སོ་ལ་ཡང་ཏོག་ཙམ་ཅིག་ཚིག་རིང་ཐུང་འདྲ་བོ་དེ་བྱུང་ཡོད་ན་དེ་ཚོ་ལ་ནི་བཟོད་གསོལ་ཞུ་ཡ་ཡིན། ཨ་ནི་མཐའ་དོན་ཞུ་རྒྱུ་དེ་ལ་ད་རང་ཅག་རྣམས་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པ་རྒྱལ་བ་དོན་གྱི་བདག་པོ་ཞི་བདེའི་དེད་དཔོན། ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་མཁའ་མཉམ་ཡོངས་ལ་ཁྱབ་པ་དང་། ད་འཛམ་གླིང་གི་ད་གཅེས་ནོར་དུ་ངོས་འཛིན་ཐུབ་པ་དེ་བོད་བརྒྱུད་ནང་བསྟན་འདི་ཆགས་བསྡད་རེད། བོད་བརྒྱུད་ནང་བསྟན་འདི་ང་ཚོ་ད་གསུང་ས་འདྲ་བོ་དང་དེ་འདི་ཨ་ནི་བོད་དེ་ཆགས་པ་སོང་ཙང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། དེ་ནས་སྤྱིར་བསྟན་པ་རྒྱས་པ་དང་ཨ་ནི་སྒོས་སུ་གཙུག་ལག་སློབ་ཁང་འདི་དམིགས་ཡུལ་དང་མཐུན་པའི་དཔལ་ཡོན་ཡར་ངོའི་ཟླ་བཞིན་འཕེལ་བའི་ཨ་ནི་སྨོན་འདུན་ཤུགས་དྲག་དང་བཅས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་བ་ནང་བཞིན་རེད། ཐ་མ་ཐ་མ་དེ་དང་ང་རང་ཚོ་དེ་བསྔོ་བ་ཅིག་མདོར་བསྡུས་ཅིག་འདོན་ན་བསྔོ་བ་ཅིག་བཀྲ་ཤིས་ཅིག་དེ་བྱས་ན་དྲན་སོང་། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ད་དཔེ་མི་སྲིད་པའི་ད་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་བཟོ་འདྲ་ཅིག་འདུག་ཆགས་བསྡད་རེད། ཚང་མ་མཉམ་འཛོམས་བྱས་ནས་འདི་ལ་གང་ཟག་འདི་ཡིན་དུས་ང་ཚོ་བསྔོ་བ་སྨོན་ལམ་ཅིག་འདུག་གནང་ན། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཐུགས་རྗེ་ཆེ།